རང་ཨེ་བཀྲ་ཤིས་འགོ་འཛུགས་མཛད། དེ་ནས་ནང་ཁུལ་ག་སྐྱབས་མགོན་ཆེན་པོས་མར་མེ་ཕུལ་ལ་མཛད་དེ། དེ་ནས་ནང་སོ་མ་བཞུགས་ས་མཛད་མཁན་ཐུབ་དབང་རིན་པོ་ཆེ་གཙོ་འཁོར་གསུམ། གུ་རུ་རིན་པོ་ཆེ། སྒྲོལ་དཀར། ཡང་པཎ་གྲུབ་17ནི་སྐུ་ཐང་བཞུགས་ས་དེ་ནོག། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོ་སྒྱུར་བའི་འདྲེན་པ་མཆོག། ནཱ་ག་དྲི་མེད་སེལ་བའི་ལམ་སྟོན་མཆོག། པདྨའི་སྤྱན་དང་འདྲ་བའི་སྐྱབས་ཀྱི་མཆོག། ཞི་བདེའི་དེད་དཔོན་ཁྱེད་ལ་མགོ་ཕྱག་འཚལ། འཕགས་མཆོག་སྤྱན་རས་གཟིགས་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་གཞན་དབང་ལས་རང་ཅག་ཁ་བ་ཅན་པ་རྣམས་ཀྱི་མགོན་སྐྱབས་བླ་ན་མེད་པ་ལྷ་རྗེ་སྲིད་ཞིའི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་འགོ་པའི་དོན་གྱི་སླད་དུ་མཚན་ཡོངས་སུ་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་དཔལ་དང་པོ་མཆོག་ལ་ཁྲིགས་སེ་སྐྱབས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་དང་སེར་སྐྱ་ཕྱི་ནང་ཡོངས་ཀྱིས་ཇི་ལྟར་གསོལ་བ་འདེབས་པ་བཞིན་ཐུགས་བརྩེ་བ་ཆེན་པོས་ཞལ་གྱིས་བཞེས་ནས་གོང་ས་མཆོག་ལ་དྭགས་དབྱར་ཆོས་ཆེན་པོའི་ཐེངས་བཞི་པའི་སྐབས་ཁྲི་དགོན་ཚུལ་ཁྲིམས་རྣམ་དག་གླིང་དུ་ཞབས་སོར་བཀའ་དྲིན་བསྐྱངས་པའི་སྐལ་བཟང་ཐོབ་པ་ལ་ངས་དམ་ཚིག་གཡོ་བ་མེད་པ་སེར་སྐྱ་མི་མང་རྣམས་ཀྱི་ཚབ་ཞུས་ཏེ་གོང་ས་མཆོག་ལ་ལུས་རྒྱ་བསྐྱེད་དེ་ཕྱག་འཚལ་སྐྱབས་སུ་མཆིའོ། དྲིན་ཅན་རྩ་བའི་བླ་མ་མཁྱེན། བཀའ་ཟེར་རྒྱུ་དེ་ནས་ཐོག་མ་དེ་ནས་ཁྲི་དགོན་ཚུལ་ཁྲིམས་རྣམ་དག་གླིང་གི་དབྱར་ཆོས་ཆེན་པོའི་དབུ་འབྱེད་མཛད་སྒོ་ཚོགས་གཙོར་དེ་ནས་མངའ་གསོལ་བ་ལ་དེ་ནས་རིན་པོ་ཆེ་ཁྲིགས་སེ་རིན་པོ་ཆེ་མཆོག་ནས་དེ་ནས་མཎྜལ་རྟེན་གསུམ་དང་བུང་ཐག་བཀྲ་ཤིས་པའི་མཇལ་དར་ཕུལ་ཏེ་གོང་ས་མཆོག་ལ་དེ་རིང་ངས་ཚོགས་གཙོ་མཛད་བཅུག་ཅེས་ལ་ཞུ་བ་དེ་ནས་ང་དེ་ནས་ང་ད་ཞུ་བ་ཕུལ་ཏེ་ནོག་ཅུ་སྐྱོད་པ་སང་ན་དེ་ནས་དེ་རིང་ང་ད་སྐྱབས་རྗེ་རིན་པོ་ཆེ་མཆོག་ནས་དེ་ནས་རིན་པོ་ཆེ་མཆོག་ག་མཎྜལ་རྟེན་གསུམ་དང་བུང་ཐག་མཛད་སྒོ་ཡི་ཚོགས་གཙོ་དེ་ནས་མངའ་གསོལ་ལ་མཛད་དེ་ནོག་ཅུ། དེ་ནས་ཀ་ས་ཅུ་ཡི་སྟེང་ནས་དེ་ནས་ང་ད་བདེན་པ་ལ་ཀ་ས་ཡི་སྟེང་ནས་ཅུ་བླ་མ་མཁྱེན། ལ་དྭགས་པ་སྔོན་དུས་ནས་ཕར་ལ་རྟགས་རྟེན་འབྲེལ་ལ་ཚིག་གན་ཅིག་འདུག། བླ་མ་མཁྱེན། བླ་མའི་མཆོད་སྟོན་རྒྱལ་པོའི་དགའ་སྟོན་བཀྲ་ཤིས་པའི་དུས་སྐབས་ཅི་ཞིག་ཡིན་ནའང་དཀར་ཕྱོགས་ཀྱི་ལྷ་360། མཆོད་པའི་ཡང་ལྷ་ལྔ་360་དང་མཉམ་དུ་འགོ་འཛུགས་མཛད་འདུག། བླ་མ་མཁྱེན། ངས་ལ་དྭགས་སི་རོལ་དབྱངས་པ་མཁས་པ་གཙོ་བོ་སྐུ་ཞབས་བསོད་ནམས་བཀྲ་ཤིས་དང་གྲུབ་པ་ཁོང་ལ་ཞུ་བ་ཕུལ་ལད། བཀྲ་ཤིས་པའི་ལྷ་ལྔའི་ཡང་རོལ་ལ་མཛད་ཅེས་ཏེ་ཞུ་བ་ཕུལ་ལེན། རོལ་དབྱངས་པ་མཁས་པ་ལྷན་རྒྱས་ལ། ཐུགས་རྗེ་ཆེ། རོལ་དབྱངས་པ་ལྷན་རྒྱས་ལེ། ད་གོ་མ་དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདུ་ཁང་རབ་གནས་དབུ་འབྱེད་བྱིན་རླབས་དང་རྟེན་འབྲེལ་སྣང་གསལ་མར་མེ་ཞལ་ཟས་དེ་ནས་ང་ད་མཛད་གྲུབ་སྟེ་ཡིན་ནོག་ལེ། ད་ངས་དེ་ནས་ཁྲི་དགོན་དབྱར་ཆོས་ཆེན་མོའི་ཐེངས་བཞི་པའི་ཚོགས་གཙོ་བོད་གངས་ཅན་ལྗོངས་དང་ལ་དྭགས་མཚོན་ཧི་མ་ལ་ཡའི་མེན་ཏོག་གང་ལ་ཕོག་པའི་ལྷ་སྐལ་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་འཕགས་མཆོག་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་མཆོག་ལ་སྒོ་གསུམ་གུས་པ་སྔོན་དུ་འགྲོ་བའི་ཐོག་ནས་དེ་རིང་འདིར་ཕེབས་པའི་སྐུ་མགྲོན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རི་རྫོང་ཞི་སྤྲུལ་དཔལ་བཟང་པོ་མཆོག་དང་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་གཙོས་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་སྤྲུལ་རྣམས་དང་ཕྱོགས་ཕན་ཚུན་ནས་སྐྱོད་པའི་མཁན་པོ་དགེ་བཤེས་བླ་མ་དབུ་ཆོས་དགེ་འདུན་རྣམས་དང་བཙུན་མ་ལྷན་རྒྱས། མཁས་དབང་ལྷན་རྒྱས། ལ་དྭགས་ཀྱི་ཆོས་དང་སྲིད་ཀྱི་སྒོ་སྐྱོང་ལྷན་རྒྱས། གཞུང་གི་དཔོན་པོ་ལྷན་རྒྱས། གཞུང་གི་དེ་ནས་དཔོན་པོ་ལྷན་རྒྱས། བོད་ཀྱི་སྐུ་ངོ་གཙོས་པའི་བོད་མིའི་ལས་བྱེད་པ་རྣམས་དང་སློབ་གྲྭ་སོ་སོ་དབུ་འཛིན་སློབ་སྤྱི་སློབ་ཕྲུག་ལྷན་རྒྱས། མི་མང་སྐྱ་སེར་ཚང་མ་ལ་སྐྱབས་རྗེ་མཁན་པོ་རིན་པོ་ཆེ་དང་དབྱར་ཆོས་ཚོགས་ཆུང་གི་ཚབ་ཞུས་ཏེ་རང་རང་གི་དུས་ཚོད་རིན་ཅན་ཀུན་ཕིང་ང་མཛད་དེ་དེ་རིང་དབྱར་ཆོས་ཆེན་པོའི་རྟེན་འབྲེལ་མཛད་སྒོ་ལ་ཕེབས་ཅེས་ལ་ལྷན་རྒྱས་ལ་ལག་གཉིས་ཐལ་མོ་སྦྱར་ཏེ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཀ་ས་ཇུ། ཡི་སྟེང་ནས་ངས་ལ་དྭགས་བོད་ཁྱིམ་རོལ་ཆའི་སྡེ་ཚན་བསྟན་འཛིན་ཆོས་དབྱངས་དང་གྲུབ་པ་ཀུན་ལ་ཞུ་བ་ཕུལ་ལད། རྒྱ་གར་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་རོལ་དབྱངས་དང་བཅས་པའི་གསལ་ཅེས་ལ་ཞུ་བ་ཕུལ་ལད། ལ་དྭགས་བོད་ཁྱིམ་རོལ་ཆའི་སྡེ་ཚན་ལས་ཚང་མ་བཞེངས་ས་ས་ཇུ། ཐུགས་རྗེ་ཆེ། ལ་དྭགས་བོད་ཁྱིམ་འཕྲུལ་ཆས་སྡེ་ཚན་ལ། ཨི་སྟེང་ནས་དེ་ནི་ངས་ཞུ་བ་ཕུལ་ལད། ཁྲིག་སེ་དགེ་འདུན་པ་རྣམས་ནས་བཀྲ་ཤིས་པའི་ཤིས་བརྗོད་གསུང་བ་གནང་རྒྱུ་ཁྲིག་སེ་དགེ་འདུན་ལྷན་རྒྱས་ལས། ཐུགས་རྗེ་ཆེ། དགེ་འདུན་པ་ལྷན་རྒྱས་ལ། ད་ཞུ་ཡི་སྟེང་ནས་ང་ད་གོང་ས་མཆོག་གིས་འཛམ་གླིང་ཞི་བདེའི་ཆེད་དུ་ལམ་སྟོན་རྨད་དུ་བྱུང་བར་མཛད་པ་ལ་བརྟེན་ནས་འཛམ་གླིང་ཆེས་མཐོ་མི་སྣ་མཁས་དབང་རྣམ་དཔྱོད་དང་ལྡན་པའི་སྐྱེ་བོ་རྣམས་ཀྱིས་མངོན་སུམ་དུ་མཆོད་ཡུལ་དང་གཙུག་རྒྱན་དུ་གྱུར་ཏེ་གོང་ས་མཆོག་ལ་འཛམ་གླིང་ཞི་བདེ་ནོ་བེལ་གཟེངས་རྟགས་སོགས་གཟེངས་རྟགས་གྲངས་155་ཕུལ་ནས་འཛམ་གླིང་ས་སྟེང་གི་ཞི་བདེའི་དེད་དཔོན་དུ་མངའ་གསོལ། དེ་ལྟར་ད་ལན་ལ་དྭགས་ཁྲིག་སེ་དགོན་སྡེ་ལྷ་སྡེ་མི་སྡེ་ཕྱི་ནང་ཡོངས་ནས་ས་སྟེང་རྒྱལ་ཐང་གི་ཡོངས་རྫོགས་ཀྱི་མངའ་བདག་སེང་ལྡན་གངས་ལྗོངས་སྣོད་བཅུད་ཆོས་སྲིད་གཉིས་ཀྱི་དོན་གྱི་བདག་པོ་འགྲོ་རྣམས་མཐའ་མེད་འཁོར་བའི་རྒྱ་མཚོ་ལས་སྒྲོལ་བའི་དེད་དཔོན་ཆེན་པོ། ལྷག་པར་དུ་རང་ཅག་ལ་དྭགས་པ་མང་ཡུལ་མཚོན་ཧི་མ་ལ་ཡའི་རྣམས་ཀྱི་འཕྲལ་ཡུན་ཕན་བདེའི་འབྱུང་གནས་ཡིད་བཞིན་གྱི་ནོར་བུ་མཆོག་བསྟན་པ་དང་འགྲོ་བའི་དཔུང་གཉེན་དམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཕྱིར་གཞན་དོན་ལྷུན་གྱིས་གྲུབ་ཕྱིར་བྱམས་བརྩེ་གསེར་གྱི་གཟེངས་རྟགས་འདི་ཁྲིག་སེ་རིན་པོ་ཆེ་མཆོག་ནས་སྐུ་ཡི་གྱ་སྟོན་རྟེན་འབྲེལ་དང་འབྲེལ་བཀའ་དྲིན་རྗེས་དྲན་གྱི་འབུལ་རྫས་གཟེངས་རྟགས་རིན་པོ་ཆེ་མཆོག་ནས་ཕུལ་ལ་མཛད་ཅེས། གོང་ས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་བདེ་ལེགས་དང་མཉམ་དུ། དེ་ནས་ངས་ཨི་སྟེང་ནས་སྐྱབས་རྗེ་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཞུ་བ་ཕུལ་ལད། རིན་པོ་ཆེ་མཁྱེན། དེ་རིང་མཛད་སྒོ་དང་འབྲེལ་བའི་བཀའ་སློབ་གསུང་བཤད་སྩལ་ཅེས་ལ་རིན་པོ་ཆེ་མཆོག་ག་ཞུ་བ་ཕུལ་ལེན། སྐྱབས་རྗེ་མཁན་པོ་རིན་པོ་ཆེ་མཆོག། ཚངས་པའི་གསལ་རྫོགས་ལྟ་ན་སྡུག་པའི་སྐུ། དྲི་ཟའི་གུར་གུམ་སྒྲོག་རྩེ་ཉམས་ལྡན་གསུང་། རྣམ་རྟོག་དྲ་བ་གཅོད་པའི་མི་གཡོ་ཐུགས། གསང་གསུམ་ཆེ་བའི་བདག་ཉིད་ཤཱཀྱའི་སྤྲུལ། སྙིང་རྗེའི་གཏེར་ཆེན་སྤྱན་རས་གཟིགས་ཀྱི་མགོན། མཁྱེན་རབ་དབང་ཕྱུག་འཕགས་པ་འཇམ་པའི་དབྱངས། ཕྲིན་ལས་ལྷུན་གྲུབ་གསང་བདག་རྡོ་རྗེ་འཛིན། རིགས་གསུམ་གཅིག་ཏུ་གངས་ཅན་མགོན་ལ་འདུད། འཛམ་གླིང་སྐྱེ་འགྲོ་ཞི་བའི་དེད་དཔོན་མཆོག། མྱིག་ཏུ་ལོང་བ་གདུལ་བྱའི་མིག་གཅིག་པུ། གངས་ཅན་འགྲོ་བའི་འཕྲལ་ཕུགས་རེ་བའི་སྐྱབས། མཇལ་ན་ངོམས་པའི་སྐྱབས་མགོན་ཁྱེད་ལ་འདུད། ཅེས་པའི་མཆོད་བསྟོད་རྒྱས་པའི་ཞལ་བཟང་གི་མདུན་ལེགས་པར་བསུས་ནས་གང་བླང་བར་བྱ་བ་ནི། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པའི་འཛམ་གླིང་ཞི་བའི་དེད་དཔོན་སྤྱི་ནོར་གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག། འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག། སྐྱབས་རྗེ་གླིང་སྤྲུལ་རིན་པོ་ཆེ། བླ་སྤྲུལ་དགེ་བཤེས་མཁན་པོ་བཅས་པའི་དགེ་འདུན་འདུས་པ་རྒྱ་མཚོ་ཚོགས་ཀྱི་མཚན་སྙན་རིན་པོ་ཆེ་ཆེ་དྲུང་དུ་བསྡུས་ཏེ་ཞུ་གསོལ་འདེབས་ཉིན། དུས་དང་རྣམ་པ་ཀུན་ཏུ་རང་ཅག་གདུལ་བྱ་རྣམས་ལ་འཕྲལ་ཕུགས་གཉིས་སུ་ལེགས་ཚོགས་ཀྱི་སྒོ་དུ་མར་དམིགས་ཏེ། ས་གནས་འདིའི་ལ་དྭགས་སུ་ཆོས་ལུགས་རིས་མེད་ཀྱི་མཁན་པོ་དགེ་བཤེས་དང་ཤེས་ཡོན་ཅན་མང་དག་ཅིག་གདན་འཛོམས་པའི་ཆོས་ཀྱི་བགྲོ་གླེང་གི་གར་སྟེགས་ཤིག་ངེས་པར་དུ་དགོས་པའི་བཀའ་དགོངས་གནང་དོན་བཞིན། ལོ་ངོ་བཞིའི་སྔོན་ནས་ཆོས་ཀྱི་བགྲོ་གླེང་གི་གར་སྟེགས་ཤིག་གི་ལས་འགོ་ཚུགས་ཅིང་། འདི་ལ་དབྱར་ཆོས་ཆེན་མོའི་མིང་བཏགས་ནས་ད་བར་ལོ་གསུམ་ཙམ་སོང་ཟིན་ལ། ཐེངས་འདི་ལོ་དབྱར་ཆོས་ཆེན་པོ་འདི་ཉིད་ལ་དྭགས་ཁྲི་དགོན་ཁྲི་ཚོགས་ཚུལ་ཁྲིམས་རྣམ་པར་དག་པའི་གླིང་དུ་ཚུགས་གཏན་འཁེལ་བ་ལྟར། དབྱར་ཆོས་ཆེན་མོ་ཐེངས་བཞི་པ་འདིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་བླ་ཆེན་སྲིད་ཞིའི་གཙུག་རྒྱན་སྤྱི་ནོར་གོང་ས་མཆོག་གིས་དབུས་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་གླིང་སྤྲུལ་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དགོན་སྡེ་ཁག་གི་འདྲ་མིན་ནས་ཆེད་དུ་ཕེབས་པའི་བླ་སྤྲུལ་མཁན་པོ་དགེ་བཤེས་དང་། དེ་བཞིན་སྐུ་མགྲོན་དང་དད་ལྡན་དོན་པོ་ཅན་སྦྱིན་བདག་དང་སེར་སྐྱ་མི་མང་རྣམས་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདུས་ཚོགས་རྣམས་ཀྱིས་མཁྱེན་དགོས་གལ་ཅན་ཞིག་ལ། དབྱར་ཆོས་ཆེན་པོ་འདིའི་དམིགས་ཡུལ་ནི། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དགོངས་དོན་ལྟར། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་གྲྭ་བཙུན་བར་ལྟ་གྲུབ་སྐོར་བགྲོ་གླེང་དང་། དེང་དུས་སློབ་ཕྲུག་རྣམ་པ་དང་དད་ལྡན་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་གནང་བ་ཡིན་ན། ཕྱོགས་དུས་ཐམས་ཅད་དུ་ཞི་བདེ་དང་བག་ཕེབས་ཀྱི་ཁོར་ཡུག་བཟང་པོ་ཞིག་བསྐྲུན་ནུས་པ་སོགས་འཕྲལ་ཕུགས་ཀུན་ཏུ་སྨན་པའི་མིག་ལྟོས་བཟང་པོ་ཞིག་འགྱུར་བ་གདོན་མི་ཟ་ཞིང་། ལེགས་ཚོགས་འབྱུང་བའི་དམིགས་ཡུལ་དུ་དབུ་ཚུགས་གནང་བ་ཡིན། ཐེངས་འདིའི་དབྱར་ཆོས་ཆེན་པོ་འཚོགས་པའི་དགོས་དོན་ནི། ཁྲིག་རྩེ་དགོན་གྱི་ཁྲི་ཚོགས་ཚུལ་ཁྲིམས་རྣམ་པར་དག་པའི་ལོ་རྒྱུས་མདོར་བསྡུས་ཤིག་ཞུས་ན། ཁྲི་དགོན་ཁྲི་ཚོགས་ཚུལ་ཁྲིམས་ཞེས་པའི་དོན་ནི། སྔར་རྒྱལ་རབས་18ཀྱི་སྐབས་སུ་ཟངས་དཀར་ཀླུ་འཁྱིལ་སོགས་ཤམ་གཞུང་ཝ་ལ་སོགས་རོང་ཆུ་རྒྱུད་དང་ལྡུམ་ར་སོགས་མང་ཡུལ་ཕྱོགས་ཀྱི་དགེ་འདུན་མཐའ་དག་བསྡུས་ནས་གཙུག་ལག་ཁང་འདུ་ཁང་དཀར་མོར་དབྱར་གནས་དང་དགུན་ཆོས་ཚོགས་པའི་ས་གཞི་ཐམས་ཅད་བཟང་གོས་དང་ཤམ་ཐབས་ཀྱི་འོད་ཀྱིས་དམར་པོར་བསྒྱུར་ཞེས་པ་ལོ་རྒྱུས་ཡོད་པ་དང་། དེ་དུས་དགེ་འདུན་ཁྲི་ལོང་བ་ན་ཉེ་བར་བསྡུས་ན་དགུན་ཆོས་ཚོགས་པ་ན་ཁྲི་ཚོགས་ཚུལ་ཁྲིམས་རྣམ་དག་གླིང་ཞེས་མཚན་ཐོགས། རྒྱང་ཐག་རིང་པོ་ནས་མི་རྣམས་ཀྱིས་གཙུག་ལག་ཁང་འདི་ཉིད་རྒྱ་གར་རི་མཇལ་རྒྱུ་ཡོད་པའི་འདུ་ཁང་དཀར་མོ་ཞེས་གྲགས། དེ་ནས་ཟངས་དཀར་སོགས་ཕྱོགས་ཕན་ཚུན་གྱི་དགེ་འདུན་རྣམས་བཞུགས་རྒྱུའི་གྲྭ་ཁང་བཞུགས་ཁང་སྤྱི་ཁང་ཡང་དུ་མ་མཛད། ཟངས་དཀར་སྤྱི་ཁང་དུས་ད་ལྟ་ཡང་མཇལ་རྒྱུ་ཡོད། དགུན་འཁྱག་དང་དར་དུ་ནི་མི་རེ་གཉིས་ལ་སྐྱོན་སོང་བ། དེ་ནས་ཟངས་དཀར་དང་ཕན་ཚུན་འགྱངས་བར་གྱུར་ཏེ། སྔོན་ལོ་ཙཱ་བ་རིན་ཆེན་བཟང་པོ་ནས་འདིར་ཁྲིམས་དག་པའི་ལུགས་བཟང་དར་བར་འགྱུར་རོ་ཞེས་པའི་གང་ཟག་ཅིག་ཅར་དུ་ལུང་བསྟན་པ་ལྟར། དགོན་པའི་མཚན་ལ་ཚུལ་ཁྲིམས་རྣམ་དག་གླིང་ཞེས་ཆགས། ཕྱི་ལོ་བརྒྱ་ཕྲག་14པའི་མཇུག 15པའི་འགོར་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་ཡིས་གནས་འདིར་རྒྱལ་སྲས་ཀྱི་བསྟན་པ་རྒྱས་ཕྱིར་རྗེ་རིན་པོ་ཆེ་ཙོང་ཁ་པ་ལ་གསོལ་བ་བཏབ་པ་མཁྱེན་ནས། སྙིགས་དུས་ཐམས་ཅད་ཀྱིས་མཁྱེན་པ་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དཔལ་བཟང་པོ་རང་གི་ཤ་ཁྲག་ལས་གྲུབ་པའི་ཚེ་དཔག་མེད་སྐུའི་མཐེབ་ཚིགས་ཙམ་ཡོད་པ་བྱང་སེམས་ཤེས་རབ་བཟང་པོ་ལ་བསྐུར་ནས་གྲགས་པའི་མཚན་ཅན་རྣམས་ཡང་ན་ཟླ་མཚན་གྱི་ཕྱག་ཏུ་ཕུལ་ལ་ཕྱི་རྒོལ་གྱི་བསྟན་པ་དར་བར་གྱིས་ཤིག་གསུངས། བྱང་སེམས་ཤེས་རབ་བཟང་པོས་རྒྱལ་བསྟན་སྤྱི་དང་བྱེ་བྲག་བློ་བཟང་རྒྱལ་བའི་མདོ་སྔགས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པའི་སྨོན་ལམ་བཏབ་པ་མཛད། དེ་བཞིན་ཙོང་ཁ་པའི་ཆུ་བོ་སྲིད་རྩེའི་གཡས་ཕྱོགས་སུ་ང་ཡི་བསྟན་པ་དར་བར་འགྱུར་ཞེས་ལུང་བསྟན་པ་ལྟར། རྗེ་བཙུན་ཙོང་ཁ་པའི་དངོས་སློབ་སྟོད་བྱང་སེམས་ཤེས་རབ་བཟང་པོ་ནི། མངའ་རིས་མང་ཡུལ་ལ་དྭགས་སྟོད་ཕྱོགས་སུ་ཡབ་བཀྲ་ཤིས་དང་ཡུམ་དཔལ་སྒྲོན་གཉིས་ལ་སྐུ་འཁྲུངས། ཆུང་དུས་ནས་དམ་པའི་རང་བཞིན་དུ་ཆོས་ལ་དཀར་བ་དང་། ཁྱིམ་ནས་ཉེས་པ་བརྒྱ་ཕྲག་གིས་བསྐལ་བའི་གཞིར་གཟིགས་ནས་བོད་གངས་ཅན་གྱི་ཕྱོགས་སུ་དམ་པའི་ཆོས་འཆད་དུ་འགྲོ་བའི་བློ་རྒྱུན་མི་འཆད་དུ་སྐྱེས་ཤིང་བོད་ཕྱོགས་སུ་ཕེབས། བོད་དུ་འབྱོར་བ་དང་རྒྱལ་ས་ལྷ་སའི་ཇོ་བོ་ཤཱཀྱ་མུ་ནི་སོགས་མཇལ། དེས་ཇོ་བོ་རིན་པོ་ཆེ་ལ་ཕྱག་སྐོར་བྱེད་ཅིང་མོ་རྒན་མོ་ཞིག་ལ་ད་ལྟ་བོད་དུ་བླ་མ་རྩ་ཆེན་སུ་འདྲ་ཞིག་ཡོད་ཀྱི་ཅེས་དྲིས་པ་ལ། མོ་རྒན་གྱིས་དགའ་ལྡན་ཕྱོགས་སུ་ཕྱག་འཚལ་བ་དང་ཐལ་མོ་སྦྱར་ནས། མཁས་བཙུན་བཟང་གསུམ་ལྡན་པའི་བླ་མ་ནི་ད་ལྟ་བློ་བཟང་གྲགས་པ་གཅིག་པོ་ཡིན། རྒན་གྲྭ་རྣམ་པར་རྒྱལ་བའི་གདན་སར་སྐལ་ལྡན་རྣམས་ལ་དམ་ཆོས་གསུང་བཞིན་བཞུགས་ཞེས་སྨྲ་བ་དང་། རྗེ་རིན་པོ་ཆེ་མཚན་སྨོས་པ་ཙམ་གྱིས་ལུས་ཡི་བ་སྤུ་གཡོ་བ་དང་མིག་ནས་མཆི་མ་གང་བ་སོགས་དད་པ་ཆེ་ཆེར་སྐྱེས། དེ་ནས་རྗེ་བླ་མ་རིན་པོ་ཆེའི་དྲུང་ནས་མདོ་སྔགས་ཀྱི་ཆོས་མང་པོ་ཞུས་ནས་ཐོས་བསམ་མཐར་ཕྱིན་པར་གནང་། རིང་མིན་གྱི་རྗེའི་དྲུང་ནས་ཡོངས་རྫོགས་ཀྱི་དགེ་སློང་གི་སྡོམ་པ་ཞུས་ནས་བསླབ་ཁྲིམས་རྣམས་མིག་འབྲས་སུ་བསྲུངས། རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་དམ་པ་ཕྱོགས་མཐར་རྒྱལ་བའི་དར་ཆེན་དྲུག་གི་ནང་ཚན་དུ་གྱུར། དེ་ནས་སླར་ཡང་བྱ་བྲལ་བྱང་སེམས་སྤོ་ཡོ་གཉིས་མང་ཡུལ་དུ་ཕེབས་ནས་ལྡུམ་རའམ་ནུབ་རར་ཕེབས། ལྡུམ་རར་རྒྱལ་པོ་ཉི་མ་གྲགས་པ་ཞེས་པ་ལ་ཁོང་གི་དྲུང་དུ་ཕྱིན་པ་ན་ཁོང་གིས་བྱ་བྲལ་གཉིས་ལ་སྤྱན་ཀྱང་མ་གཟིགས་པ་སླེ་རུ་ཕེབས། ཕྱིར་རྒྱལ་པོས་བྱ་བྲལ་གཉིས་རྣམ་ཐར་བསྐྱལ་ནས་སྔ་དྲོ་རྒྱལ་པོ་གྲགས་པ་འབུམ་ལྡེ་དེའི་ཞལ་ལྟ་བ་རྣམས་ལ་བྱ་བྲལ་བོན་པོ་བེ་ཏ་མོན་མགར་བ་སོགས་དྲག་ཞན་སུ་འོང་བ་ཡང་མ་བཀག་པར་གཏོང་ཞིག་གསུངས་པ་ལྟར། ཉིན་ཕྱེད་ཙམ་ཞིག་ནས་ཁོང་བྱ་བྲལ་གཉིས་ཕེབས་བྱུང་བས། རྒྱལ་པོ་བཞེངས་ནས་བྱ་བྲལ་གཉིས་ལ་བསུ་བར་མཛད་ནས་བྱ་བྲལ་གཉིས་ཀྱིས་རྗེ་ཙོང་ཁ་པ་ཆེན་པོའི་མཛད་འཕྲིན་གྱི་ཡོན་ཏན་སོགས་ཤིན་ཏུ་རྒྱས་པར་བརྗོད་ནས་རྗེ་རིན་པོ་ཆེ་ངག་འདོན་བཞིན་དུ་སྐུ་སྐྱེས་སུ་ཚེ་དཔག་མེད་བྱིན་ཅན་དེ་ཕུལ། རྒྱལ་པོ་ཤིན་ཏུ་དགྱེས་ཤིང་རྗེ་རིན་པོ་ཆེ་ལ་ལག་པར་བསྟན་ནས་གུས་པ་དཔག་མེད་ཀྱིས་བྱ་བྲལ་གཉིས་ལ་ཡང་གུས་འདུད་མཛད། དེ་ནས་འབངས་དང་བཅས་པ་དབང་དུ་བསྡུས་ནས་བྱང་སེམས་ཤེས་རབ་བཟང་པོས་ཁྲིག་སེ་ཕུ་གནས་བརྟན་བཟང་མོའི་བཞུགས་གནས་སྟག་མོའི་ཡུལ་དུ་སྔར་བོད་ནས་བྱོན་སྐབས་ཐུགས་སྨོན་མཛད་པ་བཞིན་རྗེ་བླ་མའི་དམ་པ་དགེ་བཤེས་ལྷ་ཁང་སེར་པོར་གྲགས་པའི་དགོན་པ་1427་ལ་ཕྱག་བཏབ་གཞི་གསུམ་གྱི་ཆོ་ག་སོགས་འགོ་བཙུགས་པ་མཛད། དེ་ཡི་དགེ་ལུགས་ཀྱི་དགོན་པ་དང་པོ་རང་ཡིན། འོན་ཀྱང་རྟེན་འབྲེལ་གྱི་དབང་གིས་དགོན་པ་འདིར་དགེ་འདུན་གྱི་འདུ་ཚོགས་ཆེར་མ་དར་བར་དཔོན་དཔལ་ལྡན་ཤེས་རབ་དང་ཤེས་རབ་བློ་གྲོས། དྲུང་མདོ་སྡེ་རིན་པོ་ཆེ་སོགས་དམ་པའི་ཁུར་བཏགས་པའི་སློབ་མ་ཡང་མང་པོ་བྱུང་ནས་དེ་ནས་རྗེ་ཉིད་ལ་དཔོན་དཔལ་ལྡན་ཤེས་རབ་ཉིད་ཀྱིས་ད་ལྟ་དགོན་པ་འདི་ནས་རྒྱང་གྲགས་ལྷག་ཙམ་སོང་ཙམ་ཨར་ཟུ་རྡོར་ཁྲིག་རྡོ་ཟེར་བའི་ཕ་བོང་ཁྱད་པར་ཅན་ཞིག་ཡོད་པ་གནས་དེར་གཞི་བདག་ལ་གཏོར་མ་བཏང་བས་ཕོ་རོག་ཅིག་ཡོང་ནས་གཏོར་རས་ཆུ་དང་བཅས་ཁུར་ནས་སོང་བ། གང་དུ་ཁྱེར་རྩད་གཅོད་ཚེ་ཁྲིག་སེའི་ཁ་འགྲམ་དུ་ཆུ་དང་གཏོར་རས་ཀྱང་ཕྱིར་མ་བོར་བར་ཁྲིག་གེ་ཡོད་པར་གཟིགས་ནས་དེ་ནས་ཡབ་སྲས་གཉིས་ཀྱིས་འདིར་དགོན་པ་འདེབས་རྒྱུ་དེ་སུ་བསྒོས་ནས་རྗེ་དཔལ་ལྡན་ཤེས་རབ་རབ་ཏུ་གྲགས་པ་ནས་དེ་ལྟར་ཕྱི་ལོ་1430་ལོར་གཙུག་ལག་ཁང་བླ་བྲང་དང་བཅས་པ་ལེགས་པར་བཞེངས། སྔར་གཞི་བདག་ལ་གཏོར་མ་བཏང་བའི་གཏོར་རས་ཆུ་དང་བཅས་པ་ཕྱིར་མ་བོར་བར་ཁྲིག་གེ་ཡོད་པ་ན་ཁྲིག་དགོན་ཞེས་གྲགས། འདི་ནི་མངའ་རིས་དགེ་ལུགས་པའི་དགོན་པ་དང་པོ་རང་ཡིན། ཞྭ་སེར་གྱི་དམ་པའི་དགེ་ཚོགས་རྣམས་འབྱུང་བའི་གཞིར་གྱུར། ཞེས་པའི་དགོན་པའི་ལོ་རྒྱུས་མདོར་བསྡུས་གྲུབ་ནས་དབྱར་ཆོས་ཚུགས་པའི་ལ་དྭགས་ཀྱི་ཕྱིས་སུ་ཕན་རླབས་འབྱུང་ཚུལ་རགས་ཙམ་ཞུས་ན། དབྱར་ཆོས་ཆེན་པོ་ཚོགས་པ་ནས་བཟུང་། དབྱར་ཆོས་ཆེན་པོའི་དམིགས་ཡུལ་བཞིན་ལོ་ལྟར་དབྱར་ཁའི་དུས་དང་དགུན་ཁའི་དུས་སུ་ས་གནས་མི་མང་རྣམས་ལ་ནང་ཆོས་ཀྱི་གོ་རྟོགས་གོང་མཐོར་ཡོང་བའི་སླད་ཁྲིག་སེ་དགོན་གྱི་ཁོངས་གཏོགས་སུ་གཏོགས་པའི་གདན་སའི་དགེ་བཤེས་རྣམ་པ་འབོད་སྐུལ་ཞུས་དོན་ལྟར། ས་གནས་ས་ཐོག་ཏུ་ཆེད་ཕེབས་གནང་ནས་ནང་ཆོས་ངོ་སྤྲོད་གནང་དང་གནང་མུས་བཞིན་ཡོད་ལ། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་བཞིན་གནང་འགོ་ཚུགས་པ་ནས་བཟུང་ས་གནས་མི་མང་རྣམས་ལ་ཕན་ཐོགས་རྒྱ་མི་ཆུང་བ་བྱུང་ཚུལ་མི་མང་རེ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 འམ་འཐུས་མི་སྐུ་སར་ཡོང་ནས་ཕན་ཐོགས་བྱུང་བའི་སྐོར་རྣམས་གསལ་ཆ་བྱས་བྱུང་། དེ་བཞིན་དབྱར་ཆོས་ཆེན་པོ་ས་གནས་ལ་དྭགས་སུ་དབུ་བཙུགས་པ་གནང་བ་ནས་བཟུང་ས་གནས་ས་ཐོག་གི་མི་མང་རྣམས་ལ་ཕན་ཐོགས་ཆེན་པོ་བྱུང་བ་ཙམ་མ་ཟད། སྤྱིར་ལ་དྭགས་ཀྱི་ས་གནས་ཡོངས་ལ་ནང་པའི་བསྟན་པ་ཡུན་གནས་ཐུབ་པ་ལ་ཕན་རླབས་ཆེན་པོ་ཡོང་བའི་རེ་བ་དང་། གཞན་ཡང་ཞུ་གསོལ་གྱི་སྙིང་པོ་ཞིག་ནི། སྔར་གོང་ས་མཆོག་ཁྲིག་སེ་བྱམས་པ་དགོན་པའི་སྐུ་རྟེན་རབ་གནས་ཕྱི་ལོ་1984་ལོར་ཆིབས་བསྒྱུར་བསྐྱངས་སྐབས་བཀའ་སྩལ་བཞིན། དོལ་རྒྱལ་མི་བསྟེན་ན་ལེགས་ཚུལ་དང་། དེ་དུས་ཡང་ཚབ་དཔལ་ལྡན་ལྷ་མོ་བསྟེན་ན་ཕན་རླབས་ཡོད་ཚུལ་སོགས་སྩལ། བཀའ་གསུང་དང་ལེན་ཞུས་ནས་དོལ་རྒྱལ་བསྟེན་ཚུལ་རྩ་བ་ཉིད་ནས་བོར་བ་ཡིན། དེ་ནས་བཟུང་ཁོའི་ཉམས་མྱོང་ལ་ད་བར་དགོན་སྡེ་འདིར་དགེ་འདུན་རྣམས་ཐུགས་མཐུན་གཙང་ཞིང་སོགས་བཀྲ་ཤིས་པའི་དགེ་མཚན་དུ་མ་ཞིག་སྔར་མེད་པ་ཞིག་བྱུང་། བླ་མར་ཡང་གོང་ས་མཆོག་ནས་བཀའ་ཅི་དང་ཅི་སྩལ་རྣམས་དང་ལེན་གྱིས་ལག་བསྟར་ཞུས་པའི་དམ་བཅའ་ཞུ་གི་ཡོད། མཐའ་དོན་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པས་གཙོས་པའི་ས་གནས་བཀའ་རྙིང་གི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་མི་ཤིགས་རྡོ་རྗེ་རི་ཁམས་སུ་བརྟན་པ་དང་། དགེ་འདུན་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཞིང་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་བཤད་སྒྲུབ་ལས་གསུམ་གྱི་མཛད་པ་མཐའ་དག་གོང་ནས་གོང་དུ་འཕེལ་བ་དང་བསྟན་པའི་སྦྱིན་བདག་རྣམས་ལ་ཁ་ཤས་དབང་ཐང་དཔལ་འབྱོར་རྣམས་འཛད་མེད་རྟག་ཏུ་འཕེལ་བའི་སྨོན་འདུན་ཞུ། ཇི་སྲིད་ནམ་མཁའ་གནས་པ་ཡི། རྡོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨི་པ་ལ་ཇུ་སྐུ་མགྲོན་སེར་སྐྱ་མི་མང་རྣམས་ལ་གསོལ་ཇ་དང་དེ་ནི་ང་དང་འབྲས་སིལ་དེ་ངས་ཕུལ་ཅེས་ལ་ཞུ་བ་ཕུལ་ལེན་ཇུ། དེ་ནི་ང་དང་ཕྱག་དེབ་པ་ལ་ངས་ལ་ཇུ། དེའི་སྟེང་ནས་ཀྱང་ང་དང་ཚང་མ་ལ་བཟོད་པ་རྒྱ་མཚོ་རིན་པོ་ཆེ་མཆོག་དང་གདན་ས་ནས་སྐྱོད་མཁན་ནི་དགེ་འདུན་རྣམས་ལ་ངས་ཞུ་བ་ཕུལ་ལ་ཞུ། ངེད་ཅག་རང་སྐྱོད་དེ་དེ་ནས་དམ་བཅའ་ཡང་ན་དམ་བཅའ་ཡི་ག་ས་ལ་མཛད་ཅེས་ཟེར་ནོག་ཅུ། བཟོད་པ་རིན་པོ་ཆེ་དང་ཕྱོགས་ཕན་ཚུན་ནས་སྐྱོད་མཁན་ནི་དགེ་འདུན་ལྷན་རྒྱས་ལ་ཡིན་ན་ཁ་སྡིངས་ཆ་ག་སྐྱོད་དེ་ངེད་ཅག་དམ་བཅའ་མཛད་ཅེས་ཟེར་ནོག་ཅུ། དག་ས་ཕེབས་ས་མཛད་ཅུ། འབྲེལ་བ་དང་མཛའ་བའི་རྣམ་པ་ཐམས་ཅད་སྐྱེ་བ་མེད་པར་ཐུགས་སུ་ཆུད་པ་ཞེས་པའི་གཞུང་དུ་མ་འགྲོ་བའི་ཕྱིར། འདུག་ལ། གར་དེ་གར་བསྟན་པ་ད། དེ་ག་ཆོས་འཁོར་བསྟན་པ། ཆོས་འཁོར་བསྟན་པ་འདུག་ལ། ད་ཆོས་འཁོར་བསྟན་པ་མ་ཡིན་པ་ད་ཡ་ཆོས་འཁོར་བསྟན་པའི་ཡ་ངོ་ཐོག་ཡིན་ས་སྲིད་བྱ་རྒྱུ་མེད་པའི་ཕྱིར། ཡོད་འདུག་ལ། གར་བྱ། གང་དག་ཡང་དག་དམ་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཡ་གང་དག་ཡང་དག་དམ་པའི་ཐུབ་རྣམས་རྣམ་པ་སྣ་ཚོགས་འདི་གསུངས་པ་ཞེས་མ་ཡིན་པ་ད་ཡ་ཆོས་འཁོར་བསྟན་པ་ལ་དོན་དག་འབྲས་བུ་གསུམ་ཡོད་ར། ལགས་སོ་ཡོད་རེད་ལོ། ད་དོན་དག་འབྲས་བུ་གསུམ་བྱ་རྒྱུ་མེད་པའི་ཕྱིར། ཨོ་ད་མ་འགྲོ་ཡོད་འདུག་ལ། ད་རྟེན་ཐུབ་པ་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་། རྟེན་ཐུབ་པ་བྱས། ཐབས་དང་རྣམ་མཁྱེན་བྱས། འབྲས་བུ་ཆོས་འཁོར། འབྲས་བུ། གདུལ་བྱ་རིགས་ཅན་གདུལ་བྱ་རིགས་ཅན་གསུམ་ལ་ཆོས་འཁོར་བསྐོར་བ། ལགས་སོ། ཨ་མ་ཡིན་པ་ད་ཡ་ཆོས་འཁོར་མཚན་ཉིད་ངོ་ཚུགས་ཀྱི་མེད་ཕྱིར། ཡོད་འདུག་ལ། ཆོག་ལ། ངོ་ཤེས་ན་ཚུགས་མ་རེད། མཐོང་ལམ་ཚུགས་མ་རེད། ཆོས་འཁོར་མཐོང་ལམ་ཆོས་འཁོར། མཐོང་ལམ་བྱེ་བྲག་མ་ཡིན་ལུགས་ལ་མཐོང་ལམ་ཁོ་ན་ཆོས་འཁོར་འདོད་རེད་ཟེར་བ། འདོད་པའི་རྒྱུ་མཚན་དེ་ག་རེ་ཟེར་ན་དཔེ་དྲུག་དང་དོན་དྲུག་གོ་ནས་གསུངས་རེད་བ། དཔེ་དྲུག་དང་དོན་དྲུག་བྱེ་བྲག་མ་ཡིན་ལུགས་ལ། བྱེ་བྲག་མ་ཡིན་ལུགས་ལ། བྱེ་བྲག་མ་ཡིན་ལུགས་ལ། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པར་འདོད་ཅིང་། བྱེ་བྲག་མ་ཡིན་ལུགས་ལ་ཆོས་འཁོར་ཡིན་མིན་དེ་ཆོས་འཁོར་ལ་འཁོར་ལོ་རིན་པོ་ཆེ་ཆོས་མཚུངས་པ་དེ་བཞག་པ་རེད་བ། བྱེ་བྲག་མ་ཡིན་ལུགས་ལ་ཆོས་འཁོར་ཡིན་མིན་ཟེར་བ་དེ་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་མ་མཚུངས་ད་ལྟ་དཔེ་དྲུག་གོ་ནས་གསུངས་རེད་བ། ད་ཅི་རང་ལུགས་ལ་དེ་ཤེས་མ་རེད་ལའོ། རང་ལུགས་ལ་ཆོས་འཁོར་ལ་གཉིས་རེད། ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཟེར་གཉིས་བཞག་རེད་བ། རྟོགས་པའི་ཆོས་འཁོར་ལ་ན། ག་ས་ཇུ། ག་ཚོད་བཞག་རེད། བཟོད་པ་རིན་པོ་ཆེ་དང་ངའི་གྲུབ་པ་ལྷན་རྒྱས་ལ་ཞུ་བ་པ་ཙ་པིག་ཅིག་ངེད་ཅག་ར་འཛམ་བོར་ཟ་ཞུ། ཐུགས་རྗེ་ཆེ། བཟོད་པ་རིན་པོ་ཆེ་དང་གདན་ས་ནས་ཡོད་མཁན་ནི་དགེ་འདུན་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁ་ས་ཇུ། ཨི་སྟེང་ནས་ངས་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་ཆེན་ནས་སྡེ་དཔོན་ཌོག་ཊར་བསོད་ནམས་ཟླ་བ་བློན་པོ་སྐུ་མདུན་ལ་ཞུ་བ་ཕུལ་ལེད། ཉེ་རང་ཡི་ག་སྐྱོད་དེ་དེ་རིང་མཛད་སྒོ་དང་འབྲེལ་ཏེ་གསུང་བཤད་སལ་མཛད། ཌོག་ཊར་བསོད་ནམས་ཟླ་བ་བློན་པོ་ལེ། དྲིན་ཅན་རྩ་བའི་བླ་མ། གོང་ས་བླ་མའི་རྣམ་མགོན། རྒྱལ་དབང་ཐམས་ཅད་མཁྱེན་པ། མཁྱེན་ཅིང་གཟིགས་པ་ཆེན་པོ་མཆོག། འཛམ་གླིང་ཞི་བའི་དེད་དཔོན། ཏཱ་ལའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། དེ་རིང་ཨི་ཀ་ཕེབས་ཏེ་ཡོད་མཁན་ནི་སྲས་རིན་པོ་ཆེ་མཆོག། སྐྱབས་རྗེ་གླིང་རིན་པོ་ཆེ། སྐྱབས་རྗེ་ཁམ་པོ་རིན་པོ་ཆེ་མཆོག་གཙོ་བྱས་པའི་ཨི་ཀ་ཕེབས་ཏེ་ཡོད་མཁན་ནི་མཁན་དགེ་བཤེས་ལྷན་རྒྱས། དགེ་འདུན་ལྷན་རྒྱས། བཙུན་མ་ལྷན་རྒྱས། ཡང་ཨི་ཀ་ཕེབས་ཏེ་ཡོད་མཁན་ནི་ཆོས་དང་སྲིད་དི་དབུ་སྐྱོང་ལྷན་རྒྱས། སྐུ་མགྲོན་པ་ལྷན་རྒྱས། དེ་ན་ཙོགས་ལ་དེ་ནས་ལ་དྭགས་ཡོངས་ནས་ཕེབས་ཏེ་ཡོད་མཁན་ནི་མི་མང་སྐྱ་སེར་ཕོ་མོ་ཕྱི་པ་ནང་པ་ཚང་མ། ཚང་མའི་སང་སྔན་ལ་ངས་དེ་རིང་ང་ཏང་ཚང་མས་གཙོ་བྱས་ཏེ། དེ་ནང་ནས་ཡང་ང་ཏང་ཤེ་ཏིག་ཡུལ་པའི་ཆོས་བྱས་ཏེ། ང་སྐྱབས་མགོན་རིན་པོ་ཆེ་ཨི་ཀ་ཕེབས་ཤེས་ལ་གདན་ཆགས་ཤེས་ལ་སྙིང་ནས་བཀྲ་ཤིས་བདེ་ལེགས་ཞུ་ཡིན། མུ་བ་རག་ཞུ་ཡིན། ཝེ་སེ་དེ་རིང་ཡང་ང་ཏང་ཚང་མ་ལ་སྐུ་མདུན་ཏཱ་ལའི་བླ་མ་ཨི་ཀ་ཞབས་ཆགས་ཤེས་ལ་ངས་ཚང་མའི་སང་སྔན་ལ་དེ་ནས་ང་ཏང་ང་ཁྲིག་སེ་ཀོན་སི་ལར་རི་གཙོ་བྱས་ཏེ་ཤེ་ཏིག་གི་ཀོན་སི་ལར་རི་གཙོ་བྱས་ཏེ་ཚང་མའི་སང་སྔན་ལ་ངས་སྐྱབས་རྗེ་ཁམ་པོ་རིན་པོ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཉེ་རང་ངི་འོ་བརྒྱལ་བསྣམས་ཏེ་དེ་རིང་ཡང་ཚེ་གཅིག་ང་ཏང་ཁྲིག་སེ་ནང་ང་དེ་ནས་ཡར་མཆོད་ཆེན་མོ་མཛད་ཅེས་སི་ཉེ་རང་འོ་བརྒྱལ་བསྣམས་ཏེ་ཨི་ཀ་དེ་རིང་ཡིད་བཞིན་ནོར་བུ་ཕེབས་སུ་བཅུག་ཅེས་ལ་ཉེ་རང་ཅི་ག་མཛད་ཅེས་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ང་ཏང་ཚང་མ་མཁྱེན་མཁྱེན་པ་ཡིན་ནོག། བུད་ཀ་ནས་ལོ་མང་པོ་ཞིག་ནས་ཕར་ལ་དེ་ནས་སྐྱབས་རྗེ་ཁམ་པོ་རིན་པོ་ཆེ་ཆོས་ནང་སྲིད་དི་ཐོག་ནས་ ལ་དྭགས་སི་མི་མང་ལྷན་རྒྱས་ལ་མ་ང་ཏང་ཞབས་ཕྱི་མང་པོ་ཞུས་ཏེ་འོ་བརྒྱལ་མང་པོ་བསྣམས་ཏེ་ང་ཏང་ཞབས་ཅི་ག་མཛད་དེ་ནི་ནོག། དེ་ན་ཙོགས་ལ་དེ་རེས་ལ་ཡང་ཚེ་གཅིག་སྐྱབས་མགོན་སྐྱབས་རྗེ་མཁན་པོ་རིན་པོ་ཆེ་དེ་ནས་ང་ཏང་ཚང་མ་ལ་ཨི་ཀ་ཡིད་བཞིན་ནོར་བུ་ཕེབས་ཏེ་ཆོས་ཞུ་ཅེས་དང་བཀའ་དབང་བཀའ་ཆོས་ཞུ་ཅེས་སི་དུས་སྐབས་ཐོབ་སྟེ་ནོག། བླ་མ་མཁྱེན། ང་ཞའི་ཀོན་སི་ཊི་ཅུ་ཨེན་སི་བོ་ཡང་ནང་མི་འདྲ་བའི་ཀོན་སི་ཊི་ཅུ་ཨེན་སི་ཞིག་ཡོད། ཨི་ནང་ང་ཕྱི་པ་ནང་པ་མན་པ་དེ་ནས་ཡང་ཀྲིས་ཅན་ནང་ཅི་ས་ཚང་མ་ཆོས་ལུགས་མ་མཐུན་འབྲེལ་ཟབ་མོ་ཞིག་ཡོད་མཁན་ནི་ཀོན་སི་ཊི་ཅུ་ཨེན་སི་ཞིག་ཡིན། དེ་ནས་བུད་མཁན་ནི་ལོ་ཚང་མའི་ནང་ང་སྐྱབས་རྗེ་མཁན་པོ་རིན་པོ་ཆེ་དབུ་མཛད་དེ་ང་ཡ་ཚང་མ་མ་ཆོས་ལུགས་མཐུན་འབྲེལ་བདེ་མོ་ནང་མཉམ་པོ་མ་བྱམས་སྙིང་རྗེ་ནང་མཉམ་པོ་དུས་ནས་ཕར་ལ་ང་ཡ་ཚང་མ་ཡུལ་ལི་ནང་འདུག་སྟེ་སྤྱི་ཚོགས་ལ་ཞབས་ཏོག་ཞུ་ཡིན་ཡོངས་ཏེ་ཡིན། ཡང་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ནམ་ལ་དྭགས་ལ་ཕེབས་པ་ནས་ཕར་ལ་དེ་ནས་ང་ཏང་ཕྱི་ནང་མཐུན་འབྲེལ་བཟང་པོ་ཡོང་ཅེས་ནང་བདེ་མོ་བོར་ཅེས་སི་ཕི་ཡ་བཀའ་སློབ་བཟང་པོ་སལ་ཡིན་ཡོད་དེ་ནོག། ང་དེ་ནས་ཨེ་ཟེ་ཐིག་སེ་ཀོན་སི་ཊི་ཅུ་ཨེན་སི་ཀོན་སིལ་ཧེ་ཆུ་ག་སྐྱབས་མགོན་རིན་པོ་ཆེ་ཡུ་ཞུ་བ་ཏི་ཕུལ་ལད་ཡུ་ཞུ་བ་ཕུལ་ལད་ཀྱི་ང་ཞེ་ཡོང་ཅེས་ཅན་ནི་དུས་ཀུན་ལ་ཉེ་རང་བཀའ་སློབ་བཟང་པོ་ལ་ཉན་ཏེ་ང་ཞེ་ཆོས་ལུགས་མཐུན་འབྲེལ་པོ་ཨི་སང་བདེ་ཨི་སང་བཟང་ང་ཅོས་ཏེ་ང་ཞེ་བོར་ཅེས་སི་བརྩོན་འགྲུས་ཅོ་ཡིན། ཡང་དེ་ན་འོ། ག་ཟུག་ཉེ་རང་ཐུགས་སྨོན་བཟང་པོ་ཞིག་ཡོད་དེ་ང་ཏང་ཡོང་ཅེས་ཅན་ནི་དུས་ཀུན་ལ་ང་ཏང་ཕྱི་པ་ནང་པ་ཚང་མ་བདེ་སྟེ་བཞུགས་ཤེས་སི་ཅི་ག་ཙ་ད་དེ་ཡོད་ཀ་ང་ཞ་ན་ཤེས་སི་ང་ཞ་ཚང་མའི་གསོལ་བ་སྨོན་ལམ་ཡིན། ངས་དེ་རིང་ཡི་དུས་པེ་ཀ་དུས་མང་པོ་ཞིག་མ་ནེ་ན་ཡང་ཚེ་གཅིག་དེ་ནས་ང་ཏང་ཚང་མའི་ཕྱོགས་ནས་ལ་དྭགས་པ་ཚང་མའི་ཕྱོགས་ནས་དེ་ནས་ཀ་སྐྱབས་མགོན་རིན་པོ་ཆེ་ཀ་ཕེབས་ཏེ་ཞབས་བསྐྱངས་ཏེ་ང་ཏང་ཞག་མ་གསུམ་དེ་ནས་བཀའ་སློབ་བཟང་པོ་སལ་ཅེས་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་ཡིན། མཉམ་པོ་མཉམ་པོ་ང་རང་མ་བསོད་བདེ་ཅན་ཅིག་ཚོར་ར་རག། དེ་ནས་ང་ཨེ་ཟེ་ཨི་དུས་པེ་ཀ་དེ་ནས་ཨི་ཡུལ་པའི་ཀོན་སི་ལར་ཧེ་ས་པེ་ཀ་ཉེ་རང་ཕེབས་ཤེས་པོ་ངས་ཕེ་མ་དྲིན་ཅན་སོང་། ང་ཅག་ཡང་ཡང་ཉེ་རང་མཇལ་ཅེས་སི་ཉེ་རང་གསོལ་བ་སྨོན་ལམ་བཏབ་པ་ཡང་ཡང་ཕེབས་ཅེས་སི་ང་ཅག་སྨོན་ལམ་ཡིན། ཐུགས་རྗེ་ཆེ་ཇུ་ལེ། ཐུགས་རྗེ་ཆེ། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་ཆེན་ནི་དེད་དཔོན་ཌོག་ཊར་བསོད་ནམས་ཟླ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཁ་ས་ཇུ་དེ་ནས་ཨི་སྟིང་ནས་ང་ཏང་གཞོན་ནུ་དོན་གྲུབ་སློབ་གྲྭ་གཏོགས་སློབ་ཕྲུག་རྣམས་མས་དེ་ནས་ང་ཏང་དམ་བཅའ་མཛད་ཅེས་ཟེར་ནོག། སྐྱོད་པ་སང་ན་ངས་ཞུ་བ་ཕུལ་ལ་ཇུ། གཞོན་ནུ་དོན་གྲུབ་སློབ་གྲྭ་གཏོགས་སློབ་ཕྲུག་རྣམས་ལ་ཞུ་བ་ཕུལ་ལ་ཇུ། ཉེ་ཞ་ར་དམ་བཅའ་མཛད་ཅེས་ལ་ཨི་ཁ་སྡིངས་ཆའི་ཀ་ཕེབས་ས་མཛད་ཇུ། ཡིད་ཇི་ལྟར་མཆོད་ཀྱང་གསུམ་པ་རྫོགས་པ་ཀུན་ནས་ཚོགས་པའི་གཞུང་འདི་བྱ་རྒྱུ་མེད་པའི་ཕྱིར། ང་དང་མ་འགྲུབ། བྱ་རྒྱུ་ཡོད་ཐལ། ཡོད་དོ། ཡོད་ཐལ་ཞོག། རྣམ་འགྲེལ་ལས། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་གཅིག། མཐུན་དངོས་གཞན་གྱི་དངོས་དག་ལ། ལྡོག་པ་ལ་ནི་དེས་པར་བྱ། ཞེས་པའི་གཞུང་དེ་ཆོས་ཅན། རྣམ་འགྲེལ་ལས། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་གཅིག། མཐུན་དངོས་གཞན་གྱི་དངོས་དག་ལ། ལྡོག་པ་ལ་ནི་དེས་པར་བྱ། ཞེས་པའི་གཞུང་དེ་ཆོས་ཅན། གསུམ་པ་ལྡོག་པ་དངོས་འཛིན་འཕྲོས་པའི་འཕྲོས་གཞུང་དེ་བཞག་པ་ཡིན་པར་ཐལ། ཡིན་པར་འདོད། ད་མ་ཡིན་པར་ཐལ། གཞུང་དེ་གཞུང་སྦྱོར་དེ་བྱ་རྒྱུ་མེད་པའི་ཕྱིར། མེད་དང་མ་གྲུབ། བྱ་རྒྱུ་ཡོད་ཐལ། ཡོད་དོ། མེད་ཐལ་ཞོག། དངོས་པོ་ཀུན་ཆོས་ཅན། ཁྱོད་ལ་རིགས་མཐུན་གྱི་དངོས་པོ་དང་རིགས་མི་མཐུན་གྱི་དངོས་པོ་ཀུན་དག་ལས། ལྡོག་པ་ལ་ནི་བརྟེན་པར་བྱ་ཡིན་ཏེ། གང་གི་ཕྱིར་ན་རྟོག་པས་བཏགས་ཙམ་མ་ཡིན་པར་རང་བཞིན་གྱིས་གཞན་དང་མ་འབྲེལ་བར་རང་རང་གི་ངོ་བོ་ལ་གནས་པའི་ཕྱིར། ཞེས་པའི་གཞུང་སྦྱོར་དེ་ཆོས་ཅན། དངོས་པོ་ཀུན་ཆོས་ཅན། ཁྱོད་ལ་རིགས་མཐུན་གྱི་དངོས་པོ་དང་རིགས་མི་མཐུན་གྱི་དངོས་པོ་ཀུན་དག་ལས། ལྡོག་པ་ལ་ནི་བརྟེན་པར་བྱ་ཡིན་ཏེ། གང་གི་ཕྱིར་ན་རྟོག་པས་བཏགས་ཙམ་མ་ཡིན་པར་རང་བཞིན་གྱིས་གཞན་དང་མ་འབྲེལ་བར་རང་རང་གི་ངོ་བོ་ལ་གནས་པའི་ཕྱིར། ཞེས་པའི་གཞུང་དེ་ཆོས་ཅན། གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་ནི་གཅིག། མཐུན་དངོས་གཞན་གྱི་དངོས་དག་ལ། ལྡོག་པ་ལ་ནི་བརྟེན་པར་བྱ། ཞེས་པའི་སྐབས་ན་བསྟན་པའི་གཞུང་དེ་བཞག་པ་ཡིན་པར་ཐལ། ཡིན་པར་འདོད། ད་མ་ཡིན་པར་ཐལ། དངོས་པོའི་ལྡོག་པ་ཡིན་ཁྱབ་ལ་ཡིན་ན་ག་ཚོད་ཡོད། བཞི་ཡོད། ཡིན་པར་ཐལ། དངོས་པོའི་ལྡོག་པ་ཡིན་ཁྱབ་ཀྱི་ནང་ནས་མཚོན་བྱ་ཡིན་པ་གཅིག་ནས་ལྷག་པ་མེད་པར་ཐལ། མེད་དོ། ཁོ་དེའི་སྒོ་གསུམ་ཡོད་ཐལ། གཉིས་ཡོད་པའི་ཕྱིར། དང་མ་གྲུབ། གཉིས་ཡོད་ཐལ། དོན་བྱེད་ནུས་པའི་མཚོན་བྱ་དང་དངོས་པོ་དང་གཅིག་དེ་མཚོན་བྱ་ཡིན་པའི་ཕྱིར། དང་མ་གྲུབ། རྟགས་སྔ་མ་མ་གྲུབ། རྟགས་ཕྱི་མ་མ་གྲུབ་པའི་ཕྱིར། རྟགས་ཕྱི་མ་མ་གྲུབ་པར་འདོད། རྟགས་ཕྱི་མ་གྲུབ་པར་ཐལ། དངོས་པོ་དང་གཅིག་དེ་མཚོན་བྱ་ཡིན་པའི་ཕྱིར། དང་མ་གྲུབ། ཉིད་མ་ཡིན་པར་ཐལ། མ་ཡིན་པར་འདོད། ཡིན་པར་ཐལ། སྤྱི་མཉན་བྱ་སྒྲ་ཡི་མཚན་ཉིད་ཡིན་པའི་ཕྱིར། ཁྱབ་པ་མ་གྲུབ། ཁྱབ་པ་གྲུབ་མ་ཐལ། ཐུགས་རྗེ་ཆེ་ཞུ། ཏོག་གཞོན་ནུ་སློབ་གྲྭ་དེ་ནས་སློབ་ཕྲུག་ཀུན་ནས་བདེན་པའི་དམ་བཅའ་མ་དྲག་པོ་ཚབ་ཏུ་སྙིང་ཐག་པ་ནས་ཉེ་རང་ལྷན་རྒྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ། ཨི་ཕར་ལ་ཞུ་ངས་སྐུ་ཞབས་ མ་མད་ཤེག་ཇ་ཝེད་མཆོག་ནས་དེ་ནི་ང་དང་མཛད་སྒོ་དང་འབྲེལ་བའི་གསུང་ཆ་སལ་ལ་མཛད་ཅེས་ནོག་ཞུ། སྐུ་ཞབས་མ་མད་ཇ་ཝེད་མཆོག་ནས་དེ་ནི་ང་དང་ཨི་ཁ་ཉེ་རང་ཕེབས་ཏེ་དེ་རིང་ང་དང་མཛད་སྒོ་དང་འབྲེལ་བའི་གསུང་ཆ་པོ་ཉེ་རང་སལ་ཅེས་ཏེ་ངས་ཞུ་བ་པ་ལེན་ཞུ། སྐུ་ཞབས་མ་མད་ཇ་ཝེད་མཆོག་ནས། སྐྱབས་མགོན་ཆེན་པོ་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་མདུན། སྐྱབས་རྗེ་མཁན་པོ་རིན་པོ་ཆེ་དབུ་མཛད་དེ་དེ་ནས་རིན་པོ་ཆེ་ལྷན་རྒྱས། གྲྭ་ཚང་ལྷན་རྒྱས། དེ་ནས་དཔོན་པོ་ལྷན་རྒྱས། ཆོས་ཚོགས་སོ་སོའི་ཁྲི་པ་ལྷན་རྒྱས། དེ་ནས་ཡང་ཤྲི་དི་སྡེ་སོ་སོའི་ཁྲི་པ་ལྷན་རྒྱས། དེ་ནས་འཕགས་པའི་དགེ་འདུན། བཙུན་མ་ལྷན་རྒྱས། དེ་ནས་མི་སེར། དད་ལྡན་པ་ལྷན་རྒྱས། ང་ཙོགས་ཤིག་དེ་རིང་ཨི་ཟུག་ཆོས་ཚོགས་ཆེན་མོ་ཞིག་ནང་ལངས་ཏེ་ཞུ་ཅེས་སི་ཅང་མཁས་པ་ཞིག་ཙོགས་ཤིག་དེ་ཟུག་ཞིག་ང་མན། ཡིན་ཀྱང་བླ་མའི་བྱིན་རླབས་པའི་བཀའ་དྲིན་ལ། དེ་ནས་ང་ཙོགས་ཡང་ཡིན་ན་མི་འཕྲོ་ཁྲེས་ཏེ། དེ་ནས་ཡིན་ན་ཁག་ནས་ན་ལ་ཡོང་གསུང་བ་མཛད་ཅེས་པོ་ལ་མཁན་པོ་རིན་པོ་ཆེ་དབུ་མཛད་ཅེས་ངས་ཁྲི་སྒོ་ནས་གྲ་སྒྲིག་མཛད་མཁན་ཚང་མ་ལ་ངས་ཐོག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་ནས་བདེན་པ་རང་ང་དང་མ་བསོད་བདེ་ཅན་ཡིན་ནོག། དེ་ནས་ང་དང་དེ་རིང་ཨི་ཟུག་སྐབས་བཟང་པོ་ཞིག་ཞག་བཟང་པོ་ཞིག། དེ་ནས་རྒྱལ་དབང་ཡིད་བཞིན་ནོར་བུའི་བཀའ་དྲིན་ལ་ང་དང་ཚང་མ་ལ་དེ་རིང་བྱུང་། ཡང་ཡིན་ན་མཁན་པོ་རིན་པོ་ཆེ་མ་ནས་ཡིད་སྨོན་བཟང་པོ་ཡོད་ཅེས་པའི་བཞག་སྟེ་འབད་བརྩོན་མང་པོ་མཛད་ཅེས་པའི་བཞག་སྟེ་ང་དང་ཚང་མ་ལ་ཨི་སྐབས་པོ་ཐོབ། བདེན་པ་རང་ཨི་ཆོས་ཚོགས་མེད་ན་ང་དང་མ་ནས་ཁག་ནན་ཏེ་ཡིན་ན་ཐུ་ཤེས་པོ་ཁོ་རང་ཆོས་ཡིན་ནོག། ཡིན་ན་ཁོ་རང་ང་དང་ཆོས་སི་ཁག་ཞིག་ཁྲིད་ཐུབ་ཅེས་ཡོད་དེ་ནོག་ཆོས་ནང་བཞིན་ལ་ཞུ་ན། དེ་ནས་ཡིད་བཞིན་ནོར་བུ་སྐུ་མདུན་བླ་མ་མཁྱེན། ཉེ་རང་མཁྱེན་མཁྱེན་པ་ཡིན་ནོག། དེ་ནས་དང་དེ་རིང་ངི་དུས་སྐབས་ཟུར་པོ། ཚད་མ་རིག་པ་རྒྱས་སུ་ཡོད་མཁན་ནི་དུས་ལ། མི་ཀུན་ནི་སེམས་ཆོས་སི་ཀ་ནས་འཁྱོར་རེན་ཅིག། འཇིག་རྟེན་ནི་སྒོམ་སྐོར་རི་ནང་ཕོག་སྟེ་ཡོད་དེ་དུས་ལ། འཇིག་རྟེན་གང་པོའི་ནང་ཞི་བ་ཞི་བདེ་ཟེར་མཁན་ཉམས་སེ་ཆེན་ཡོད་དེ་དུས་ལ། དེ་ནས་ཨི་ཟུག་བཀའ་སློབ་བཟང་པོ་སལ་ཅེས་སི་འོ་བརྒྱལ་བསྣམས་ཏེ། ཨི་རི་ཡུལ་ཚང་མའི་ནང་འོ་བརྒྱལ་བསྣམས་ཏེ། གང་སོང་ས་ཕེབས་ཏེ། ཆོས་ཞུ་མཁན་པོ་ཀ་ཟུག་སྟ་ཅན་ཡིན་ནོག། དེ་ནས་ཆོས་ཀ་ཟུག་ཞིག་ང་དང་ཡིད་ལ་འཇགས་དགོས་ཤེས་ནོག་ཟེར་ཏེ་བཀའ་སློབ་སལ་ཅེས་ཀུན་ཚང་མས་ཚང་མ་དགོས་འཛོམས་དུས་སི་ནང་བཞིན་ཡིན་ཅེས་པོ་བསྟན་ཏེ་འོ་བརྒྱལ་བསྣམས་ཅེས་པོ་ལ་ང་དང་ཙོགས་ཤིག་མ་ཐུགས་རྗེ་ཆེ་ཞུ་ཡིན། ང་དེ་རིང་སང་སྔོན་ལ་ལོ་15 20ཞིག་སྔོན་ལ། བླ་མའི་ཚིག་གཅིག་གཅིག་མ་ནས་ཡིད་ལ་རག། དེ་ཟ་ནས་ངས་ང་རང་མ་བསོད་བདེ་ཅན་ཚོར་ར་རག་དེའོ། ངས་ཉ་ར་རྒྱས་པིན། དེའོ་ངས་སེམས་མ་འཇགས་བཅུག་པིན། ང་དག་སང་དེ་ན་ཀ་ཉན་ཐུབ་ཞིག་ལག་ལེན་ཞིག་སྐྱོན་འདུག་ཀ་ནི་མི་ཞིག་ཡིན། གསུང་བ་མཛད། འཇིག་རྟེན་ནི་ནང་ཟེར་ལེན། ཆོས་ལ་ཡིད་ཆེས་ཡོད་མཁན། ཆོས་ལུགས་ལ་བརྟེན་ཏེ་ཡོད་མཁན་གཅིག་དང་གཅིག་གི་བར་ལ་ཟེར་ལེན་མ་ནས་ཡོང་སྲིད་ཅེས་མེད་སོང་། གལ་ཏེ་ཟེར་ལེན་བིང་ངད་ན། ཆོས་ལ་ཁས་ལེན་ཅོ་མཁན་ནང་། ཆོས་ལ་ཁས་ལེན་མི་ཅོ་མཁན་ནི་བར་ལ། དེ་ནས་འབྱུང་སྲིད་ཅེས་ཡིན་ནོག་གསུང་བ་མཛད་མཁན། དེ་ངས་མ་ནས་སེམས་མ་འཇགས་ཏེ་དག་ས་ཚགས་པ་ངས་སེམས་མ་ཁུར་ཏེ་ཡིན། སོང་པ་ང་དང་ཆོས་ལུགས་ཀ་ཟུག་ཤེས་བསྟེན་མཁན་ཡིན་ནའང་ཡིན། ཆོས་ཟེར་མཁན་པོ་འགྲོ་བ་མི་རིགས་ཡོངས་ལ་ཐར་པ་ཐོབ་བཅུག་ཅེས་སི་ལམ་བཟང་བསྟན་ཅེས་དང་། མ་འདི་ཕྱི་གཉིས་ཀའི་ནང་འགྲོ་བ་མི་རིགས་ཡོངས་ལ་ཕན་ཐོགས་ཤེས་ཅན་ཅིག་མ་ནི་ཆོས་ཟེར་ན་ཡོད་མེད་ཀ། ཆོས་ཀ་ཟུག་ཞིག་ཡིན་ནའང་ཡིན། ཚུལ་སོ་སོ་རེ་ཡོད་ཀ། ཚུལ་ཅི་ཡོད་ནའང་ཡོད། ངས་དུས་རྒྱུན་སྤེ་ར་གི་སྐུ་ལ་དེ་འོ་རེ་ལེབ་ཟ་གུན་ནས་ང་ད་བགྲོ་གླེང་རེ་གི་ཟ་ནས་དེའོ། ཉེ་ཞ་གཞོན་ནུ་གུན་ནི་མ་ཡིད་ལ་བོར་དགོས་ཤེས་ཅན་ཁག་ཅན་ཡིན་ནོག་ས་མ་རག་ང་རང་ཙོགས་ཤིག་གི། ང་དང་མི་ཟེར་མཁན་པོ། འོ་ན་རང་ཁམས་སི་ནང་བཞིན་ལ་འདོན་སྟངས་རིགས་འདོན་ན་ནོག། སུ་པ་པ་འདོན་ཅེས་ལ་ཐུགས་མཉེས་ས་ནོག། སུ་སང་སྒྲ་འདོན་ཅེས་ལ་ཐུགས་མཉེས་ས་ནོག། སུ་འཇམ་འདོན་ཅེས་ལ་ཐུགས་མཉེས་ས་ནོག། དེ་ནས་རང་རང་ཁམས་སི་ནང་བཞིན་ལ། ཁོ་འཚོ་བ་སོང་པ་འགྲིག་པ་ལས། ཅི་འདོན་ནའང་འགྲིག་མ་འགྲིག་ག། འོ་དེ་ན་ཙོགས་ཤིག་ཡིན་ས་མ་རག་ངས་ཆོས་ཞུ་མཁན་པོ། ཀ་ཟུག་ཚུལ་ཞིག་ཡིན་ན་མཛད་ནང་འབབ་སྟངས་པོ་གཅིག་གཅིག་ཡོད་དེ་ནོག། གལ་ཏེ་ན་ཏན་ཏན་བཅོས་ཏེ་ང་ཏང་ཆོས་ཚང་མའི་སྐོར་ལ་ཙ་པིག་ཙ་པིག་རེ་ང་ཏང་སིལ་ཏེ་ཙ་པིག་རེ་རྒྱུས་ཀ་ཏོ་ཆ་ན་དེ་ནི་འོ་དེ་དོན་དག་པའི་ཀ་མ་ནི་ཡིན་གཅིག་མིན་གཅིག་སླེབས་ཅེས་འདུག་ག་ལེ། འབབ་ས་བོ་གཅིག་གཅིག། སླེབས་ས་བོ་གཅིག་གཅིག། ལམ་བོ་སོ་སོ་ཨ་ནེ་སྐྱོད་ནང་ཨི་ནེ་སྐྱོད་ནང་ཨ་ནེ་སྐྱོད་ནང་སླེབས་ས་གཅིག་གཅིག་ཡོད་པ་ནི་ཕར་ལ་དེ་ན་ཅང་ཁྱད་པར་ཅིག་མ་ནི་མེད་ཀ་ལེ། ད་དག་ས་དེ་ས་ནས། བླ་མའི་གསུང་གི་ནང་བཞིན་ལ། འོ་ད་ཆོས་ལ་ཁས་ལེན་མི་ཆོག་ག་འདི་ཡོད་ཀ། ད་དག་ས་དེ་ཀུན་ཚད་མ་རིག་པའི་བཞག་སྟེ། ལོག་ལྟ་ལྟ་རིན་ཡོད་དེ་ཡིན་ནོག་བདེན་པ་རང་། ད་དེ་ཚང་མ་ལ་ཀ་ཟུག་གི་ཐབས་ལེ་མེད་ཀ་གདོང་ལེན་མཛད་དགོས་ཤེས་ས་ང་ཏང་ཆོས་སེམས་ཅན་ཀུན་ནི། ང་ཏང་ཆོས་ཤིག་ན་བཞུགས་སུ་ཡོད་མཁན་ཀུན་ནི། དེ་བས་ན་ང་ཏང་ཚང་མའང་ཐུགས་བསམ་བརྟན་པོ་སལ་ཏེ། ཞི་བའི་ཚུལ་ལ། དེ་ནས་ཨི་འཇིག་རྟེན་ནི་ན་བཀྲ་མི་ཤིས་པའི་གནས་ལུགས་ཙམ་ཞིག་བྱུང་བ་ན། ཨི་ཚང་མ་ཅི་བྱས་ཏེ་བྱུང་བ་ནོག། ཆོས་ལ་མ་ཞུགས་མཁན་ཀུན་ནི་མང་ང་རིག་ཕིང་ང་ནོག། ཡང་ཆོས་ལ་ཞུགས་ཏེ་ཡོད་ནའང་ད། ཆོས་ལ་ལག་ལེན་མེད་ན། དེ་ནས་ཆོས་ལ་ཞུགས་ཏེ་ཡིན་ཟེར་པ་གཅིག་པའི་ཀ་ཁོ་ཆོས་པ་གྱུར་ཅེས་མེད་ནོག། དེ་ནས་དེ་འོན་རང་འདོད་ཡིན་ན་ཆ་ནོག། དེ་འོན་འཇིག་རྟེན་ནི་མགོ་སྐོར་ཡིན་ན་ཕོངས་ང་ནོག། གལ་ཏེ་ཆོས་ཤིག་ཡོད་ན་ཆོས་ཤིག་ག་ལག་ལེན་ཅིག་མ་ཡོང་ཅིག་ཟ་ཐད་ན། དེ་ནས་དེ་ཟུག་ཡིན་ན་ཆ་མ་ནོག། དེ་ཟུག་ཡིན་ན་མ་ཆ་ན་འཇིག་རྟེན་ཡིན་ན་དེ་ནས་ཞི་བ་ཞི་བདེ་སྟན་ཏེ་ལུས་སྲིད་ཅེས་ཡོད་ཀྱག་པ། དེ་ནས་བསོད་བདེ་མེད་པའི་སྟན་འཇིག་རྟེན་པའི་ད་དེ་རིང་གནས་ལུགས་མ་སྐྱོ་མོ་ཡོད། དེ་ན་ང་ད་ཨོ་ཨི་ཙོགས་ཆོས་ཚོགས་ཀུན་ཨི་ཟུག་སྐུ་དྲིན་ཅན་ཀུན་ནི་འོ་བརྒྱལ་རྣམས་ཏེ་མཛད་ན་ཀ་ཏོ། དེ་ནས་ང་དང་འགྲོ་བ་མི་རིགས་ཡོངས་ལ་ཡང་ཞི་བདེ་མི་ཡོང་ཟེར་ཅེས་ཤིག་མེད་ཀ་ནོག། དེ་ནས་ངས་མང་པོ་མི་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་ཞབས་མ་ཧ་མད་ཤེག་ཇ་ཝེད་མཆོག་ནས་བདེན་པ་བཀའ་སློབ་མ་རྒྱལ་ལ་སལ་མཛད། དེ་ནས་ཉེ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཨི་སྟེང་ནས་ཇུ་དེ་ནས་ཁྲིག་སེ་བཙུན་མ་དང་བད་གོ་བཙུན་མ་ལྷན་རྒྱས་ནས་དེ་ནས་ང་ད་ཨི་ཁ་དམ་བཅའ་བཞག་ག་མཛད་ཅེས་ཟེར་ནོག་ཇུ། ཕེབས་ས་མཛད་བཙུན་མ་ལྷན་རྒྱས། སྤོས་ཀྱི་ད་ཆོས་ཅན། ཆོས་ཅན། རྣ་ཤེས་མཉན་བྱ་ཆོས་ཅན། སྒྲ་སྐད་ཅིག་མཚན་ཉིད་ཡིན་པར་ཐལ། འདོད། སྒྲ་ཡིན་ན་རྣ་ཤེས་མཉན་བྱ་ཡིན་པས་ཁྱབ་པར་ཐལ། འདོད། སྒྲ་ཡིན་ན་གཟུགས་ཡིན་པས་ཁྱབ་པར་ཐལ། འདོད། སྒྲ་ཆོས་ཅན། ཁྱོད་དང་ཁྱོད་གཟུགས་མ་ཡིན་པ་མེད་པར་ཐལ། འདོད། སྒྲ་ཆོས་ཅན། ཁྱོད་དང་ཁྱོད་ཤེས་པ་མེད་པར་ཐལ། འདོད། སྒྲ་ཆོས་ཅན། ཁྱོད་དང་ཁྱོད་ཚད་མ་མེད་པར་ཐལ། འདོད། སྒྲ་ཁྱོད་ནང་གི་ཆོས་ཅན། དངོས་པོ་མ་ཡིན་པར་ཐལ། འདོད། སྒྲ་ཁྱོད་ནང་གི་ཆོས་ཅན། དངོས་པོ་གསུམ་པོ་གང་རུང་མ་ཡིན་པར་ཐལ། འདོད། སྒྲ་ཁྱོད་ནང་གི་ཆོས་ཅན། ཤེས་པ་མ་ཡིན་པར་ཐལ། འདོད། སྒྲ་ཁྱོད་ནང་གི་ཆོས་ཅན། ཚད་མ་མ་ཡིན་པར་ཐལ། འདོད། ཁོ་དེའི་སྒོ་སོ་ཡིན་པར་ཐལ། ཡིན་པར་ཐལ། སྒྲ་ཡིན་པར་ཐལ། ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ལུགས་འབྱུང་ལས། སྒྲ་ཁྱོད་ནང་གི་ཆོས་ཅན། དེར་ཐལ། དེའི་ཕྱིར། མདོར་ན་དེ་ཆོས་ཅན། བེམ་པོ་ཡིན་པར་ཐལ། གཟུགས་ཡིན་པའི་ཕྱིར། འདོད། དོན་གཞན་པ་མ་ཡིན་པའི་གང་ཟག་རྒྱུད་བྱང་ཆུབ་རང་གིས་གྲུབ་པའི་ཆོས་ཅན། ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ཡིན་པར་ཐལ། འདོད། དོན་གཞན་པ་མ་ཡིན་པའི་གང་ཟག་རྒྱུད་བྱང་ཆུབ་རང་གིས་གྲུབ་པའི་ཆོས་ཅན། རྗོད་བྱེད་ཀྱི་སྒྲ་ཡིན་པར་ཐལ། འདོད། ཐུགས་རྗེ་ཆེ། བཙུན་མ་ལྷན་རྒྱས། བད་གོ་བཙུན་མ་ལྷན་རྒྱས་དང་། ཁྲིག་སེ་བཙུན་མ་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ། ཨི་སྟེང་ནས་ཇུ་དེ་ནས་ངས་སྐུ་ཞབས་མོལ་བི་ཨབ་དུལ་ཀ་ཡུམ་ནག་བིས་སྐུ་མདུན་ལ་ཞུ་བ་ཕུལ་ལེན། ཉེ་རང་དེ་ནས་འདི་རིང་མཛད་སྒོ་དང་འབྲེལ་བའི་གསུང་བཤད་སལ་ལ་མཛད་ཞུས་ཏེ་ཞུ་བ་ཕུལ་ལེན། མོལ་བི་ཨབ་དུལ་ནག་བིས་སྐུ་མདུན་ལ། بسم الله الرحمن الرحيم. نحمده ونصلي على رسوله الكريم. آج کے معزز مہمان His Holiness Dalai Lama སྐུ་མདུན اور محترم مذہبی رہنما اور جناب کھمپو رنپوچے སྐུ་མདུན اور یہاں آئے ہوئے ادر ڈگنیٹریز اور خواتین حضرات، میں یہاں مسلم کمیونٹی ٹھیکسے کی جانب سے خصوصاً اور پورے لداخ کے مسلم کمیونٹی کی طرف سے آپ کا یہاں ٹھیکسے میں دل سے اور دل کی عمیق گہرائیوں سے سواگت کرتا ہوں، خیر مقدم کرتا ہوں۔ हमें खुशी है और बड़ी मसर्रत हुई है कि आपकी आमद, आपकी तशरीफ़ आवरी इस पुरतशद्दुद दौर में, जबकि पूरी दुनिया तशद्दुद के और बारूद के ढेर पे खड़ी है, दुनिया आप जैसे piece lover, piece के मैसेंजर, मैं कहूँगा अमन के पैगंबर के तौर पर जानते हैं पूरी दुनिया। और हमें खुशी है कि आपको इस अदम रवादारी, जिसको इनटॉलरेंस के दौर में, इस पुरतशद्दुद के दौर में आपकी आमद हमारे लिए एक पैगाम मसर्रत ही नहीं, पूरी दुनिया के लिए अमन का एक पैगाम है। और पूरी दुनिया में ऐसे बहुत कम मजहबी रहनुमा नजर आते हैं जो प्रैक्टिकल, अमली तौर पर ये दिखाते हैं कि अमन क्या चीज़ है, मजहब क्या सिखाता है। आपकी कौल अमल, आपकी कहना और अमल जिस पर हो रहा है, उससे हमें तसल्ली मिलती है कि इस दुनिया को अभी रहना है, इस दुनिया में आपकी वजूद, आपका आना। और मैं जनाब खम्पो रिनपोछे से बहुत ही खुशी है और उनको मुबारकबाद देता हूँ कि उन्होंने यहाँ इस जगह पर इनकी दावत देकर हमारे लिए एक अमन का पैगाम और पूरी दुनिया के लिए इस अदम तशद्दुद का पैगाम को आम कराया। मैं अपनी जानिब से और पूरी मुस्लिम कम्युनिटी की तरफ से आपका हर दिल स्वागत करता हूँ और ये उम्मीद करता हूँ और ये दुआ करता हूँ कि आपकी उम्र लंबी हो और पूरी दुनिया के लिए मैसेज जाए कि दुनिया में सिर्फ अमन ही और अदम तशद्दुद और अहिंसा ही की बुनियाद पर दुनिया कायम रह सकती है। तशद्दुद और कहते हैं इनटॉलरेंस, जिसको मैं कहूँगा अदम रवादारी, इससे दुनिया नहीं चलती है। दुनिया चलती है मजहब से चलती है और सही मजहब वो आपके जरिए से दुनिया को फैल सकती है। और यही हमारे तमाम मज़ाहिब का यही पैगाम है कि अमन, शांति और अदम तशद्दुद, रवादारी, ये सब इसकी इफादियत है और आपकी वजूद इसकी अफादियत को और ज़्यादा आगे बढ़ा सकती है। इन्हीं शब्दों के साथ मैं आपका फिर स्वागत करता हूँ अपनी जानिब से और पूरी कौम की जानिब से, और मैं उनका भी शुक्रिया अदा करता हूँ कि मुझे यहाँ चंद लफ्ज़ कहने का मौका दिया। आपको मैं ये बता दूँ ये कि हमारे यहाँ जो खम्पो रिनपोछे है, उनकी वजह से ही हमारे यहाँ मुस्लिम कम्युनिटी भी बड़ी अमन से, शांति से रहते हैं। यहाँ एक मिसाल पूरे लद्दाख के लिए है कि यहाँ पर ये कौम बड़े अमन से मिलजुल कर रहते हैं और उनकी क़यादत में, उनकी सरकर्दगी में हमें बड़ी तरक्की के तौर पर भी कहें और रहने मिलजुल में बड़ी एक मिसाल लद्दाख के लिए कायम करती है। इन्हीं शब्दों के साथ मैं आपको फिर स्वागत करता हूँ। शुक्रिया। ཐུགས་རྗེ་ཆེ། སྐུ་ཞབས་མོལ་བི་ཨབ་དུལ་ཀ་ཡུམ་ནག་བི་སྐུ་མདུན་ནས་བདེན་པའི་ང་དང་ཆོས་ལུགས་མཐུན་འབྲེལ་སྐོར་ལ་མ་བཀའ་སློབ་བཟང་པོ་སལ་མཛད། ཉེ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐྱོད་པ་སང་ན་ཨི་སྟེང་ནས་ཇུ་དེ་ནས་ངས་ཞུ་བ་ཕུལ་ལ་ཇུ། འཇམ་དབྱངས་སློབ་གྲྭའི་སློབ་ཕྲུག་ལྷན་རྒྱས་ལ་ཞུ་བ་ཕུལ་ལ་ཇུ། ཉེ་རང་ཨི་ཁ་སྦྱངས་ཏེ་སྡིངས་ཆ་ག་སྐྱོད་དེ་དེ་ནས་དམ་བཅའ་སལ་མཛད་ཅེས་ཟེར་ནོ་ཇུ། འཇམ་དབྱངས་སློབ་གྲྭའི་སློབ་ཕྲུག་ལྷན་རྒྱས་ལ། ཇི་ལྟར་ཆོས་ཅན། ཆོས་ཚོགས་སྐྱོང་ར་པོ་ན་སངས་རྒྱས་ཟེར་བའི་སྐྱེ་བ་དང་ཁྱབ་ཡོད་ཅེས། ཡོད། འཁོར་རོ་རོ། དེ་འཁོར་གསུམ། ཆོས་གསུང་བ་ཡིན་ན་སངས་རྒྱས་ཀྱི་གསུང་ཡིན་པས་མ་ཁྱབ་པར་ཐལ། ཆོས་གསུང་བའི་ངག་དང་སངས་རྒྱས་ཀྱི་གསུང་ལ་མུ་བཞི་ཡོད་པའི་ཕྱིར། རྟགས་མ་གྲུབ། ཆོས་གསུང་བའི་ངག་དང་སངས་རྒྱས་ཀྱི་གསུང་ལ་མུ་བཞི་ཡོད་པར་ཐལ། ཆོས་གསུང་བའི་ངག་ཡིན་ལ་སངས་རྒྱས་ཀྱི་གསུང་མ་ཡིན་པ་ཡོད་པ་གང་ཞིག། སངས་རྒྱས་ཀྱི་གསུང་ཡིན་ལ་ཆོས་གསུང་བའི་ངག་མ་ཡིན་པ་ཡང་ཡོད། གཉིས་ཀ་ཡིན་པ་ཡང་ཡོད། གཉིས་ཀ་མ་ཡིན་པ་ཡང་ཡོད་པའི་ཕྱིར། རྟགས་མ་གྲུབ། རྟགས་གྲུབ་པར་ཐལ། རྟགས་དང་པོ་གྲུབ་པ་གང་ཞིག། གཉིས་པ་ཡང་གྲུབ། གསུམ་པ་ཡང་གྲུབ་པའི་ཕྱིར། རྟགས་དང་པོ་མ་གྲུབ། སངས་རྒྱས་ཀྱི་ཐུགས་རྒྱུད་ལ་འཁྲུངས་མ་ཐག་པའི་8000་པོ་དེ་ཆོས་ཅན། སངས་རྒྱས་ཀྱི་གསུང་ཡིན་ལ་ཆོས་གསུང་བའི་ངག་མ་ཡིན་པ་ཡིན་པར་ཐལ། སངས་རྒྱས་ཀྱི་གསུང་ཡིན་པ་གང་ཞིག། ཆོས་གསུང་བའི་ངག་མ་ཡིན་པའི་ཕྱིར། རྟགས་མ་གྲུབ། ཐུགས་རྗེ་ཆེ། འཇམ་དབྱངས་སློབ་གྲྭའི་སློབ་ཕྲུག་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བདེན་པ་ཉེ་རང་དེ་རིང་བདེན་པའི་དམ་བཅའ་མ་རྒྱལ་ལ་སལ་མཛད། སྙིང་ཐག་པ་ནས་ཉེ་རང་ལྷན་རྒྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ། ཨི་སྟེང་ནས་ཇུ་ངས་ཞུ་བ་ཕུལ་ལ་ཇུ། རྒྱལ་ཁབ་ཀྱི་མཉམ་འབྲེལ་དང་ལ་དྭགས་ཀྱི་དོན་གཅོད་བློན་པོ་སྐུ་ཞབས་ཚེ་རིང་རྡོ་རྗེ་མཆོག་ག་ཞུ་བ་ཕུལ་ལ་ཇུ། ཉེ་རང་ཨི་ཁ་སྐྱོད་དེ་དེ་རིང་མཛད་སྒོ་དང་འབྲེལ་བའི་གསུང་བཤད་སལ་མཛད། སྐུ་ཞབས་ཚེ་རིང་རྡོ་རྗེ་ལགས། རྒྱལ་དབང་ཡིད་བཞིན་ནོར་བུ་སྐུ་མདུན། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན། སྐྱབས་རྗེ་མཁན་པོ་རིན་པོ་ཆེ་སྐུ་མདུན། རིན་པོ་ཆེ་ལྷན་རྒྱས། དགེ་འདུན་པ་ལྷན་རྒྱས། སྐུ་མགྲོན་པ་ལྷན་རྒྱས། ཡང་མི་མང་ལྷན་རྒྱས། ངས་ང་རང་ཕྱོགས་ནས་ཡང་རྒྱལ་ཁག་ཇམ་མུ་ཀ་ཤི་མིར་གཞུང་ཕྱོགས་ནས་ཡིད་བཞིན་ནོར་བུ་ཡང་ཐེངས་གཅིག་ང་ཏང་ལ་དྭགས་ལ་ཕེབས་ཤེས་པ་སྙིང་ཐག་པ་ནས་དགའ་བསུ་ཞུ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡིན། རྒྱལ་ཁག་ཇམ་མུ་ཀ་ཤི་མིར་རི་བློན་པོ་ཆེན་པོ་མི་སིས་མ་བུ་བ་མུབ་ཏི་སྐུ་མདུན་དེ་ཞག་ཡིད་བཞིན་ནོར་བུ་ཨ་དགའ་བསུ་ཞུ་བ་ལ་ལེ་ཡ་ཕེབས་ཤེས་ཡིན་པིན། ཡིན་ནའང་ཁ་ཆུལ་ལ་གནས་ལུགས་སྐྱོ་མོ་ཆ་ཅེས་པའི་བྱས་ཏེ་ཁོང་ལེ་ཡ་ཕེབས་མ་ཐུབ། དེ་ཕི་ཡ་ཁོང་ནི་ཕྱོགས་ནས་ཡིད་བཞིན་ནོར་བུ་ཨ་དེ་ནས་ལེ་ཡ་ནམ་ནམ་བཞུགས་བཞུགས་པ་དེ་ནས་ཨི་ཀ་བདེ་མོ་བཅོས་ཏེ་དེ་ནས་སྐྱིད་པོ་ཡོང་ཞིག་མོལ་ཏེ་ཁོང་ནས་ཡིད་བཞིན་ནོར་བུ་ལོན་ཀ་ལ་ཟ་ར། ཅིབ་མི་ནིས་ཊར་ཕྱོགས་ནས་ལེ། ངས་མཁན་པོ་རིན་པོ་ཆེ་དང་ཁྲིག་སེ་དགོན་པའི་དགེ་འདུན་ལའང་ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་དུས་མ་ཉུང་ངུན་ཅིག་གི་ནང་ང་རིན་པོ་ཆེ་སྐུ་མདུན་ནས་ཨི་ཀ་གྲ་སྒྲིག་མ་རྒྱས་པ་མཛད་དེ། དེ་ནས་ཨི་ཀ་དབྱར་ཆོས་ཆེན་པོ་ང་དང་ང་མཇལ་ཅེས་སི་སྐབས་སལ་ལ་མཛད། ངས་བསམ་མ་རག་ང་དང་ཚང་མའི་ཕི་ཡ་མ་ཐད་པའི་སྤེ་ར་ཡིན་ནོག། དེ་ནས་ཨི་དབྱར་ཆོས་ཆེན་མོ་ང་དང་ལ་དྭགས་ལ་ང་དང་ལ་དྭགས་སི་དགོན་པ་ཆེན་མོ་ཚང་མའི་ནང་ང་དེ་ནས་ཚིར་ཀ་ཚིར་ཀ་བཅོས་ཏེ། དེ་ནས་སལ་ཅེས་མོལ་འདུག། ངས་བསམ་མ་རག་དེ་བོ་ང་དང་ཚང་མའི་ཕི་ཡ་མ་ཐད་པའི་སྤེ་ར་ཞིག་ཡིན་ནོག། དེ་ནས་ཨི་བི་ཕི་ཡ་ངས་མཁན་པོ་རིན་པོ་ཆེ་ཡང་སྐྱར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡིན། གྲ་སྒྲིག་རྒྱས་པ་མཛད་ཅེས་ལ། ཉེ་ཞ་ཚང་མ་ཐུགས་རྒྱུས་ཡིན་ནོག། རྒྱལ་ཁག་ཇམ་མུ་ཀ་ཤི་མིར་རི་གནས་ལུགས་པོ་དེ་རིང་མ་སྐྱོ་མོ་ཞིག་ཡོད་དེ་ནོག། ཁ་ཆུལ་ལི་ན་ཧི་ལིང་མང་པོ་ཞིག་ཡོད་དེ་ནོག། ཡིན་ནའང་དེ་ནས་ཇམ་མུ་ནང་ལ་དྭགས་སི་ནང་ང་ཞི་བདེ་ཡོད་དེ་ནོག། ཇམ་མུ་ཀ་ཤི་མིར་གང་པོའི་ནང་ང་ཧི་ལིང་ཞིག་མེད་དེ་ནོག། ཇམ་མུ་ཀ་ཤི་མིར་རི་ཅིབ་མི་ནིས་ཊར་རི་དེ་བོ་གསུང་ང་མཛད་ད་རག། ཁ་ཆུལ་ལི་རྙོག་དྲ་བོ་མ་རྙོག་དྲ་ཆེན་མོ་ཞིག་ཡིན་ནོག། ཡང་རྙིང་པ་ཞིག་ཡིན་ནོག། ཨི་ཙོགས་སེ་ཧི་ལིང་ཆེན་འདུག་སྲིད་ཅེས་ཡིན་ནོག། ཡིན་ནའང་དེ་ནས་ཇམ་མུ་ནང་ལ་དྭགས་སི་ནང་ཞི་བདེ་བོར་ཅེས་པོ་ཁོང་ནི་དེ་བས་སང་ཁག་ཆེ་ཡ་ཡིན་ནོག་མོལ་འདུག་ལེ། ཅི་ཞུ་ན་ཁ་ཆུལ་ལི་རྙོག་དྲ་བོ་དེ་ནི་མ་དུས་ཉུང་ངུན་ཅིག་གི་ནང་མེད་མཁན་ཆ་ཅེས་པོ་དཀགས་པོ་ཡིན་ནོག། དེ་ཕི་ཡ་ངས་དེ་བོ་ཞུ་ཡིན། དག་ས་ཡི་ཀ་ང་དང་ཕྱི་པའི་དབུ་སྐྱོང་གུན་ཡང་མོལ་ལ་མཛད་ད་རག། ལ་དྭགས་སི་ནང་ང་ཕྱི་ནང་མཐུན་འབྲེལ་མ་དཔེ་བཟང་པོ་ཞིག་ཡོད་དེ་ནོག། དེ་བོ་ང་དང་བོར་དགོས་ཤེས་ཡིན་ནོག་མོལ་ཏེ་ཁོང་ནས་མོལ་ལ་མཛད། དེ་བ་ངས་ཡང་རྒྱབ་སྐྱོར་བཅོ་ཡད་ཁོང་ལ་ཡང་ཐུགས་རྗེ་ཆེ་ཞུ་ཡད། དེ་རིང་ཁྲིག་སེ་ནང་བཞུགས་མཁན་གུན་ནས་དེ་ནས་ཤི་ཡ་ནང་སུ་ནི་གཉིས་ཀའི་དེ་ནས་ཆོས་སི་དབུ་སྐྱོང་གུན་ཡིད་བཞིན་ནོར་བུ་གདན་ས་ལ་ཕོ་བྲང་ང་ཕེབས་ཏེ་འདུག། དེ་བོ་ང་དང་ངས་བསམ་མ་རག་ཕྱི་ནང་མཐུན་འབྲེལ་ལི་རྟགས་མ་བཟང་པོ་ཞིག་ཡིན་ནོག། དེ་ཕི་ཡ་ང་པུ་ར་རེ་བ་རག། ཇམ་མུ་ཀ་ཤི་མིར་རི་ཡང་ཁག་གུན་ནི་ནང་ཀ་ཟུག་གནས་ལུགས་ཅིག་ལུས་ནའང་ལ་དྭགས་སི་ནང་ང་ང་དང་ཕྱི་ནང་མཐུན་འབྲེལ་ལི་དཔེ་བཟང་པོ་བོ་ང་དང་མ་ཞིག་ག་ལུས་ཡིན་བསམ་སྟེ་ང་པུ་ར་རེ་བ་རག། ཡང་དེ་བོ་ངས་མི་མང་ཚང་མ་ལ་ཞུ་བ་ཡིན། རྟིང་མཇུག་པའི་ཀ་ངས་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན། འདི་ལ་ནས་ཡར་ཆོས་པོ་མ་ཐང་སྤོ་ལུས་ཤིག་མོ་ཞུས་ཏེ་ངས་མོ་ལ་མིན། ཐུགས་རྗེ་ཆེ། རྒྱལ་ཁབ་ཀྱི་མཉམ་འབྲེལ་དང་ལ་དྭགས་ཀྱི་དོན་གཅོད་བློན་པོ་སྐུ་ཞབས་ཚེ་རིང་རྡོ་རྗེ་ལ་ཉེ་རང་ཨི་ཁ་གསུང་ཆ་སལ་ཅེས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཨི་སྟེང་ནས་ངས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་རི་རྫོང་ཤྲཱི་སྤྲུལ་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་ལ་གུས་འབུལ་ཞུ། རིན་པོ་ཆེ་མཁྱེན། དེ་རིང་མཛད་སྒོ་དང་འབྲེལ་བའི་བཀའ་སློབ་ལམ་སྟོན་གསུང་ཆ་སལ་ཅེས་ལ་ངས་ཞུ་བ་ཕུལ་ཡིན། དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ། ད་དོན་དག་རྒྱན་ནས་ཡ་ཞེས་ལ་ནི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་པའི་རང་གཟུགས། འཕགས་མཆོག་སྤྱན་རས་གཟིགས་ཀྱིས་ནི། ད་འདི་ཚོ་ངོ་མའི་བཀའ་ཉན་གནང་བ་ལོ། སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དང་། དེ་ནས་སྐྱབས་རྗེ་ཡོངས་འཛིན་མཆོག་སྤྲུལ་རིན་པོ་ཆེ། དེ་ནས་ཁྲི་རྩེ་མཁན་རིན་པོ་ཆེ་ནམ་རྒྱུན་ཞལ་བཞུགས་སྤྲུལ་སྐུ་གསུང་དགོས་པ་རེད། མཆོག་དང་དེ་ནས་སྐྱབས་རྗེ་མ་ཀུ་ལ་རིན་པོ་ཆེ་མཆོག་སྤྲུལ་རིན་པོ་ཆེ། ཨེ་ནས་ད་ངས་ཕེབས་མཁན་གྱི་ནི་མཁན་པོ་མཁན་ཟུར་ཁག་གདན་ས་ཁག་གི་ཨེ་ནས་མཁན་ཟུར་ཁག་དཔེ་ཁྲིད་མཁན། ཨེ་ནས་ལྷག་དོན་འདི་ཡང་སྲིད་དོན་གྱི་འབྲེལ་བ་ཡོད་མཁན་གྱི་ཨེ་ནས་དཔོན་རིགས་ཁག་ཨེ་མི་མང་ལྷན་རྒྱས་ལ། ངས་མང་པོ་ཞུ་དགོས་ཡོད། ད་གང་ག་ད་རང་ཚུར་ཅང་མ་གནང་ས་སོང་། ཞུ་དགོས་ཡ་མི་འདུག་བསམ་གྱི། ད་དོན་དག་དེ། དེང་སང་གི་དུས་ཚོད་དེ། ཧ་ཅང་བཟང་པོ་ཅིག་སླེབས་བསྡད་ཡོད་རེད། ཕྱོགས་གཅིག་ནས་ཇི་ལྟར་དམ་པ་ཉམ་ཐག་བརྗོད་མི་ཤེས་པ་ཅིག་ཆགས་བསྡད་རེད་ད། འདི་ཚོད་མི་ཐིག་པ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་བརྗོད་དུས། བོད་གངས་ཅན་གྱི་ལྗོངས་དང་རྒྱ་ནག་དང་བོད་གངས་ཅན་གྱི་ལྗོངས་དང་སོག་ཡུལ་དང་། ནང་པ་ཆོས་དར་ས་མང་པོ་བྱུང་བ་ཅིག་ལ་ཉམས་ཆག་ཆེན་པོ་ཞེ་པོ་ཅིག་ད་སོང་ཡོད་རེད། དུ་ཕྱིན་ཡོད་དུ་འགྲོ་དང་འགྲོ་བཞིན་པ་རེད། ཕྱོགས་གཅིག་ནས་བརྗོད་དུས། ད་རྒྱལ་བ་ཐམས་ཅད་མཁྱེན་པ་གི་ཐུགས་བསྐྱེད་མ་ལ་ཡིན་ན་ང་རང་ཚོ་ལན་ཅིག་མི་མང་བསོད་ནམས་ཟེར་ན་མི་འདུག་ཡང་སངས་རྒྱས་དང་མ་དར་ཟེར་ལུང་པ་མང་པོ་ཡང་རྒྱ་གར་གྱིས་མཚོན་པའི་རྒྱ་གར་ལ་པ་རུ་ཅིག་ཟེར་བ་ཉམས་པ་རེད་བ། ཡང་ཡང་ཡུལ་རྒྱ་གར་དང་ཡང་ནང་པའི་ཡུལ་དེ་མ་ཡིན་པའི་སྔ་མ་སངས་རྒྱས་ཞལ་དུ་མེད་ཟེར་ལུང་པ་མང་པོ་ལུང་པ་ཁག་མང་པོ་ཅིག་ནང་ལ་ཡང་ཅིག་ཡུ་རོབ་ཁུལ་དང་ཨེ་ཤ་ཡ་ཡི་ཁུལ་དང་དེ་ནས་མང་པོ་ཅིག་ལ་ཡང་སངས་རྒྱས་བསྟན་པ་དེ་ཡང་དར་ཁྱབ་འགྲོ་བསྡད་ཡོད་རེད། དེ་ཡིན་ཙང་ན་ད་དེ་སངས་རྒྱས་བསྟན་པ་དེ་ཡུལ་ལོག་ཞིག་ཅིག་དེ་ཡིན་ཙང་དེ་གང་ག་ལ་ད་གཙོ་བོ་འདྲ་བོ་དེ་མ་འོངས་པ་ན་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས་བསྟན་པ་དང་དེ་ནི་སངས་རྒྱས་བསྟན་པ་དེ་དག་དེ་ཆགས་བསྡད་ཡོད་རེད། འགྲོ་བའི་སྡུག་བསྔལ་སེལ་བའི་ད་ངས་ཞུ་ཡ་ཚིག་དེ་རེད། འགྲོ་བའི་སྡུག་བསྔལ་སེལ་བའི་སྨན་གཅིག་པུ། འགྲོ་བ་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་སྨན། ད་འགྲོ་བའི་སྡུག་བསྔལ་མ་ལུས་པ་སེལ་ཡ། ཕན་པ་དང་བདེ་བ་མ་ལུས་པ་འབྱུང་བའི་སྒོ་དེ་སངས་རྒྱས་ཐོབ་ཐུབ་བསྡད་ཡོད་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་དེ་དག་འབྱུང་བའི་ནི་དམ་པ་རྙེད་དང་བཀུར་སྟི་དང་སོགས་ཏེ་ད་རང་གི་ལུང་འདི་མ་དྲངས་ནས་བཤད་པ་རེད། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་བདེ་བ་དང་འབྱུང་བའི་ནི་དམ་པ་རྙེད་དང་བཀུར་སྟི་དང་བཅས་པའི་ཡུལ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཐུགས་མཛད་འདུག་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་གསུངས་ནས། བདེ་བ་མ་ལུས་འབྱུང་བའི་ནི། དམ་པ་རྙེད་དང་བཀུར་སྟི་དང་བཅས་པའི་ཡུལ་ནི་ཡིན་ཏེ་ཟེར་ཐུགས་མཛད་འདུག་བ། ད་སངས་རྒྱས་དང་ནད་དང་མི་ནི་ད་དེ་ཐུགས་མཛད་རང་ལས་ཡོད་རེད། དེ་ཇི་ལྟར་འགྲོ་བའི་སྡུག་བསྔལ་སེལ་ཡག་གི། འགྲོ་བའི་སྡུག་བསྔལ་མ་ལུས་པ་སེལ་ཡག་གི་མ་ཡིན་འཇིག་རྟེན་གྱི་ཐབས་མང་པོ་ཡོད་རེད་བ། དེ་ཚན་རིག་ཡར་རྒྱས་འགྲོ་ཡོད་རེད། ཤེས་ཡོན་ཡོད་རེད། དེ་ཚན་རིག་གི་ཡར་རྒྱས་ཤུགས་འགྲོ་ནས་འཛམ་གླིང་ཡར་རྒྱས་ཤུགས་འགྲོ་བསྡད་ཡོད་རེད། འགྲོ་ཡོད་དེ་ཡིན་ན་ཡང་། སྡུག་བསྔལ་མ་ལུས་པ་སེལ་ཡག་དེ་སེལ་ཐུབ་ཀྱི་མ་རེད། འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གྱི་སྡུག་བསྔལ་སེལ་ཡག་དང་ཕན་བདེ་འགྲོ་ཡག་ཡོང་གི་རེད་དེ། ཚན་རིག་འདྲ་བོ་དེ་རེད། དེ་ཅིག་ཚན་རིག་འདྲ་བོ་དེ་རེད་དང་དེ་མ་ཡིན་པའི་དེ་ཅིག་ ཡ་གི་འཇིག་རྟེན་ཡ་གི་གཞན་འགྲོ་བསྡད་ཀྱི་ཡོད་རེད་བ། ཉིན་ཉི་མ་རེ་ལ་ཡ་གི་ཕོ་མི་ཤོང་ཡ་ཅིག་འདི་ག་ནས་ཤི་བ་ཟེར་རེད་བ། ད་ག་ནས་ཡོང་འགྲོ་ཡོད་ན་ཟེར་རེད་བ། དེ་འདྲ་ཅིག་བརྗོད་མི་ཤེས་པ་ཅིག་སླེབས་ཡོད་རེད་དེ། ཡིན་ནའང་སྡུག་བསྔལ་མ་ལུས་པ་ཟད་ཁག་པོ་རེད། ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ་དེ། གནས་སྐབས་སུ་ཕུགས་ཁ་ཐུག་ཡིན་ག་ཕན། འཇིག་རྟེན་གྱི་བྱ་བ་ཟེར་ཡ་ཚིག་གི་བྱ་བ་ཟེར་ཡ་དེ་འཕྲལ་གྱི་མ་གཏོགས་ཕུགས་ཀྱི་སེལ་ཐུབ་ཡོད་མ་རེད། ཆོས་དང་འཇིག་རྟེན་གཉིས་ཡོད་རེད་བ། འཇིག་རྟེན་གྱི་ཚན་རིག་ཡིན་ན་གང་ཡང་དེ་འཕྲལ་གྱི་ཚིག་གི་སྐྱོང་ཡ་དེ་ཚོ་གི་འཕྲལ་གྱི་བདེ་བ་སྒྲུབ་ཐུབ་རེད། ཕུགས་ཀྱི་བདེ་བ་སྒྲུབ་ཐུབ་ཡོད་མ་རེད། ང་ཚོ་ནང་པའི་གཞུང་ལ་བཤད་ན་ཐར་པ་དོན་གཉེར་བའི་གོ་འཕང་ཟེར་བཤད་ཡོད་པ་རེད། ཆོས་ལུགས་གཞན་པ་ནང་གི་མཐར་ཐུག་གི་བདེ་བ་ཅིག་བཤད་ཡོད་པ་རེད་བ། ཚེ་འདི་ཙམ་མ་ཡིན་པ། མཐར་ཐུག་གི་བདེ་བ་སྒྲུབ་ཡ་དེ་ལ་ཡིན་ན་ཆོས་ཅིག་ལ་བརྟེན་ན་མ་གཏོགས་མཐར་ཐུག་གི་བདེ་བ་ཁག་པོ་ཆགས་བསྡད་ཡོད་རེད། ད་མི་སྲུང་ལག་ཟེར་རེད་བ། ང་རང་ཚོའི་སྲིད་ཀྱི་དངོས་པོ་ཡ་གི་སྒྲུབ་དགོས་རེད་དེ་སྲིད་ཀྱི་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་། སེལ་ཐུབ་ཡ་མི་འདུག་བ། ཚིག་གི་སྡུག་བསྔལ་ག་དེ་ཡོད་ན་ཚིག་གི་སྡུག་བསྔལ་ཆོས་པ་དེ་ཚོ་གིས་ད་བསམ་པ་གཏོང་དགོས་པ་རེད། ཚེ་འདི་དང་སྲིད་ཀྱི་བྱ་བ་ཙམ་མ་ཡིན་པའི་དེ་ལ་ལྷག་པའི་ཅིག་བདེ་བ་ལྷག་པོ་ཅིག་དང་བདེ་བ་འགྱུར་རྒྱུ་མེད་མཁན་ཅིག་དང་བརྟན་པོ་ཡོད་ཡ་ཅིག་གི་ཆོས་ལུགས་ཁོ་གཅིག་པ་རེ་བསམ་བཏང་ཡོད་རེད། ཆོས་དང་ཆོས་མིན་ཐིག་བརྒྱབ་ཡོང་དུས། ཐིག་ཁག་ཆེ་འགྲོ་དུས་ག་ནས་ཆེ། ཚེ་འདི་མ་ཤི་ཚུན་ཆད་ཀྱི། ཚེ་འདི་མ་ཤི་ཚུན་ཆད་ཀྱི་བདེ་བ་འགྲོ་ཡ་དེ་ལ་ཆོས་ཤིག་ལྟ་དགོས་པ་མ་རེད། འཇིག་རྟེན་སྲིད་ལྟ་དགོས་པ། སྲིད་དོན། སྲིད་ཀྱི་བྱ་བ་ཟེར་བ། ཚེ་འདི་མ་ཤི་ཚུན་ཆད་ཀྱི་ང་རང་ཚེ་རིང་ཐུང་ཡོད་རེད་བ། མ་ཤི་ཚུན་ཆད་ཀྱི་བདེ་བ་འགྲོ་ཡ་དང་སྡུག་བསྔལ་སེལ་ཡ་དེ་ལ་སྲིད། ཆོས་ཟེར་ཡ་དེ། ཚེ་འདི་མ་ཤི་ཚུན་ཆད་ཀྱི་བདེ་བ་ཙམ་མ་ཡིན་པ་དེ་ལ་ཕུགས་ཐག་རིང་ཙམ་ཅིག་ཡ། ཏོག་ཙམ་ཅིག་ཕུགས་ཐག་རིང་པོ་ཅིག་གི་བསམ་ཡ་དེ་ཕུགས་ཐག་རིང་པོ་ཅིག་ལ་ཅིག་འདི་སྡུག་བསྔལ་རྩ་བ་ནས་འགོག་ཐུབ་ཡ་ཅིག་དང་། བདེ་བ་མར་དཔེ་གཏན་གྱི་གནས་སྐབས་མཐར་ཐུག་གི་བདེ་བ་ཡིད་ཐོག་བཀུག་ཐུབ་ཡ་དེ་ཆོས་དེ་ནས་ཆོས་དེ་ཏོག་ཙམ་ཅིག་ཞེ་དྲག་ཐུག་ཐུག་དེ་སོང་ན་དམ་པ་དེ་སངས་རྒྱས་དམ་པ་ནས་སྔ་མ་གསུངས་འདུག་བ། འགྲོ་བའི་སྡུག་བསྔལ་མ་ལུས་པ་སེལ་བ་དང་བརྟན་པ་འབྱུང་བའི་སྒོ་གཅིག་པུ་དེ་བརྟན་པ་རྙེད་དང་བཀུར་སྟི་དང་གསུངས་འདུག་བ། དེ་ལ་དགོངས་རྒྱུ་ཅིག་ཡོད་རེད། སངས་རྒྱས་ཀྱི་བསྟན་པ་དེ་ནི་སངས་རྒྱས་དམ་པ་སངས་རྒྱས་དམ་པ་དེ་ནས་ག་ནས་པ་རེད་ཟེར་ན། ཕྱོགས་མཐུན་གྱི་རྙེད་པ། རྙེད་དང་བཀུར་སྟི་ཟེར་ཡ་དེ། ཕྱོགས་མཐུན་གྱི་འཚོ་བ་སྐྱེལ་དགོས་པ་རེད། སངས་རྒྱས་ཀྱི་བསྟན་པ་ཆོས་དང་མི་མཐུན་པའི་འཚོ་བ་དེ་གིས་ཆོས་ལ་དགའ་གི་ཡོང་བ། ཆོས་དང་མི་མཐུན་པའི་གི། ཆོས་དང་མཐུན་པའི་རྙེད་པ། ཆོས་ལ་ཞེན་ལ་དད་པ་ཐོབ་དགོས་གསུངས་པ་རེད། རྙེད་དང་བཀུར་སྟི་དང་ཟེར། མི་དོན་གྱི་ཆོས་ལ་པའི། ཆོས་དང་མཐུན་པའི་ཆོས་ལོག་འཚོ་ཟེར་ཡ་ཅིག་ཡོད་རེད། ལོག་འཚོ་མ་ཡིན་པ་ཆོས་མཐུན་གྱི་འཚོ་བ་དང་། ཆོས་མཐུན་གྱི་འཚོ་བ་དང་ཡང་ན་ཆོས་བྱེད་མཁན་དེ་དང་ཆོས་ཀྱི་གནས་ལུགས་ཤེས་པའི་སྒོ་ནས་ཆོས་ལ་དད་པ་ཐོབ་ཅིག་དགོས་པ་རེད་གསུངས་པ་རེད། དེ་ཡིན་ཙང་འདི་ཚོ་གལ་ཆེན་ལྷག་པར་དུ་དེ་ན་སྟོན་པ་མཉམ་མེད་དུས་ཡིན་ཙང་ན་སྔ་མ་བསྐལ་པ་བཟང་པོ་ཡིན་ན། ཅིག་ཏུ་སྐྱབས་སུ་མཆི། ད་སངས་རྒྱས་ཅིག་ཚང་ཀ་ཆོས་ལ་ཡིད་ཆེས་ཡོད་རེད་བ། དེང་སང་ད། རྩོད་ལྡན་གྱི་དུས། ཏོག་ཙམ་ཅིག་ཡིན་ཆོས་ལ་དད་པ་ཆུང་རུ་ཆུང་རུ་ཕྱིན། ཆོས་ཀྱི་ཤེས་ཉུང་རུ་ཕྱིན་ཉུང་རུ་ཉུང་རུ་རེད་དུས་ཆོས་ཀྱི་ཆོས་དེ་ཉམས་འགྲོ་བ་རེད་བ། ཆོས་ལ་ནི་འཚོ་བ་དེ་ཡང་ཆོས་མཐུན་འཚོ་བ་མེད་པ་ཅིག་ཆོས་དང་མི་མཐུན་འཚོ་བ་དེ་ཅིག་མི་མཐུན་འཚོ་བ་དང་། ཡང་ཆོས་ལ་ཤེས་ན་དང་ཆོས་ལ་ད་ག་ཚོད་ཆོས་ཡོད་ན་མ་ཤེས་པ་ཅིག་མ་ཤེས་པའི་སྒོ་ནས་ཆོས་ལ་དད་པ་ཅིག་ཡོད་རེད་བ། རྨོངས་དད་ཟེར་ཅིག་རྨོངས་པའི་དད་པ་ཟེར་ད་རྨོངས་དད་ཅིག་ཆོས་རྩ་ཆེན་པོ་རེད་ཟེར་ངའི་ཆོས་རེད་ཟེར། ནང་པ་ཡིན་ན་ང་ནང་པའི་ཆོས་ཡག་པོ་ཡིན་ཟེར། ཕྱི་པ་ཕྱི་པའི་ཆོས་ཡག་པོ་ཡིན་ཟེར། ཕྱི་ལུགས་ང་ངའི་ཆོས་ཡག་པོ་ཡིན་ཟེར་དེ་འདྲ་གི་རྨོངས་དད་ཅིག་ཡོད་རེད་བ། དེ་འདྲ་གི་རྨོངས་དད་མ་ཡིན་པ། ཆོས་ཀྱི་གནས་ལུགས་ཤེས་པའི་སྒོ་ནས་ཆོས་ལ་དད་པ་ཐོབ་ཅིག་དགོས་པ་རེད། ཆོས་མཐུན་གྱི་འཚོ་བ་དེ་གལ་ཆེན་པོ་ཡིན། རྙེད་དང་བཀུར་སྟི་ཟེར་ཡ་དེ། ཆོས་མཐུན་གྱི་འཚོ་བ་དང་། བཀུར་སྟི་དེ་ཡང་གཞན་ལ་བཀུར་སྟི་བྱེད་ཡ་ད་ག་ཅིག་འདྲ་ཆགས་པོ་མ་ཡིན་པ། སྙིང་ཐག་པ་ནས་ཆོས་ཀྱི་གནས་ལུགས་ཤེས་པའི་སྒོ་ནས་ཆོས་ལ་དད་པ་བྱུང་ན་བསམ་པ་དེ་འདྲ་ཐུག་པ་རེད། དེ་ད་ཡོད་དོ་ཡི་མཁན་པ་གིས་ད་འདི་ན་གང་ཡག་པོ་རེད། ཆོས་སྲིད་ཀྱི་བྱ་བ་གཉིས་ཀྱི་ནང་ནས་སྲིད་ཀྱི་བྱ་བ་གཙོ་བོ་མ་མཛད་པ་བྱས། ཆོས་ཀྱི་བྱ་བ་གཙོ་བོ་མཛད་པ་རེད། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་མངོན་པར་རྫོགས་པར་སངས་རྒྱས་ནས་སྲིད་སྐྱོང་ཐུབ་ཀྱི་ཡོད་རེད་བ། བསོད་ནམས་ཡོད་རེད་བ། འཁོར་ལོས་རྒྱལ་པོ་ཡོད་ཚད་ཐུབ་ཀྱི་ད་འཁོར་ལོས་ཡོང་ཡོང་གི་འདུག་མི་ཤེས་ཏེ་འཁོར་ལོས་རྒྱལ་པོ་ཡོང་ཡོང་གི་ཟེར་བ། དེ་མ་ཟེར་བ་བྱས་ཚེ་འདི་སྲིད་བློས་བཏང་ནས་འཇིག་རྟེན་བློས་བཏང་ནས་རབ་ཏུ་བྱུང་ནས། ཁོ་རབ་ཏུ་བྱུང་ནས་ཆོས་གསུང་བའི་སྒོ་ནས་ནི་སངས་རྒྱས་དང་སྤེལ་ལ་མ་གཏོགས་སྲིད་ཀྱི་སྤེལ་ཐུབ་མི་འདུག་བ། དེ་དང་མཐུན་པ་དེ་ནི་ཡོ་ཐམས་ཅད་མཁྱེན་པ་དེ་གིས་གཙོས་པའི་རིས་སུ་མ་ཆད་པའི་སྐྱེས་བུ་དང་མང་པོ་ཅིག་གིས་ཞལ་བཞུགས་འཚོ་ཞིང་གཞེས་པའི་སྒོ་ནས་ད་ལྟ་བའི་ཆོས་དང་སྤེལ་དང་སྤེལ་དང་སྤེལ་བཞིན་པ་རེད། དེ་ནང་ཆོས་ལུགས་ ཆོས་ལུགས་གཞན་པའི་ནང་ན་ཡང་དེ་འདྲའི་གི་ཆོས་ལུགས་ཆོས་རྐྱང་མ་ཡིན་པ་ཅིག་བྱམས་པ་དང་བརྩེ་བ། གཞན་ཕན་ཟེར་ཡ་གི་ཐབས་ཤེས་བཟང་པོ་ཅིག་གིས་ཚང་མ་ལོག་གི་དགོས་པ་དེ་དགོས་འདུག་ཟེར་བཤད་ཡོད་པ་རེད། ལོ་ཐོ་ཅིག་ཡོང་དེ་དགོངས་འབོད་སྐུལ་གནང་དགོས་དེ་ཡིན་དགོས་ཀྱི་རེད་གསུང་དགོས་པ་རེད། དེ་དང་མཐུན་པ་དེ་ནི་ཆོས་ལུགས་ཀྱི་མཁས་པ་མང་པོ་ཅིག་གིས་ཡང་དེ་ཐོག་ལ་དེ་ནི་དཔེ་ཞིབ་པོ་ཅིག་གིས་ད་ཟབ་པོ་གཏོང་དགོས་པ་རེད། ཡག་པོ་ཞིག་མ་བྱས་ན། དེ་སེང་བཤད་ཡོད་རོ། མ་འོངས་པ་ན་ང་རང་ཚོ་གི་ཁ་ཡིན་ན་དམག་ཆེན་གསུམ་པ་ཡོང་གི་རེད། དམག་ཆེན་གསུམ་པ་སླེབས་དུས་ཆོས་གང་ག་ཅིག་ཕལ་ཆེར་ལུང་པ་མང་ཆེ་ཆེ་ཆུ་རྩ་ལ་འགྲོ་ཟེར་ང་ནང་བཞིན་བཤད་ཡོད་རེད། ཕལ་ཆེ་བ་དེ་རྩ་བ་ནས་ཡིན་གྱི་མེད་དེ་མང་ཆེ་བ་དེ་ཆུ་ཚོད་མེད་པ་ཆགས་འགྲོ་གི་རེད། དེ་ནི་དམག་འཁྲུག་དེ་ཡོང་གི་ཡོད་རེད། དམག་འཁྲུག་དེ་དམག་འཁྲུག་མི་ཤེས་ན་མི་འདྲ་བ་ཡིན་ཙང་སྔ་མ་དང་ལེན་གི་མ་རེད་བ། མཚོན་ཆ་འདྲ་མི་འདྲ་ཡོད་རེད། ཨ་ནི་ཅིག་ཐབས་ཤེས་འདྲ་མི་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་ཞེ་དྲག་ཉེན་ཁ་ཆེན་པོ་ཅིག་དམག་ཆེན་དང་པོ་དང་གཉིས་པ་དེ་བྱུང་བ་དེ་ག་ཚོད་བྱུང་ཡོད་མ་རེད་བ། དམག་ཆེན་གསུམ་པ་དེ་ད་མཚོན་ཆའི་རིགས་དེ་ཤུགས་ཆེན་པོ་བྱས། ཨ་ནི་ཅིག་རང་རྒྱལ་ཆེན་པོ་ཤུགས་ཆེན་པོ་ཡོང་རྒྱུ་དེ་གི་ཞེ་དྲག་ཉེན་ཁ་ཆེན་པོ་ཅིག་ལས་ཡ་གི་ད་ང་ཚོ་ཆོས་ནང་བཤད་རྒྱུ་ཆོས་ལུགས་གང་ནང་བཤད་རྒྱུ་བ་རེད། ཚན་རིག་པས་ད་དེ་ཏོག་ཏོག་མི་ས་ཏོག་ཙེ་གི་འདུག་མ་འོངས་པ་ག་རེ་བྱེད་ཀྱི་རེད། ད་བྱམས་བརྩེ་ག་རེ་ག་རེ་ག་རེ་འཇིག་རྟེན་ཡོང་ཡ་དང་། ཅིག་འཚོ་བ་པའི་ཆོས་མཐུན་གྱི་འཚོ་བ་ཡོད་པའི་ཡར་རྒྱས་འགྲོ་ཡ་དང་། དེ་དང་དེ་དང་བཤད་ཀྱི་འདུག་བ། འཇིག་རྟེན་གྱི་འཚོ་བ་ཡར་རྒྱས་འགྲོ་ཡ་འགྲོ་དགོས་རེད་བ། ད་ལྟ་ཡང་དཔེ་འཛམ་བུ་གླིང་འདི་ནང་ལ་འཚོ་བ་མར་མར་འགྲོ་གི་འདུག་ཞེ་པོ་ཅིག་ཉམས་ཆག་འགྲོ་གི་འདུག་བཤད་ཀྱི་འདུག་བ། དེ་ང་ལ་འཚོ་བ་མར་འགྲོ་བ་མ་རེད། ང་ཚོ་འདོད་པ་ཆེ་དྲགས་དགོས་པ་རེད། མི་འདོད་པ་ཆེན་པོ་བྱས་ཆོག་མ་ཤེས་པ་བྱས་དེ་ཡོད་རྒྱུ་དེ་གི་ཨ་ནི་འདོད་པ་དེ་ངོམས་ཡ་ཡོད་མ་རེད་བ། སྲེད་པས་མི་ངོམས་སྡུག་བསྔལ་ཀུན་འབྱུང་། སྲིད་ཀྱི་བདེ་བ་དེ་ངོམས་ཡ་ཡོད་མ་རེད། དེ་མེད་པ་དེ་གི་རྐྱེན་བྱས་ནས་ཨ་ནི་ད་སྲིད་ཀྱི་ཕྱོགས་ལ་ཉམས་ཆག་ཤུགས་འགྲོ་བསྡད་ཡོད་པ། ད་སུ་ཕྱུག་པོ་བྱེད་ཡ་འགྲོ་བ། གཅིག་གིས་རྒྱ་མཚོ་བྱེད་ཡ་འགྲོ་བ། གཅིག་གིས་ང་ལ་ཁོ་དྲག་ཁོ་ལ་ང་དྲག་དེ་འདྲ་གི་མང་པོ་ཅིག་ཡོད་ན་མང་པོ་ཅིག་ཕུང་འགྲོ་གི་འདུག་བ། དེ་ག་རེ་ཆོས་དང་མི་མཐུན་པའི་བྱ་བ་དེ་འདྲ་གི་ཡོང་བསྡད་ཡོད་པ་དེ་ཡིན་ཙང་ན། ད་ལྟ་ང་རང་ཚོ་གི་ཚང་མ་ལོག་གི་ཐུགས་མཐུན་ཁྲིམས་གཙང་ཆོས་ལུགས་རིས་མེད། ཐུགས་མཐུན་ཁྲིམས་གཙང་ད་འདྲ་ཆགས་པོ་བཤད་གི་མ་ཡིན་དེ་བསྟན་གི་འདུག་ང་ཚོ་ཐུགས་མཐུན་ཁྲིམས་གཙང་དགོས་པ་རེད། ཆོས་ལུགས་རིས་མེད་དགོས་པ་ས་ག་ཅིག་ཁ་ན་ལས་ཀ་བྱ་མ་གཏོགས་དོན་ལ་རང་རྒྱལ་གཞན་ཕམ་གྱི་བསམ་པ་དེ་བྱས། རང་རྒྱལ་ཡ་གཞན་ཕམ་ཡ། ཨ་ནི་མཐོ་བ་ལ་ཕྲག་དོག་ཉམས་པ་ལ་འགྲན་སེམས། དམའ་བ་ལ་སྐྱོན་བརྗོད་བྱས་ནས་དེ་འདྲའི་གི་ཨ་ནི་འཇིག་རྟེན་གྱི་འཚོ་བ་དེ་མར་ཆགས་ཡོང་བ་རེད། དམག་འཁྲུག་ལ་ཡང་ཟེར་བ་ཆུ་འཇིག་པ་འདྲ་པོ། ས་ཡོམ་རྒྱག་ཡག་འདྲ་པོ། ཨ་ནི་དེ་ཚོ་དམག་འཁྲུག་དེ་ཚོ་ག་དུས་ཉོ་ཏྲ་ཆེ་ཡོང་འདུག་བ། ཉོ་ཏྲ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། དེ་གི་ང་ཐབས་ཤེས་འདྲ་བོ་དེ་ཨ་ནི་ད་ཚེ་འདི་རྐྱང་རྐྱང་མ་ཡིན་པ་བྱས་ཕུགས་ཐག་རིང་པོ་ཅིག་གི་བསམ་བློ་བཏང་བྱས་ཨ་ནི་གང་ག་དེ་ཐོག་ལ་ཕེབས་དགོས་ཡ་གལ་ཆེན་པོ་རེད། ནང་པ་ཡིན་ན་ཡང་འདྲ། ཕྱི་པ་ཡིན་ན་ཡང་འདྲ། ཆོས་ལུགས་ག་འདྲ་ཅིག་ཡིན་ན་ཡང་དེ་ཡང་ད་ག་ཅིག་འདྲ་ཆགས་པོ་ཅིག་ཁ་ལ་འདྲ་ཆགས་པོ་ང་ཆོས་ལུགས་ཅིག་ཡིན་པ་ཡིན་ཟེར་ང་ཚོ་ཅིག་ཆགས་པོ་ཅིག་ས་ག་ཕན་ཐོགས་མ་རེད། ཆོས་ཀྱི་ནང་ར་འཕྲོད་པའི་སྒོ་ནས་གཅིག་གིས་གཅིག་རྩོད་པ་བྱས་ཕར་གྲོས་མཐུན་བྱས་གྲོས་མཐུན་བྱས་ནས་འགྲོ་དགོས་ལ་མ་གཏོགས་ད་ང་ཚོ་ཁ་ཅོག་དགོས་ལ་ད་ལུས་ཅོག་དགོས་ཟེར་ག་ན་ས་ག་ཅིག་ལྟོས་ན་རང་རྒྱལ་གཞན་ཕམ་དེ་ཁས་ལེན་ན་ཤོག་ཅིག་ཡོད་མ་རེད་བ། སྲིད་ཡང་ཡག་པོ་ཡོང་སྲིད་ཀྱི་ཡང་ཡག་པོ་ཡོང་གི་མ་རེད། ཆོས་དེ་ཕར་ཅིག་རེད། སྲིད་དོན་ཡག་པོ་ཡོང་གི་མ་རེད། གསུངས་འདུག་འཇིག་རྟེན་མཁྱེན་པ་རྙེད་དང་མི་རྙེད་དང་། འདི་དང་མི་ཡོང་གསུངས་འདུག་འཇིག་རྟེན་མཁྱེན་པ་འཇིག་རྟེན་གྱི་ཆོས་བརྒྱད་འདོད་པའི་ཕྱོགས་བཞི་དང་མི་འདོད་པའི་ཕྱོགས་བཞི་ཡོད་རེད། དེ་མགོ་སྙོམས་པ་ཅིག་དགོས་པ་རེད་གསུངས་ཡོད་རེད། དེ་མགོ་སྙོམས་པ་ཅིག་མ་བྱུང་ན་ཆོས་ཕར་རེད། འཇིག་རྟེན་ཡག་པོ་ཡོང་གི་མ་རེད་ག་ན་རེད་བ། འཇིག་རྟེན་མཁྱེན་པ་རྙེད་དང་མི་རྙེད་དང་། འདི་དང་མི་འདི་རྙེད་དང་། འཇིག་རྟེན་ཆོས་བརྒྱད་པོ་བདག་གི་ཡིད་ཡུལ་མིན་པ་ཀུན་སྙོམས་སུ། མགོན་པོ་ཀླུ་སྒྲུབ་ཀྱིས་ཐོ་བོ་འདོད་འཇོ་ལ་གསུངས་པ་རེད། འཇིག་རྟེན་ལ་འདོད་པའི་ཕྱོགས་བཞི་དང་མི་ཕྱོགས་བཞི་ཡོད་རེད། འདོད་པའི་ཕྱོགས་བཞི་དང་མི་འདོད་པའི་ཕྱོགས་བཞི་དང་མགོ་སྙོམས་པོ་དགོས་པ་རེད། འདོད་པའི་ཕྱོགས་བཞི་བྱུང་ན་ཧ་ཅང་དགའ་ཚོར་ཆེན་པོ་བྱེད། མི་འདོད་པའི་ཕྱོགས་བཞི་འོག་ཏུ་དུ་མ་དུ་འུ་ཐུག་ནས་པའི་ཤུགས་ཀྱིས་སྐྱེ་ཡོང་དུས་ད་ཡག་རྟགས་མ་རེད། སྡུག་རྟགས་རེད་དེ། ཚིག་གིས་ཤེས་ནས་ཆོས་ཉིད་ཀྱི་ཡག་རྟགས་སྡུག་རྟགས་ཤིག་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཆོས་འཇིག་རྟེན་གྱི་མགོ་སྙོམས་པ་ཞིག་དགོས་གསུངས་པ་རེད། འོ་དེ་ཡིན་ན་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དུ་ཆོས་ཀྱི་ཕྱོགས་ལ་ཆོས་མཐུན་གྱི་ཆོས་ཀྱི་གཅིག་གིས་གཅིག་གི་ཕར་ལོག་བྱས་ནས་ལེགས་ཆ་ག་རེ་འདུག་ཉེས་ཆ་ག་རེ་འདུག་ག་ནས་སྐྱོན་ཡོང་གི་འདུག་སྐྱོན་ག་པ་ལ་ཡོང་གི་འདུག་དེ་ག་ནས་བཀག་དགོས་འདུག་ལེགས་ཆ་ཡོང་བའི་ཐབས་ཤེས་ག་པར་བྱེད་དགོས་འདུག་དེ་མ་བསམ་བློ་གཟབ་གཟབ་བཏང་ནས་ཚང་མ་ལོག་གི་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཇོ་བོ་རྗེ་དཔལ་ལྡན་གསུངས་ཡོད་རེད། ལམ་རིམ་ཆེན་མོའི་ནང་ལ། ངས་རྒྱ་གར་བ་ལ་ཨ་ནི་ད་ནཱ་ལེནྡྲ་དང་ཀ་མ་ལ་ཤཱི་དགོན་པ་གཉིས་ལ་བ། ངས་རྒྱ་གར་བའི་རྒྱ་གར་བ་དང་ཨ་ནི་གཅིག་བྱ་བ་གསར་པ་འདྲ་བ་དེ་ནས་བྱ་བ་ལྷུག་ལྷུག་པ་འདྲ་བ་དེ་ནས་ད་འཇིག་རྟེན་གྱི་ དམག་འཁྲུག་ཡོང་ཡ་ལོ་པ་དེ་ནས་ཉེན་ཁ་ཡོད་དུས། དེ་ཆོས་ཐོས་པ་ཁག་ཚུར་ཐོས། འདུལ་བ་སྡེ་སྣོད་འཛིན་པ་ཁག་ཐོས་ནས་སྤྲོ་ཆོག་པ་རེད། འདུལ་བ་འཛིན་པ་སྤྲོ་བྱས་ནས་ཨེ་ནི་སྤྲོ་གི་ཐག་འགྲོ་བའི་འདུལ་བ་འཛིན་པ་བཅད་དགོས་པ་རེད། དེ་གསུངས་ཡོད་པ་ཅིག་འདི་གམ་ལ་རྒྱ་གར་ལུགས་དེ་ལ་ཡོད་རེད། དེ་འདྲའི་བཀྲ་མ་འགྲིག་འགྲོ་བ་དེ་ཅིག་དམག་འཁྲུག་ཡོང་ཡ་འགྲོ་བ་དེ་འདྲའི་ཅིག་ད་ལྟ་འཚོ་བ་ཡར་རྒྱས་འགྲོ་ཡ་འགྲོ་བ་ས་ཡོམ་རྒྱག་ཡ་འགྲོ་བ་དེ་ལ་ཉེན་ཁ་ཞིག་ཡིན་དུས་སླེབས་ཡོང་བ་རེད་བ། དེ་ཚོར་ཁག་ཁག་ཆུ་ཐུ་བ་ཁག་ཚོ་རུ་རུ་གསོད། ལྷག་པར་དུ་ནང་པ་ཡིན་ན་ནང་པ་དང་ནང་པ་ཚོགས་སོང་བ་རེད་བ། སྡེ་སྣོད་གསུམ་པོ་དང་ཚོགས་ནས་ཨེ་ནི་ཁྲག་དང་འདུལ་བ་དང་ཐག་བཅད་དགོས། ངས་འདི་ག་མ་ལ་ཤེས་ན་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་མི་དགའ་དེ་ཡིན་ཞེས་གསུངས་པ། འདི་ག་མ་ལ་ཤེས་ན་དེ་ཐོག་ལ་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་བྱང་ཆུབ་སེམས་དཔའ་དེ་ལ་གཞོན་ནུ་རྒྱ་ཆེན་པོ་ཅིག་ཡིན་རེད་བ། བྱང་ཆུབ་སེམས་དཔའི་སྡེ་སྣོད་དང་ཨེ་ནི་དེ་ག་ཡིན་དེ་ཁྱེད་རང་ཚོ་ཡང་མ་འོངས་པ་ན་ང་རང་པོ་ང་ཅག་གི་གཞུང་གི་སུ་གང་ག་ལོག་ལ་དེ་ནང་ན་ག་ག་ལོག་གི་ཏོ་གྲོས་བསྡུར་ཡག་པོ་གནང་དགོས་པ་རེད། ཆོས་ལུགས་ཁག་མཐུན་སྒྲིལ་བྱས། སྐྱོན་ག་རེ་འདུག་ཆོས་དེ་ལ་སྐྱོན་ག་རེ་འདུག་ཆོས་དེ་ནོར་ཆོས་ལ་ནོར་བ་ཟེར་གྱི་རེད་བ། ཆོས་ལུགས་ཁག་ནོར་བ་ཡོང་གི་ཡོང་བསྡད་ཡོད་རེད། ལེགས་ཆ་ཡོང་བ་ལེགས་ཆ་ཡོད་དེ་ནོར་བ་ལེགས་ཆ་ཡིན་པ་དེ་ལེགས་ཆ་དེ་ཚོ་ཤེས་ངོ་ཤེས་པ་ཡིན། ལེགས་ཆ་དེ་ལག་ཏུ་རང་ཉེས་ཆ་དེ་ཕར་བཀག་ས་བྱས་ཐལ་འདུག་ཟེར་གལ་ཆེན་པོ་རེད། གཞན་ཞུ་ལས་ཡོད་དགོས་མི་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་ལ་སྙིང་དབུས་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨི་སྟེང་ནས་དེ་ནས་ང་དང་སྐྱོད་དེ་ཞུ། ག་ཟུག་དེ་ནས་ད་ལན་རང་ཅག་རྣམས་ཀྱི་བཀའ་དྲིན་མཚུངས་མེད་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་རྗེ་བཙུན་བྱམས་པ་བསྟན་འཛིན་དཔལ་བཟང་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ང་དང་ཕུལ་བའི་རྒྱུ་མཚན་ནི་རིན་པོ་ཆེ་མཆོག་ནས་སྤྱིར་ལ་དྭགས་ཡོངས་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ལམ་སྟོན་བཟང་པོ་ལན་མང་ཐུགས་རྗེ་བཀའ་དྲིན་མཛད་པ་དང་ལྷག་པར་དུ་ཁྲིག་སེ་དགོན་ཡུལ་སྦྱིན་བདག་ཕྱི་ནང་ཡོངས་ལ་ལུགས་ཟུང་གི་ལམ་ནས་གནས་སྐབས་དང་མཐར་ཐུག་གི་བཀའ་དྲིན་བརྗོད་བྲལ་དུ་བསྐྱངས་དང་སྐྱོང་བཞིན་པ་ལ་བཀའ་དྲིན་རྗེས་དྲན་དང་ལེགས་འབུལ་མཚོན་བྱེད་ཆེད་དུ་ད་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་14པའི་དབུ་བཞུགས་ཐོག་ཁྲིག་སེ་དབྱར་ཆོས་ཆེན་པོའི་སྐབས་དང་བསྟུན་ཏེ་རིན་པོ་ཆེ་མཆོག་ལ་སྦྱིན་བདག་ཕྱི་ནང་ཡོངས་ཀྱི་གཟེངས་བསྟོད་དེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ཕྱག་ནས་ང་དང་རིན་པོ་ཆེ་མཆོག་ག་ཕུལ་ལ་མཛད་ཅེས་ཟེར་ནོག་ངས་རིན་པོ་ཆེ་མཆོག་ག་ཞུ་བ་ཕུལ་ན་རིན་པོ་ཆེ་བཞེངས་ཏེ་དེ་རིང་ང་དང་སྐྱབས་མགོན་རིན་པོ་ཆེ་ཕྱག་བཟང་པོ་ནས་ཉེ་ར་གཟེངས་རྟགས་པོ་གནམ་ས་ཟ་ཞུས་ཏེ་ལ་ཁམ་པོ་རིན་པོ་ཆེ་ཞུ་བ་ཕུལ་ལེན་རིན་པོ་ཆེ་མཁྱེན། བཀའ་ས་ཇུ། ཡི་སྟེང་ནས་ཇུ་ལར་ཅེས་རེ་རྗེ་བཙུན་རྒན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་མཛད་སྒོ་དང་འབྲེལ་བའི་བླང་དོར་བཀའ་སློབ་བཀའ་དྲིན་གསུང་ཆད་སལ་ལ་མཛད་ཅེས་སུ་ནོག་ཇུ། ཚང་མས་བདེ་མོ་བཅོས་ཏེ་གསན་ན་མཛད། ཐུགས་རྗེ་ཆེ། ད་དེར་དེ་ད་ང་རང་ཚོ་མི་སྣ་མང་པོ་ཞིག་སླེབས་བསྡད་ཡོད་རེད། ནམ་རྒྱུན་ད་ངས་དེ་སྤྱིར་བཏང་མང་ཚོགས་ལ་སྐད་བཤད་པའི་ཁ་ཐུག་ལ་ཡ་ཅིག་brothers sisters ལབ་བསྡད་ཀྱི་ཡོད། ད་དེར་དེ་ལས་ང་དེ་ལབ་སྙིང་འདོད་སོང་། ང་ཚོ་ཚང་མ་ལོ་འགྲོ་བ་མི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཆ་ལུགས་མི་འདྲ་བ་ཡོད་རེད། སྐད་མི་འདྲ་བ་ཡོད་རེད། ཨ་ནི་ཆོས་ལུགས་མི་འདྲ་བ་ཡོད་རེད། རེད་དེ་ཚང་མ་ལོ་ས་ཆ་དེ་སྒང་ལ་ང་ཚོ་བསྡད་བྱས་འཛོམས་པའི་སྐབས་ལ་ཡ། མི་དང་མིའི་བརྩེ་བ་དང་མི་དང་མི་གཅིག་གྲོགས་པོའི་འདུ་ཤེས་བྱས་ནས་འདུག་ཟེར་ནས་ང་ཚོ་སླེབས་བསྡད་ཀྱི་འདུག་བ། བྱས་ཙང་ང་ས་ཆ་དེ་སྒང་འཛོམས་ཏེ་ང་ཚོ་མི་དེ་ཚང་མ་ལོ་གཞི་རྩའི་ཆ་ནས་མི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། མི་གཅིག་གྱུར་ཡིན་པའི་ཆ་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཟེར་ཡ་དེ་གཅིག་གྱུར་རེད། ཨ་ནི་གལ་ཆེ་ཤོས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ང་ཚོ་ཚང་མ་ལོག་ལ་གཅིག་གྱུར་ཡོད་རེད། རེད་བ། གཞི་རྩ་དེའི་ཐོག་ནས་ང་རང་ཚོ་མི་གཅིག་གིས་གཅིག་གི་བརྩེ་བ་གཅིག་གིས་གཅིག་གི་རོགས་བྱ་ཟེར་དེ་གཞི་རྩ་དེའི་ཐོག་ནས་ཡོང་དགོས་འདུག་བ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མིས་བཟོས་པའི་དཀའ་ངལ་མང་པོ་འབྱུང་གི་ཡོད་རེད། དེ་གྱད་དེ་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་མ་བརྩིས་པ་བྱས། ད་ནང་གསེས་ཀྱི་མི་རིགས་མི་འདྲ་བ། ཚོས་གཞི་མི་འདྲ་བ། ཨེ་ནི་ཆོས་ལུགས་མི་འདྲ་བ། རྒྱལ་ཁབ་མི་འདྲ་བ། ལམ་ལུགས་མི་འདྲ་བ། ཨེ་ནི་དབུལ་པོ་དང་ཕྱུག་པོ། ཤེས་ཡོན་ཅན་དང་ཤེས་ཡོན་མེད་པ། ད་རིགས་རུས་སྐད་ཆ་འདི་འདྲའི་གི་མི་འདྲ་བ་ཡོད་པ་འདིའི་སྒང་ལ་ང་ཚོ་གལ་ཆེན་པོ་བརྩིས་ཡོང་དུས་ཨེ་ནི་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་ག། རྙོག་དྲ་དེ་སེལ་ཡག་དེ་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་ད་གལ་ཆེན་པོ་ལ་བརྩི་དགོས་རེད། འཛམ་བུ་གླིང་འདིའི་སྒང་ལ་ལུང་པ་འདྲ་མི་འདྲ་ལ་ང་སླེབས་ཀྱི་ཡོད་རེད། མི་འདྲ་མི་འདྲ་མང་པོ་ཞིག་ཐུག་གི་ཡོད་རེད། མི་ཐུག་པའི་ཁ་ཐུག་ལ་མི་གཅིག་པ་ཡིན་བསམ་པའི་འདུ་ཤེས་ཁོ་རང་ཁྱེར་ནས་འགྲོ་གི་ཡོད་མ་གཏོགས། ང་བོད་པ་ཡིན། ང་ནང་པ་ཡིན། ང་བའི་སྐྱབས་མགོན་ཏཱ་ལའི་བླ་མ་ཡིན་བསམ་པ་ཁྱོན་ནས་བསམ་བློ་བཏང་གི་མེད་ད། ང་ཚོ་མི་གཅིག་པ་ཡིན་བསམ་པའི་ཐོག་ནས་ཨེ་ནི་མི་ཐུག་སྐད་བཤད་འགྲོ་གི་ཡོད་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་རང་བཞིན་གྱིས་ད་འབྱུང་བའི་གནོད་པ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། འཛམ་བུ་གླིང་གི་ཚ་དྲོད་ཆེ་རུ་ཆེ་རུ་ཕྱིན་བྱས་དེ་ཡི་རྐྱེན་པས་རང་བཞིན་གྱི་འབྱུང་བའི་གནོད་པ་དེ་མུ་མཐུད་ད་ཆེ་རུ་འགྲོ་ཡ་རེད། ཨེ་ནི་རང་བཞིན་གྱི་འབྱུང་བའི་གནོད་པ་དེ་འདྲས་ཅིག་ཡོད་པའི་ཐོག་ལ་ཡ་ད་དུང་ང་རང་ཚོས་ཨེ་ནི་མི་རང་ཉིད་ཀྱིས་བཟོས་པའི་རྙོག་དྲ་དེ་དང་དུ་བླངས་བྱས། ད་དུང་རྙོག་དྲ་བཟོ་གི་བསྡད་ན་རྒྱབ་གར་འདུག་ག། ད་མི་ཟེར་མཁན་དེ་དུད་འགྲོ་ནང་བཞིན་གྱི་བསམ་བློ་མེད་ན་གནས་ཚུལ་ཁག་ཁག་རེད། དུད་འགྲོ་ནང་བཞིན་མེད་པ་བྱས་ནས་ཏོག་ཙམ་ཞིག་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་འཁོར་མཁན་ཡིན་པ་ཡིན་ན་ད། མིས་བཟོས་པའི་རྙོག་དྲ་དེ་ད་གས་འདང་གི། ད་གས་འགྲིག་གི། ད་ང་ཚོ་མིས་བཟོས་པའི་རྙོག་དྲ་དེ་མ་ཡོང་བ་ཅིག་བྱེད་དགོས་ཀྱི་བསམ་པའི་བསམ་བློ་ཅིག་ད་ཚང་མས་བཏང་དགོས་རེད་འདུག་ག། ཡ། ཁྱད་མཚར་མཚར་རུ་བྱས་བྱས། ང་འདི་སྐད་ཆ་དྲིས། དེའི་ནང་ལ་ཡ། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་མང་པོ་ཞེ་དྲག་ཡོད་རེད། མིས་བཟོས་པའི་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་དེ་ཡིན་དེ་ཡོད་ན་ཡག་པོ་འདུག། ཨ་ནི་ཅིག་ལྟད་མོ་ཆེན་པོ་རུ་ཅིག་གསར་འགྱུར་ཡང་མང་པོ་རུ་ཅིག་དེ་འདྲ་གི་ཐོག་ནས་རྙོག་དྲ་དེ་ཡོད་ན་བསམ་ང་དེ་ལག་པ་རྐྱོང་དང་། ད་འོ་ན་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་དངོས་གནས་གཅིག་གཅིག་གཅིག་བརྩེ་བ་བྱས། གཅིག་གཅིག་རོགས་བྱས། བསམ་ན་མ་བྱས་པ་བྱས། དེ་འདྲ་གཅིག་གི་ད་དུས་རབས་21པ་འདི་ཨེ་ནི་དངོས་གནས་གཅིག་ཞི་བདེ་ཡོད་པ། བདེ་སྐྱིད་ཡོད་པ། འཆམ་མཐུན་ཡོད་པ། དེ་འདྲ་ཅིག་གི་ཨེ་ནི་འཛམ་བུ་གླིང་ཞིག་བྱུང་ན་ཡག་ག་བསམ་པ་དེ་དེ་ལག་པ་རྐྱོང་དང་། ཡ། ད་དེ་རིང་ལག་པ་བརྐྱངས་སོང་ཨ། ད་དེ་འདྲ་ཡིན་དུས་སོ་སོ་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡ། འཛམ་བུ་གླིང་སྤྱི་ལ་ཕན་ཡག་རུ་ཅིག་དང་འཛམ་བུ་གླིང་སྤྱི་ལ་ཕན་ཟེར་ཡ་དེ་སྔོན་ལ་སོ་སོའི་ཉེ་འཁོར་དེ་ཡི་དེ་འཆམ་པོ་ཞིག་བྱས། མཐུན་པོ་ཞིག་བྱས། གཅིག་གཅིག་ལ་བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། སོ་སོའི་ཉེ་འཁོར་དེ་ཡི་དེ་ཡག་པོ་ཅིག་གི་དཔེ་ཞི་བདེ་བག་ཕེབས་ཡོང་ཡག་ཅིག་གི་བཟོས་དང་། དེ་ནས་ནི་ཁྱིམ་མཚེས་ཁྱིམ་མཚེས། ཀོ་མུ་ནི་ཊི་ཀོ་མུ་ནི་ཊི་འདུག་སེ་ད་འཛམ་བུ་གླིང་སྤྱི་ལ་ཡང་འགུལ་སྐྱོད་ཐེབས་ཡག་ཅིག་འདུག་སེ་འགྲོ་དགོས་རེད་བ། ས་ང་ཚོ་ཚང་མ་ལོག་ལ་འགན་ཡོད་རེད་ད། འོ་ད་དེ་ས་ཆ་ག་པར་སླེབས་པ་ཡིན་ནའི་ངས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། དེ་ངས་སྐད་ཆ་དེ་བཤད་པ་ཡིན་ཙང་ང་རང་སྒེར་ལ་ཚུར་ཆ་བཞག་ན་མི་ལ་ཕན་ཡག་ཅིག་གི་བསམ་བློ་བཏང་སྐད་ཆ་བཤད་ཙང་ནས་སོ་སོ་ལ་ཕན་གྱི་འདུག་བ། སོ་སོ་ལ་ཁེ་ཕན་འདུག་བ། ང་འཛམ་བུ་གླིང་འདི་སྒང་ལ་གྲོགས་པོ་མང་པོ་ཞིག་ཡོད་རེད། གྲོགས་པོ་དེ་དེ་ངས་ཚང་མ་ལོག་ལ་ཡ་ཕན་སེམས་དང་མི་དང་མི་གཅིག་པའི་འདུ་ཤེས་བཞག་ནས་བྱས་པ་ཡིན་དུས་ཨེ་ནི་གྲོགས་པོ་མང་པོ་ཆགས་ཀྱི་འདུག་བ། ང་རྒྱལ་བ་རིན་པོ་ཆེ་ཡིན། ང་དཔེ་ཞེ་པོ་ཅིག་ཡིན། དཔེ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསྡད་བསྡད་ན་གྲོགས་པོ་ཡོང་ཡ་ཡོད་མ་རེད། ཡ་ད་དེ་རིང་ཨ་ད་དེ། ཨ་ནི་ཁྲིག་སེ་རིན་པོ་ཆེ་གིས་ད་དབྱར་ཆོས་ཀྱི་བོད་ཀྱི་ད་ག་ཚོད་རེད་ཅིག་གི་འཛིན་གྲྭ་ཚོགས་ཡག་དེ་འདྲའི་ཅིག་གི་ད་དེར་དེ་སྔས་མ་ག་རེ་དེ་ད་ངས་མིང་དྲན་གྱི་མི་འདུག་ག་ས་ཡི་གེ་ག་ལི་ཀིར་ཐང་སྐུ་དེ་རེད། ཞེ་དྲག་ཡག་པོ་བྱུང་སོང་། དེ་ནས་མི་གི་དཔེ་སྡུག་མི་གི་ཞེ་དྲག་ཡག་པོ་བྱུང་སོང་། ད་དེར་དེ་ཁྲིག་སེ་རིན་པོ་ཆེ་གིས་དེའི་དེ་ད་གྲ་སྒྲིག་གནང་བྱས་ཞེ་དྲག་ཡག་པོ་བྱུང་སོང་། ཁྱེད་རང་ཚོ་ཅིག་ག་འདི་སློབ་ཕྲུག་ཕོ་མོ་ཚོ་རེད། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་གྲྭ་བཙུན་ཚོས། དེ་ཡང་ཨེ་ནི་གཅིག་རྟགས་གསལ་བཏང་བྱས་ད་ཡག་པོ་ཞེ་པོ་བྱུང་སོང་། ཁྱེད་རང་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཐུགས་རྗེ་ཆེ་ཟེར་ཡ་ཡིན་ད། དེ་རིང་ད་ཁྲིག་སེ་རིན་པོ་ཆེ་གི་ས་ཁུལ་དེ་དེའི་ཅིག་གྲ་སྒྲིག་གནང་ཡག་ད་དེའི་དེ་ཞེ་དྲག་ཡག་པོ་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ང་ཡང་གསེར་གྱི་རྟགས་མ་ཞིག་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་སྐྱོ་པོ་རུ་བྱུང་ན་གསེར་གྱི་རྟགས་མ་དེ་བཙོང་གི་ཡིན་ད། དེ་ད་ག་ཨེ་ནི་ཆབ་སྲིད་ཀྱི་མི་སྣ། ད་ག་ནང་བཞིན་གྱི་ཨེ་ནི་མུ་སུ་མན། ད་ཆོས་བརྒྱུད་མི་འདྲ་བ་བྱས་ནས་དེ་ཨེ་ནི། ཤི་ཡ་སུ་ནི་གི་ཨེ་ནི་སྐུ་ཚབ་བྱས་བྱས་ཁྱེད་རང་དེ་གསུང་བཤད་དངོས་གནས་ཅིག་དཔེ་སྙིང་ཁུང་རུས་པའི་གཏིང་ཟེར་ལབ་ཆོག་གི་རེད། ཁ་ནས་འདྲ་ཆགས་ཆགས་མཛེས་པོ་དེ་འདྲ་མ་ཡིན་པ་དངོས་གནས་ཅིག་སོ་སོའི་ཚོར་བ་ཡོད་བསྡད་པ་ཅིག་གི་གསུང་བཤད་གནང་བྱས་བྱུང་སོང་། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་ག་ཁྲི་ཆེན་རིན་པོ་ཆེ། ངས་གསུང་ཆོས་མང་པོ་ཞུས་ཡོད་རེད། ཨེ་ནི་སྐབས་རེ་རིན་པོ་ཆེ་གི་གསུང་འདི་བོ་ལོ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 ་ཟེར་བྱས་བྱས་ཡང་གོ་བ་རང་ཡོང་གི་མི་འདུག་ག་ད་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་མི་བསྟན་པའི་ཁུར་བཞེས་མཁན་བསམ་གྱིས་མི་ཁྱབ་པ་རེད། དགེ་སློང་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་རེད། མཁས་གྲུབ་གཉིས་ལྡན། ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཐབས་སྐྱོ་བ་ཅིག་ལ་རྙོག་དྲ་ཡོང་ཡག་གི་རྐྱེན་རྩ་ཅིག་ཆོས་དད་ཀྱི་ཐོག་ནས་ཡོང་། ཆོས་དད་མི་འདྲ་བ་ཡོད་པའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། ཧ་ཅང་གི་སེམས་སྐྱོ་པོ་རེད། དངོས་གནས་ཅིག་བྱམས་པ་དང་བརྩེ་བའི་དང་བསླབ་བྱའི་འབྱུང་ཁུངས་རུ་ཅིག་ད་བརྩི་ཡག་གི་ཨེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་ཆགས་སྡང་འཕེལ་ཡག་སྒང་ལ་ཕྱིན་པ་ཡིན་ན་ད་དངོས་གནས་སྨན་དུག་ལ་ཕྱིན་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལོ་མང་པོ་ཕྱིན་པ་རེད། ཨེ་ནི་ངས་ད་ནང་པའི་དགེ་སློང་ཅིག་རེད། འདི་ཡིན་པའི་ངོས་ནས་ད་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཞེ་པོ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད། ལུང་པ་ག་ས་ག་ལ་ངས་དེ་རྟག་པར་བཤད་བསྡད་ཀྱི་ཡོད། དེ་འདྲས་ཀྱི་ཕན་ཐོགས་ཡང་ག་ལ་གང་འཚམ་ཡོང་གི་ཡོད་པའི་བཟོ་ཞིག་འདུག་ ཆོས་ལུགས་མི་འདྲ་བའི་ནང་ནས་ངའི་ཆོས་གྲོགས་མང་པོ་ཞེ་དྲག་ཡོད། ངས་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད་པ། ད་ལྟ་གྲུབ་མི་འདྲ་བ་དེ་གནས་ཚུལ་ཁག་ཁག་རེད། བསླབ་བྱ་བྱམས་པ་དང་བརྩེ་བ་བཟོད་པ་ཟེར་ནས་ཡོད་བསྡད་པ་དེ་གཅིག་པ་རེད། ད་དེའི་ངོས་ནས་མི་ལ་ཕན་གྱི་ཡོད་རེད་ལ། ཕན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་ཙང་ནས་དེ་ང་ཚོས་ངོས་ལེན་བྱས་ནས་ཨེ་ནི་བརྩི་བཀུར་བྱེད་དགོས་རེད་པ། གུས་པ་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འོང་རེད། དཔེར་ན་ཚར་གཅིག་ཨོ་སི་ཀྲེ་ལི་ཡ་ལ་ཡ་ཨེ་ནི་ངས་གསུང་བཤད་བྱེད་དུས་ཙང་ནས་ངས་ལ་ང་ངོ་སྤྲོད་བྱེད་མཁན་དེ་ཡེ་ཤུ་བླ་མ་ཅིག་ཡོད། ངའི་གྲོགས་པོ་ཤ་ཡག་པོ་ཡིན། ཨེ་ཁོང་གིས་ང་ལ་ཡ་མཛུབ་གུ་བཙུགས་བྱས། ཁོང་ཡེ་ཤུའི་བླ་མ་ཅིག་ཡིན་པའི་ངོས་ནས་ང་ཡེ་ཤུའི་ཆོས་པ་ཡག་པོ་ཅིག་རེད་ཤག་ཟེར་ང་དེ་འདྲ་བཤད་སོང་། གཞུག་གུ་ངས་སྐད་ཆ་དྲིས་ཙང་ནས་དེའི་ཕར་ལན་སློག་བྱས། ངས་ཁྱོད་རང་ཨེ་ནི་ནང་པ་ཡག་པོ་ཅིག་ལ་ངོས་འཛིན་གྱི་ཡོད་བཤད་པ་ཡིན། ག་ད་ང་ཚོ་ཉམས་ལེན་གཅིག་པ་ཆགས་ཀྱི་ཡོད་རེད་པ། ད་དངོས་གནས་སྒོ་གསུམ་ཞི་ཞིང་དུལ་བ། གཞན་ཕན་གྱི་བསམ་པ། དེ་འདྲ་ཅིག་བྱས་ཡོང་དུས་ཙང་ནས་དེ་ཚང་མ་ཐུན་མོང་རུ་ཆགས་བསྡད་ཡོད་རེད། འོ་ཡ། ཆ་དེ་འདྲ་ཡིན་དུས་དེ་ལ་དྭགས་ལ་ཡ་ཅིག་ནང་པ་ཚོ་བྱས། ཨེ་ནི་མུ་སི་ལིམ་ཚོ་བྱས། དངོས་གནས་ཅིག་འབྲེལ་བ་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་ཨེ་ནི་མུ་སི་ལིམ་ནང་ལོགས་ལ་ཆ་བཞག་ནས་ཤི་ཡ་སུ་ནི་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཡག་པོ་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག་ད་འདི་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་ཕ་གིར་ད་མིག་དཔེ་སྟོན་ཐུབ་ཡག་ཅིག་གི་ག་ད་ནོར་བུའི་བཟོ་འདྲ་ཅིག་རེད་ད། དེ་ཁྱེད་རང་ཚོ་བདག་པོ་ཡག་པོ་ཞིག་རྒྱབ། ད་རིམ་པས་ནོར་བུ་འདི་ཁྱེད་རང་ཚོ་དེ་ལ་དྭགས་ལ་ཉར་བྱས་བསྡད་བསྡད་ཡོད་རེད། ད་ག་ལེ་ག་ལེ་ནོར་བུ་འདི་གི་འོད་ཟེར་རུ་འདུག་སེ་ཡར་འཕྲོས་བྱས་རེད་པ། ཨེ་ནི་ཅིག་འཛམ་བུ་གླིང་གཞན་དང་གཞན་པ་སྔོན་ལ་རྒྱ་གར་རྒྱ་གཏིང་བྱས། དེ་ནས་འཛམ་བུ་གླིང་གཞན་དང་གཞན་པ་ལ་ཡ་ད་དེའི་ནོར་བུའི་འོད་དེ་འདུག་སེ་ཕར་ཁྱབ་ཐུབ་པ་ཅིག་བྱས་ཏེ། ངའི་ལས་འགན་རེད། ཁྱེད་རང་ཚོ་ལ་དྭགས་ཆོས་གྲོགས་ཚོའི་ལས་འགན་རེད། ཁྱེད་རང་ཚོ་ད་ག་ལ་དྭགས་ཀྱི་ས་ཁུལ་རྐྱང་རྐྱང་ལ་འདུག་བསམ་བཏང་མ་བསྡད་པ་བྱས། འདུག་བསམ་བློ་དཔེ་རྒྱ་ཆེན་པོ་འདི་འདུག་གཏོང་ཨ། དེ་ནས་ད་དེ་ཕ་གིར་ད་ག་ཚོད་རེད། དབྱར་ཆོས་ཚོགས་ནས་ཁྱེད་རང་ཚོ་དེ་རྩོད་གྲྭ་བྱས་ཏེ། སློབ་དཔོན་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཚིག་ཞིག་འདུག་ག་སངས་རྒྱས་ཀྱི་བསྟན་པ་ཟེར་ནས་ང་ཚོ་རྩ་ཆེན་པོ་བརྩི་ཡ་དེ། ལྷ་ཁང་རྫིག་པོ་རུ་གཅིག་དང་སྐུ་རྫིག་པོ་རུ་གཅིག་གི་སྐད་ཆ་མ་རེད། རེད་པ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ནང་ཤེས་རྒྱུད་ལ་ཨེ་ནི་ཐོས་བསམ་སློབ་གཉེར་བྱས་ནས་རེད་པ། ཤེས་ཡོན་ཡག་པོ་ཡོད་པ་བྱས་བྱས། ད་དེ་འདྲའི་དེ་ལུང་གི་བསྟན་པ་ཟེར་གྱི་རེད། ད་དེ་ལག་ལེན་བཀལ་ནས་ཉམས་ལེན་བྱས་ནས་ཤེས་རྒྱུད་དུལ་བསྡད་པ། ལུས་ངག་ཡིད་གསུམ་པའི་སྤྱོད་ལམ་ཞི་ཞིང་དུལ་བ། དེ་འདྲའི་ཅིག་བྱས་ཏེ་ད་རྟོགས་པའི་བསྟན་པ་ཟེར་ལབ་ཐུབ་ཀྱི་རེད། ཤེས་སོང་ང་། ད་ཅིག་འགོག་ལམ་དང་དེ་འདྲའི་གི་ཚད་མཐོ་པོའི་སྐད་ཆ་གི་བཤད་མ་དགོས་བྱས། ཟེར་དེ་འདྲ་ཡིན་དུས་ཙང་ནས་ད་སློབ་དཔོན་དབྱིག་གཉེན་གྱིས་ད་ལུང་དང་རྟོགས་པའི་བདག་ཉིད་ཅན་གྱི་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་འདི་ཨེ་ནི་དེ་འཛིན་བྱེད་པ། སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་ག་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ཨེ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ལུང་གི་བསྟན་པ་དེ་སློབ་གཉེར་བརྒྱབ་ནས་འཛིན་དགོས་རེད། རྟོགས་པའི་བསྟན་པ་དེ་ལག་ལེན་བཀལ་ནས་སྒོ་གསུམ་ཞི་ཞིང་དུལ་བ་དེ་འདྲ་ཅིག་གི་ཐོག་ནས་འགྲོ་ཡ་ཅིག་དེ་རེད་མ་གཏོགས་དེ་ལས་གཞན་པའི་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་ཨེ་ནི་ཅིག་ལྷ་ཁང་བཞེངས་ཡ་སོགས་རོགས་ཨེ་ནི་ཅིག་དེ་མི་ཕན་ཡོན་དེ་ཡོད་རེད། ངས་དེ་ཁྱད་གསོད་མེད་ད། ཁྱེད་རང་ཚོ་དེ་མ་ཎི་ཞེ་དྲག་བཟོ་གི་འདུག་ག་མ་ཎི་འཁོར་ཡ་ཡག་པོ་ཞེ་དྲག་བཟོ་གི་འདུག་ག་ཡག་པོ་ཞེ་དྲག་རེད། ངས་ཁ་སང་ས་ཆ་ག་པར་ཡིན་ན་ཅིག་རུ་ཙ་ནས་མ་ཎི་འདུག་འཁོར་ཡ་ཅིག་འདུག་ཡག་པོ་ཞེ་པོ་ཅིག་འདུག་མེད་མ་ཎི་ཆེན་པོ་ཅིག་དེ་གང་དེ་ཨང་གུ་ཁ་ཤས་ཤིག་བསྡད་ཤག་ཕལ་ཆེར་ཨང་གུ་ཚང་ས་མེད་འགྲོ་བསམ་གི་དེ་གང་དེ། བྱས་ཙང་ཨང་གུ་དེ་ཡིན་དེ་མ་ཎི་འཁོར་ཆེན་སྒང་ལ་ཚང་ས་བ་ཡིན་དུས་ཁོང་ཚོ་ཕལ་ཆེར་མྱུར་དུ་སངས་རྒྱས་ཀྱི་མེད་འགྲོ་ཨ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙ་ནས། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་ཟེར་ཡག་གི་ཁོ་ནའི་སྒྲ་དེ་ཨེ་ནི་མི་ལྡན་རྣམ་གཅོད་དེའི་གོ་རེད་ཟེར་ཡ་མ་རེད། གཞན་ལྡན་རྣམ་གཅོད་དེ་མ་གཏོགས་ཐབས་གཞན་ཡོད་མ་རེད་གསུང་གི་ཡོད་རེད། ཤེས་སོང་བ། ས་འདི་རེད། ཡིན་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོས་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་དེ། བསྟན་པ་ག་རེ་ཡིན་མིན་ཤེས་ཀྱི་མི་འདུག་བ། རེད་བ། སོ་སོ་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཅིག་བཅངས། འདུག་འདུག་འདུག་འགྲོ་བསྡད་ཀྱི་འདུག་བ། ཙ་དགྲ་བཅོམ་པ་ས་ག་ལྷས་ཨེ་ནི། ག་ས་དེ། ད་ངས་ཡག་པོ་ཞིག་འགྲོ་གི་མི་འདུག་གང་ལྟར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་ལག་ལེན་ཡོད་པ་ཞིག་བྱེད་དགོས་རེད། དེ་མ་གཏོགས་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། བསམ་གཏན་ཀློག་པའི་ལས་དག་གིས། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། སྔ་མོ་བོད་ལ་ཡ་བཀའ་གདམས་པའི་དགེ་བཤེས་ཅིག་འདུག་ཕལ་ཆེར་མངོན་མཁྱེན་ཡོད་པ་རེད། མངོན་མཁྱེན་ཡོད་མཁན་ཅིག་ཨེ་ནི་དགོན་པ་ཅིག་ལ་ཡ་ཕེབས་པ་རེད། མཆོད་མཇལ་ལ་ཡ། ཨེ་ནི་ཐུགས་མངོན་མཁྱེན་ཡོད་པ་ཡིན་དུས་ཙང་ནས། ཨེ་ནི་དགོན་པ་དེའི་ཚོགས་ཚུགས་བཞུགས་མཁན་གྱི་དགེ་འདུན་པའི་ནང་ལ་ཡ་ཉམས་བསླབ་པ་འདྲེས་པ་ཅིག་ཨེ་ནི་ཞལ་མར་གཟིགས་མཁན་ཅིག་གི་གྲས་ལ་ཡ། རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་མེད་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཨེ་ནི་ད་བཀའ་གདམས་པའི་དགེ་བཤེས་མངོན་ཤེས་ཡོད་མཁན་དེ་གིས། ད་གནས་བརྟན་ཞལ་མ་གཟིགས་ཀྱི་གྲས་ལ་ད་དུང་ནང་པ་སངས་རྒྱས་པའི་གྲས་ལ་མ་ཚུད་པ་ཞིག་འདུག་གསུངས་པ་རེད། བྱས་ཙང་ང་མངོན་ཤེས་མེད་པ་དེ་སྟབས་ཡག་ག་མ་གཏོགས། ང་མངོན་ཤེས་ཡོད་ན་ངས་ཁྱེད་རང་ཚོའི་ནང་ལ་ཁ་ཤས་ཁ་ཤས་ཨོ་ད་དེ་མ་ཞུ་རོགས་གནང་ཟེར་ཏེ་ཟེར་དགོས་ཡག་གི་ཚབ་ལ་སླེབས་ཀྱི་ཡོད་རེད། ཡིན་ནའི་དེའི་ཉེན་ཁ་ཁྱོན་ནས་ཡོད་མ་རེད། ད་ང་མངོན་ཤེས་ཡོད་མ་རེད་པ། བྱས་ཙང་ཉེན་ཁ་གང་ཡང་ཡོད་མ་རེད་ཡ། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ད་ལུང་རྟོགས་ཀྱི་བསྟན་པ་གཉིས། ད་ཐོག་མར་རྟོགས་པའི་བསྟན་པ་རྒྱུད་ལ་སྐྱེས་པ་ལ། ཨ་ནི་རྟོགས་པའི་བསྟན་པ་ག་འདྲས་བྱས་ནས་ད་ཉམས་ལེན་བྱས་ནས་སྐྱེ་དགོས་ཀྱི་ཡོད་པ་དེ་ཤེས་དགོས་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། མདོར་བསྡུས་ན་རྟོགས་པའི་བསྟན་པ་བསླབ་པ་གསུམ། ལུང་གི་བསྟན་པ་སྡེ་སྣོད་གསུམ། སྡེ་སྣོད་གསུམ་ལ་སློབ་སྦྱོང་བྱས་ནས་ཨེ་ནི། བསླབ་པ་གསུམ་གྱི་ཉམས་ལེན་དེ་དེ་ག་འདྲས་བྱེད་དགོས་ཡིན་པ་དེ་ཤེས་བྱས། ཤེས་པའི་སྒོ་ནས་ཨེ་ནི། བསླབ་པ་གསུམ་གྱི་ཉམས་ལེན་བྱས་ཡོང་དུས་ཙང་ནས་ཨེ་ནི་ལུང་རྟོགས་ཀྱི་བསྟན་པ་གཉིས་ཆ་ད་འཛིན་སྐྱོང་སྤེལ་གསུམ་བྱ་དེ་གང་ཕྱིན་པ་རེད་པ། ས་ཐོག་མར་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཁྱེད་རང་ཚོའི་མི་ལ་དྭགས་ཚོ་ད་སྤྱི་ཡོངས་ལ་བྱས་པ་ཡིན་ན་ད་ཁག་ཡོད་མ་རེད། ང་ཚོ་བོད་རིགས་ཆ་བཞག་ནས་ཅིག་མང་ཚོགས་ཀྱིས་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ཏེ། ད་ཚིག་དམར་པོ་ལབ་ན་ཧ་ལམ་རྨོངས་དད་རེད། རྒྱུ་མཚན་གྱིས་མཐོང་གི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ངའི་ངོས་ནས་ཅིག་བོད་མི་བཙན་བྱོལ་བའི་ནང་ལོགས་ལ་ཡ་ད་ང་ཚོ་སངས་རྒྱས་པའི་ཆོས་ལ་དད་པ་བྱེད་དང་མ་བྱེད་སོ་སོའི་རང་དབང་རེད། དད་པ་བྱེད་མཁན་ཡིན་པ་ཡིན་ན་དུས་རབས་21པའི་སངས་རྒྱས་པའི་ཆོས་པ་བྱེད་དགོས་རེད་ཟེར་ནས་ངས་འདི་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། བོད་པ་ཙམ་མ་ཡིན་པའི་རྒྱ་ཡི་ཆོས་གྲོགས་ཚོ་རེད། ཉི་ཧོང་རེད། ཨེ་ནི་ཀོ་རི་ཡ་རེད། ཝེ་ནམ་མི་སི་རེད། ག་ད་ང་རང་ཚོ་ད་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་བྱས། ཐའི་ལེན་དང་འབར་མ་ལ་སོགས་པ་དེ་ཚོ་འདྲ་བྱས་ནས་ང་ཚོ་ནང་པ་ཚང་མ་ལ་ངས་དེ་ཞུ་བསྡད་ཀྱི་ཡོད། ད་ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད་ད། དུས་རབས་21པའི་ནང་པ་ཟེར་དེ་ག་རེ་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཅིག་ཞིབ་ཚགས་པོ་བྱས་ཡོད་བསྡད་པ་དེ་དེ་སློབ་སྦྱོང་བྱས་ཤེས་པ་བྱས་ནས། དེའི་ཐོག་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། འོ་དེ་འདྲ་ཅིག་དགོས་རེད། ངས་དེ་རྟག་པར་བཤད་བསྡད་ཀྱི་ཡོད། ས་ནས་ད་རེས་དེ་ཁྱེད་རང་ཚོ་ལ་ང་དེ་ལབ་སྙིང་འདོད་སོང་། བྱས་ཙང་ང་རང་ཚོ་ཅིག་ཁྱེད་རང་ཚོ་ལ་དྭགས་པ་ཅིག་ད་ལྟ་ཕལ་པ་ཚོས་ཕྱག་འཚལ་ཕྱག་འཚལ་སྐྱབས་སུ་མཆི་ཟེར་ཡ་ཅིག་མ་གཏོགས། ཨེ་འདིའི་ཅིག་གཞི་རྩའི་གནད་དོན་རུ་ག་འདྲ་ག་འདྲ་ཡིན་པ་དེ་ད་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས། ད་དད་པ་ཡོད་པ་ཙམ་གྱིས་དེ་ཤེས་ཀྱི་མ་རེད་པ། ཤེས་སོང་ང་། ད་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་མ་འོངས་པ་ལ་ཡ་ད་ང་ཚོ་མི་རབས་གསར་པ་ཅིག་སངས་རྒྱས་པའི་ཆོས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཆ་ཚང་ཤེས་པའི་ཐོག་ནས། ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དང་སྙིང་རྗེ་དེ་འདྲའི་ཞིག་ཡོད་བསྡད་མཁན་ཅིག་གིས་ད་ང་ཚོ་སྤྱི་ཚོགས་ཁོ་རའི་ནང་ལ་དེ་འདྲ་ཞིག་ཡོང་ཐུབ་ཡག་གི་ད་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། འབད་རྩོལ་བྱེད་ཡག་དེ་ཅིག་གསུང་ཆོས་ཚར་གཅིག་གནང་བས་ཕན་གྱི་ཡོད་མ་རེད། ད་སློབ་གྲྭའི་ནང་ལོགས་ལ་ཁྱེད་རང་ཚོས་སློབ་སྦྱོང་བྱེད་ཡག་དེ་ཤེས་སོང་ང་། ཨེ་ནི་འཛིན་གྲྭ་ནས་འཛིན་གྲྭ་བྱས་འདུག་སེ་ཡར་འཕར་འགྲོ་ས་ནས་ཨེ་ནི་དགེ་རྒན་ཚོས་ཡ་བར་སྐབས་ཨ་ད་འདི་དེ་སྔ་ཡིན་ན་ང་ཚོ་ཨ་ད་བོད་མི་བཙན་བྱོལ་བའི་སློབ་གྲྭ་ཁག་གི་དགེ་རྒན་ཚོ་ཆོས་དགེ་ཆོས་དགེ་ཟེར་ནས་མིང་འདི་འདྲ་ཅིག་ད་འབོད་བསྡད་ཀྱི་ཡོད་རེད། མིང་འདི་འདྲ་ཅིག་ཨ་ནི་བར་སྐབས་ནས་ངས་འདི་འགྱུར་བ་ཞིག་བཏང་ན། ལྟ་གྲུབ་ཀྱི་སློབ་དཔོན་ཟེར་ལབ་ན་ཡག་པོ་འདུག་སངས་རྒྱས་པའི་གཞུང་བསླབ་ཡོང་དུས་ཙང་ནས་ལྟ་གྲུབ་དང་འབྲེལ་ནས་བཤད་དགོས་རེད་མ་གཏོགས། སྔོན་ལ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་རུ་བྱས་ཡོང་དུས་ཙང་ནས་སྤྱོད་པ་འཚེ་བ་མེད་པ་ད་ཆོས་ལུགས་ཚང་མ་ལ་གཅིག་པ་རུ་འཇོག་རེད། ད་ལྟ་བ་རྟེན་འབྱུང་ཟེར་ཡ་དེ་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་དེ་ངོ་སྤྲད་དགོས་རེད་བ། ལྟ་བ་རྟེན་འབྱུང་ཟེར་ཡ་དང་འབྲེལ་ནས་ཨེ་ནི་བདག་མེད་པའི་ལྟ་བ། བདག་མེད་པའི་ལྟ་བ་ཟེར་ལབ་ཡོང་དུས་ཙང་ནས་ནང་པ་རང་གི་ནང་ལོགས་ལ་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས། བདག་མེད་པའི་ལྟ་བའི་གོ་བ་ཕྲ་རུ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 ་ཟབ་ཏུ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 ་ཕྱིན་གྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་ཀྱི་དགེ་རྒན་འདི་ལྟ་གྲུབ་བསླབ་མཁན་ཅིག་ཆགས་བསྡད་ཀྱི་འདུག་ག་རེད་བ། འདོན་པ་འདྲ་བོ་ཞིག་བཏོན་བསྡད་ཡ་དེ་སྐད་ཆ་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་འདྲ། ལྟ་གྲུབ་སློབ་དཔོན་ཟེར་ནས་ཟེར་ཐུབ་ན་ཡག་པོ་མེད་འགྲོ། མིང་འདི་འདྲ་ཞིག་བཏགས་ན་ཡག་པོ་མེད་འགྲོ་ཟེར་ངས་བསམ་འཆར་ཞུས་ཡིན། ང་ཚོའི་དེ་ཤེས་རིག་ལས་ཁུངས་ལ་ཡ། ཁོ་རང་ཚོས་དེ་ཡག་པོ་འདུག་གསུངས་བྱས། ད་དེང་སང་ང་ཚོ་མིང་ཚིག་གོ་ལྟ་གྲུབ་སློབ་དཔོན་ཟེར་མིང་བཏགས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཅིག་ཆོས་དགེ་ཚོ་ཡ་ཅིག་ཞལ་འདོན་བསླབ་བསྡད་ཡ་རེད་བ། དེ་འདྲ་མ་ཡིན་པ་བྱས། གང་ལྟར་ཨ་ད་དེ་ནང་ཆོས་ངོ་སྤྲོད་བྱས་ནས། གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ཚོ་སྤྲད་དེ་རིགས་པའི་ལམ་གྱི་ཐོག་ནས་བཤད་ཐུབ་ཡ་ཅིག་རིགས་པའི་ལམ་གྱི་ཐོག་ནས་བཤད་དུས་ཙང་ནས་དཔེར་ན་གྲུབ་མཐའ་སྨྲ་བ་བཞིའི་ཁྱད་པར་ཕྱེ་དུས་ཙང་ནས་རིགས་པའི་ཐོག་ནས་ཨ་ནི་གྲུབ་མཐའ་གོང་འོག་དེ་དེ་ཁྱད་པར་གྱིས་དེ་རིགས་པའི་ཐོག་ནས་བཤད་རྒྱུ་རེད་མ་གཏོགས། བཅོམ་ལྡན་འདས་ཀྱི་ལུང་གཅིག་དྲངས་ནས་ཨ་ནི་བྱེ་བྲག་སྨྲ་བ་དམན་པ་རེད། མདོ་སྡེ་པ་དེ་ལས་ཟབ་ཀྱི་རེད་ཟེར་ནས་བཤད་ཐུབ་ཡ་མེད་པ། རང་། ཨོ་མི། སངས་རྒྱས་ཀྱི་ཚང་ལོར་སངས་རྒྱས་ཀྱི་མི་གསུང་གི་རྒྱབ་རྟེན་རེ་རེ་རེ་ཡོད་རེད་བ། ཨ་ནི་ལྷག་དོན་ཨ་ནི་དབུ་སེམས་ཀྱི་ལྟ་བ་བཤད་ཡོང་དུས་ཙང་ནས་གཉིས་ཀ་ལོག་ལ་བཅོམ་ལྡན་འདས་ཀྱི་གསུང་ཡོད་རེད་བ། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་གསུང་ཡ་སོགས་རེད་བ། དེ་འདྲ་ཡོད་རེད་བ་ད། ཟེར་ད་རིགས་པ་རང་ལ་བརྟེན་ནས་ཨ་ནི་གྲུབ་མཐའ་གོང་འོག་གི་རྣམ་དབྱེ་ཕྱེ་ཡོང་དུས་ཙང་ནས་རིགས་པ་རང་གི་ཐོག་ནས་དཔྱད་ནས་ད་བཤད་དགོས་འདུག་ཟེར། འདི་འདྲ་ཡིན་དུས་ཙང་ནས་རིགས་པའི་ལམ་ནས་བོད་ཀྱི་བརྡར་ཤ་བཅད་ནས་འགྲོ་དགོས་ཡིན་པ་ཡིན་དུས་ཙང་ནས་ཨ་ནི་རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཚོས་ཨ་ནི་ཚད་མའི་གཞུང་ཟུར་དུ་མཛད་བྱས་རེད་བ། ཨ་ནི་ང་ཚོ་ཐལ་ཕྱིར་ཟེར་དེ་ཕལ་ཆེར་བོད་ཀྱི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་ནས་མ་བྱས་ཕལ་ཆེར་མིན་འགྲོ་བསམ་གི། ག་ད་མི་རྩ་བ་ཚད་མའི་གཞུང་གི་རྟགས་གསལ་ཁྱབ་གསུམ་ཟེར་བྱས་ནས་རེད། ད་ཨ་ནི་ཚད་མའི་གཞུང་ལ་རྣམ་འགྲེལ་དང་ཨ་ནི་ཚད་མ་ཀུན་བཏུས་དེ་ཚོའི་ནང་ལ་ཡོད་པ་དེ་བྱས། ད་དེ་ནས་མ་བྱས་ནས་ཟན་སྐེད་པ་དཀྲིས་བྱས་ཨ་ནི་ལག་པ་བཏབ་བྱས་རྐང་པ་བཏབ་ལག་པ་བཏབ་བྱས་དེ་འདྲའི་མཚན་ཉིད་མ་ཤེས་མཚན་ཉིད་ལ་དོ་སྣང་མེད་པ་སེམས་འདུག་དེ་སྔ་མཐོང་མ་མྱོང་བ་དེ་འདྲ་ཞིག་སྔ་མོ་ལྷ་ས་ཡ། ཁྱམས་ར་ལ་ཡང་རྟགས་གསལ་ཞིབ་ཞིབ་བཏང་བྱས། གང་ཟག་གི་བདག་ཡོད་མེད་ཤེས་དགོས་རེད་ད། གང་ཟག་གང་ཟག་གང་ཟག་བྱས་ནས་ཤེས་པོ་བཤད་བྱས་པས་རྒྱག་རེས་ཤོར་ནང་བཞིན་བྱས་ནས་རྩོད་པ་རྩོད་བྱས། ཨེ་དེ། གནས་སྐོར་མཆོད་མཇལ་ཡོང་མཁན་མི་གཅིག་གིས་ཨེ་ནི། ཚོགས་པ་གཅིག་ལ་ཡ། ད་ཁྱེད་རང་གཉིས་དེ་གི་གང་ཟག་དང་གང་ཟག་ཞིབ་བཤད་སོང་ཨ། ཐ་མག་གང་ཟག་ཟེར་ཞིག་འདུག་ག་ཨ་ནི་ཁོང་གིས་ཐ་མག་གང་ཟག་ཞིག་སྤྲད་བྱས། ཁྱེད་རང་གཉིས་གང་ཟག་ཡོད་མེད་ཟེར་ནས་རྩོད་པ་མ་རྩོད་རོགས་ཞེས་གང་ཟག་ཅིག་བསྡད་ཡོད་ཟེར་ནས་ཕུལ་རེ་སྐད་ཆ་བ་ད། ཧ་ལམ་ཧ་ལམ་པས་ཅིག་འཁྲུག་པ་རྒྱག་གི་ཡོད་བཟོ་ཞིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་གང་ལྟར་དེ་འདྲའི་གི་ད་རྩོད་པའི་བརྡར་ཤ་བཅད་ཡ་དེ་ཕལ་ཆེར་བོད་གངས་ཅན་ལ་མ་གཏོགས་མེད་པའི་བཟོ་ཞིག་རེད་ད། ད་དེ་རིང་ཁ་སང་རྒྱ་ཡིག་ནང་ལ་ཡ་བསྡུས་གྲྭ། རྒྱ་ཡིག་ནང་ལ་བསྒྱུར་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཚད་མའི་གཞུང་དེ་ཚོ་གྲས་དེ་ད་དུས་རབས་འདིའི་ནང་ལོགས་ལ་ད་གཞི་ནས་རྒྱ་ཡིག་ནང་ལ་བསྒྱུར་བསྡད་པ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། རྟགས་གསལ་བཏང་ནས་འགྲོ་ཡ་དེ་གི་ཅིག་བསམ་བློའི་ནང་ལ་ཡ་ཅིག་ཕྱོགས་གཅིག་ནས་དྲན་པ་སྐྱེན་པོ་ཡོང་གི་རེད། ཤེས་སོང་ང་། ཕ་ནས་ཅིའི་ཕྱིར་ཟེར་ལབ་ན་ཡང་ལམ་སང་བསམ་བློ་གཏོང་ཡ་གཅིག་ཕ་ནས་འདོད་ཟེར་ལབ་ན་ལམ་སང་བསམ་བློ་གཏོང་ཡ་གཅིག་རྟགས་མ་གྲུབ་ཟེར་ལབ་ན་ལམ་སང་བསམ་བློ་གཏོང་ཡ་གཅིག་སླེབས་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་བློ་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ་ཟེར་ཡ་དེ་ཡོང་ཡ་དེ་རྟགས་གསལ་གྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། ཤེས་སོང་ང་། ཕྱག་འཚལ་ཕྱག་འཚལ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་ནི་ཤེས་རབ་འཕེལ་ཡ་ཁག་པོ་ཞིག་རེད། སྔ་མོ་བོད་ཀྱི་ཡང་ད་མཁས་པ་ཆེན་པོ་ཅིག་ཡོད་རེད། གཉན་མགོན་གསུང་རབ་པ། ཁོང་གིས་འདི་འདྲ་གསུངས་འདུག་ག་ཨེ་ནི། ཤེས་རབ་འཕེལ་ཡག་གི་ཆེད་དུ་རྗེ་བཙུན་འཇམ་དཔལ་དབྱངས་ཟླ་བ་གཅིག་སྒྲུབ་པ་ལས་ཟླ་བ་གཅིག་བསྡུས་གྲྭ་ལྟ་གི་ཡིན་ན་ཤེས་རབ་འཕེལ་ཡག་ཡག་གི་རེད། ཁོང་དེ་འདྲ་གསུངས་འདུག་བ། དེ་དངོས་གནས་རེད་བ། ད་དེ་དངོས་གནས་རེད་བ། ཅེས། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་གི་སློབ་སྦྱོང་བྱེད་ཡག་དེ་ཡོད་པའི་ཐོག་ནས་ཨེ་ནི་དམིགས་བསལ་གྱི་ཅིག་ལྷ་ཡི་རྣལ་འབྱོར་དེ་འདྲའི་ག་ཚོད་བུ་གའི་བསྒོམས་པ་ཡིན་ན་ཡང་ཁོ་ཕན་ཐོགས་ཡོད་རེད། ཟེར་ང་ཚོ་མང་པོ་ཅིག་གིས་ཅིག་ལྷས་བྱེད་ཀྱི་རེད་ཟེར་བཟོ་འདྲ་བྱས་བྱས་སོ་སོས་འབད་རྩོལ་ཞེ་དྲག་མ་བྱས་པ་ཅིག་བྱེད་ཀྱི་འདུག་བ། འདི་ང་ཚོ་རྗེས་ལུས་རེད་ཤག་ཨོ་རེད་དང་། དེ་སྔར་གྱི་བའི་སྲོལ་རྒྱུན་བཟོ་འདྲ་ཅིག་དེ་འདྲ་ཅིག་ཆོ་ག་རུ་ཞིག་བཏོན། ལྷ་རུ་ཞིག་བསྒོམ། སྔགས་རུ་ཞིག་བགྲངས་བྱས། ང་ཚོ་བའི་ལོ་བརྒྱ་ཕྲག་རིང་འདུག་བསྡད་པ་ཡིན་ཟེར་ལབ་ནི་དེ་ལ་དག་གི་མ་རེད་ད། ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་པ་ཚོ་རྒྱུ་མཚན་ཤེས་པའི་ཐོག་ནས་ཨེ་ནི། ཤེས་ནས་དད་པ་ཐོབ་པ་ཅིག་དགོས་རེད་མ་གཏོགས་ད་ག་ཚོད་ང་ཚོའི་སྲོལ་རྒྱུན་ཡིན། ང་ཚོའི་གོམས་གཤིས་ཡིན་ཟེར་ལབ་བསྡད་ན་ཁུངས་འཁྱོལ་གྱི་མ་རེད་ད། ཤེས་སོང་ང་། ཁ་སང་མི་གའི་རྒྱ་གར་ལྷོ་ཕྱོགས་ལ་ཡ་དགེ་འདུན་པ་ཁྲི་ཕྲག་གི་དབུས་ལ་ཡ་ངས་དེ་མ་ནང་ཆོས་བཤད་དུས་ད་དཔེ་ཆ་འདི་ཁྲིད་ག་ཚོད་ད་དཔེ་ཆ་འདི་བཤད་པ་རེད། ཨོ་དེ་དུས་ལབ་རྒྱུ་བྱུང་། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་འགྲེལ་པ་དོན་གསལ་གྱི་མགོ་དེ་འདུག་ག་ད། དབང་རྟུལ་དད་པའི་རྗེས་འབྲང་གི་ཁྲིད་སྟངས་དེ་བྱས་ན་སངས་རྒྱས་ཀྱི་བསྟན་པ་རིང་པོ་གནས་ཀྱི་མ་རེད་ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ལམ་མ་ཁྲིད་སྟངས་དེ་ཕྱིན་པ་ཡིན་ན་དུས་རབས་བརྒྱ་ཕྲག་ཁ་ཤས་ཤིག་སངས་རྒྱས་པའི་ཆོས་དེ་བསྡད་ཀྱི་རེད་ཟེར་ནས་ངས་འདུག་སེ་ལབ་རྒྱུ་བྱུང་། ཤེས་སོང་ཨ། ཁྱེད་རང་ཚོ་དེ་ལ་དྭགས་ཆ་བཞག་ནས་ཁྱེད་ང་ད་ང་ཚོ་བོད་བརྒྱུད་ནང་བསྟན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སློབ་གཉེར་བྱེད་ཡག་དེ་དགེ་འདུན་པ་ཚོས་ཡིན་ནའི་ངེས་པར་དུ་སློབ་སྦྱོང་བྱེད་དགོས་རེད། ཤེས་སོང་ཨ། ཅིག་གྲྭ་ཆས་རུ་ཞིག་གོན། ཨེ་ནི་ཅིག་ཚོགས་རུ་ཞིག་ཚོགས། ཨེ་ནི་འགྱེད་རུ་ཞིག་ལེན་འདུག་བྱས་ནས་བས་ཉི་མ་བསྐྱལ་ནས་ཕྱིན་པ་ཡིན་ན་རྗེས་ལུས་ད། ཤེས་སོང་ཨ། ང་ཡང་ཟོལ་མེད་བཤད་ཀྱི་ད། ཤེས་སོང་ཨ། ཨ་ཙི་ཡག་ལ་སྐྱབས་སུ་མཆི་ཟེར་ལབ་ན་སྐྱག་རྫུན་རེད་བ། ཆོག་གི་མི་འདུག་བ། དེ་དྲང་པོ་བཤད་ན་ཡག་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་ངས་ཡང་ད་རྒྱ་གར་ལ་སླེབས་ནས་59ལོར་སླེབས་སོང་། 60འི་ནང་དེ་བ་ནས་རྒྱུད་གྲྭ་སྨད་སྟོད་གཉིས་བསྐྱེད་རིམ་པ་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། ངས་དཔེ་ཆ་ལྟ་དགོས་རེད་ཟེར་ལབ་ཡིན། རྣམ་རྒྱལ་གྲྭ་ཚང་ཆ་བཞག་ན། གསང་བདེ་འཇིགས་གསུམ་ཡོད་རེད། དུས་འཁོར་ཡོད་རེད། ཧ་ལས་པའི་གསང་སྔགས་ཀྱི་ད་རྒྱུད་སྡེའི་གཞུང་མང་པོ་ཞེ་པོ་ཅིག་ཡོད་རེད། སྒྲུབ་མཆོད་ཚོ་བཅས་ཞེ་པོ་ཅིག་ཡག་པོ་ཡོད་རེད། དེ་འདང་གི་མ་རེད། མཚན་ཉིད་ལྟ་དགོས་རེད། དཔེ་ཆ་ལྟ་དགོས་རེད་ཟེར་ནས་འབོད་སྐུལ་བྱས་པ་ཡིན། ཤེས་སོང་ཨ། ད་ག་ནང་བཞིན་བཙུན་མའི་དགོན་པ་ཚོ་ལ་ད་མཚན་ཉིད་ལྟ་དགོས་རེད། གཞུང་ལྟ་དགོས་རེད་འབོད་སྐུལ་བྱས་ནས་ད་ད་རེས་ཁ་སང་ད་ཨ་ནི་དགེ་བཤེས་ཐོན་ཡོང་གི་ཡོད་རེད། ཤེས་སོང་ཨ། ད་ལོ་ལོ་འདིའི་ད་ལོ་མཇུག་ལ་ཡ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་དགེ་བཤེས་ཚོ་ལག་འཁྱེར་སྤྲོད་ཡ་ཡིན། ཤེས་སོང་ཨ། ད་དེ་འདྲ་ཡིན་དུས་ཙང་ནས་དེ་ངས་དེ་ཁྱེད་རང་ཚོའི་རྩ་ལ་ད་ག་ཅིག་བཤད་བཞག་པ་གང་ཡང་མ་རེད། ད་ལོ་50ཙམ་རིང་ལ་ཡ་འབད་རྩོལ་བྱས་ནས་ལོ་ད་40 50ཕྱིན་པ་རེད། འབོད་སྐུལ་བྱས། དེ་འདྲས་ཀྱི་རྐྱེན་པས་བོད་ནང་ལ་ཡིན་ནའི་ད་རེས་ཁ་སང་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་ཚོའི་ནང་ལོགས་ནས་ཅིག་རྩོད་གྲྭ་རྩོད་ཡག་དང་འཇང་དགུན་ཆོས་ཚོགས་ཡག་དེ་འདྲས་ཀྱི་ཐོག་ལ་ཡ་དོ་སྣང་བྱེད་བསྡད་ཀྱི་འདུག་ག་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བསྡད་ཡོད་མཁན་ཚོ་ཡི་ད་བསམ་བློ་རྒྱ་ཆེ་ས་དང་བུ་སུ་དོག་པོ་ཅིག་གིས་ཏི་ཏུ་གི་བསམ་བློ་མ་བཏང་བྱས། ཤེས་སོང་ཨ། ཡིན་ད། སྤྱིར་བཏང་ང་ཚོ་བཤད་རྒྱུན་ཡོད་རེད་པ། ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་ཅིག་ཤེས་ཀྱི་ཡོད་པས། རེད་པ། ཤ་ཚ་ཡོད་མཁན་གྱི་མི་ད་ཟོལ་མེད་ཞིག་བཤད་ཀྱི་རེད་པ། ཤ་ཚ་ཟེར་མཁན་མེད་ན་དེ་འདྲའི་ཡག་ལ་དེ་འདྲའི་ཡག་ལ་ཨེ་ཚེ་ད་བཤད་བསྡད་ན་ཨེ་ད་ག་ཟེར་བ་ཆོག་གི་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་དེ་ཟོལ་མེད་ཞིག་བཤད་པ་ཡིན། ཨེ་ནི་ལྕང་སྐྱ་རིན་པོ་ཆེས་གསུངས་པ་ནང་བཞིན་ཨེ་ནི་ཕོག་ཐུག་བྱུང་ན་ནི་བཟོད་པར་མཛོད་ཅིག་ཁྱེད་རང་ཚོ་ཕོག་ཐུག་ཡོང་གི་འདུག་ན་བཟོད་པ་བཞེས་རོགས་གནང་། ཨོ་ཡ། འདི་གཅིག་ལབ་ནས་ཡག་པོ་འདུག་ཅིག་རྒྱ་གར་གྱི་གཞུང་ཚོ་མར་ཁྲིད་པའི་ཁ་ཐུག་ལ་ཡ་ཨེ་ནི་དགོས་སོགས་ཆོས་བཞི་ཟེར་བྱས་ནས་མར་གསུངས་ནས། ཨོ་ནི་ཆོས་ཀྱི་རྗེས་འབྲང་ལ་ཡ་ད་གཞུང་འདི་གི་བརྗོད་བྱ་ག་རེ་འདུག་ག་བརྗོད་བྱ་དེ་ཤེས་པ་ཙམ་ལ་ཧ་ལས་གི་ཡོད་མ་རེད། བརྗོད་བྱ་དེ་ཤེས་པ་ཡིན་ན་དགོས་པ་ག་རེ་འདུག་ག་ཕན་ཐོགས་ག་རེ་འདུག་ག་ཕན་ཐོགས་དེ་འཕྲལ་སེལ་གྱི་ཅིག་ཕ་གི་རྣམ་དཔྱོད་འཕེལ་བ་དང་དེ་འདྲས་ཙམ་མ་ཡིན་པའི་ཕུགས་ཀྱི་ཉིང་དགོས་ག་རེ་འདུག་ག་ད་དེ་བསམ་བློ་གཏོང་འདུག་ག་ཟེར། ད་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཁྲིད་སྟངས་དེ་འདུག་སེ་ཁྲིད་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་ལ་ཨོ་བླ་མ་དེ་རྩ་ཆེན་པོ་རེད། དཔེ་ཆ་དེ་རྩ་ཆེན་པོ་རེད་ལབ་ན་ཨེ་ནི་ཡིན་པ་རེད་བསམ་ཕྱིན་ན་དབང་རྟུལ་དད་པའི་རྗེས་འབྲང་རེད། བྱས་ཙང་ཀ་དབང་རྟུལ་དད་པའི་རྗེས་འབྲང་གི་ཐོག་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་གནས་མ་གནས་ཟེར་དེ་ངས་བཤད་མི་ཐུབ། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ བརྟག་དཔྱད་བྱས་བརྟག་དཔྱད་བྱས་རྒྱུ་མཚན་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་ནས་འདུག་བྱས་ནས་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་བྱུང་བ་ཡིན་ན། ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཏན་ཏན་བསྡད་ཀྱི་རེད། ངས་ཁ་སང་རྒྱ་གར་ལྷོ་ཕྱོགས་ལ་ངས་དེ་ལབ་ཡིན། གི་སློབ་གཉེར་ཁྲི་ཕྲག་100་ཙམ་ཡོད་རེད། ངས་དེ་ལབ་ཡིན་འདུག་འོ་ཡ། བྱས་ན་ཐུགས་རྗེ་ཆེ། རིན་པོ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། ༸གོང་ས་མཆོག་གིས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ལམ་སྟོན་སྩལ་བ་རྣམས་བཀའ་བཞིན་བསྒྲུབ་རྒྱུ་ལ་དྭགས་རང་ཅག་ལ་དྭགས་མང་ཡུལ་མི་མང་ཚང་མས་བཀའ་གསུང་ཅི་སྒྲུབ་བསྒྲུབ་རྒྱུ་ཡིན་ལ། ཁྲི་དགོན་དབྱར་ཆོས་ཆེན་པོའི་ཚོགས་གཙོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་མངའ་བདག་གི་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་དབྱར་ཆོས་ཆེན་པོའི་དབུ་འབྱེད་མཛད་སྒོ་དང་འབྲེལ་བའི་བཀའ་སློབ་བཀའ་དྲིན་ལེགས་པར་བསྐྱངས་པར། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་གཙོས་དད་ལྡན་སེར་སྐྱ་ཕྱི་ནང་ཡོངས་ནས་ཚབ་ཞུས་ཏེ་༸གོང་ས་མཆོག་ལ་ཞབས་སོར་ལག་ཟུང་སྙིང་ཁར་བཅངས་ཏེ་སྒོ་གསུམ་གུས་པའི་སྙིང་དབུས་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་གྲངས་མེད་ཞུ་རྒྱུ། དེ་ནས་གཙོ་བོ། དེ་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་སྙིང་དབུས་ནས་ཐུགས་རྗེ་ཆེ། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་གཙོས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་རྣམས་དང་། ཕྱོགས་ཕན་ཚུན་ནས་ཕེབས་པའི་བླ་མ་མཁན་པོ་དགེ་བཤེས་དབུ་ཆོས་བཙུན་མ་རྣམས་དང་མཁས་དབང་ལྷན་རྒྱས་ཚང་མ་ལ་མི་མང་སྐྱ་སེར་ཡོངས་ལ་དེ་ནས་སྐྱབས་རྗེ་མཁན་པོ་རིན་པོ་ཆེ་དང་དབྱར་ཆོས་ཚོགས་ཆུང་གི་ངའི་ཚབ་ཞུས་ཏེ་ཚང་མ་ལ་དེ་རིང་ཡི་ག་སྐྱོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།